རེད། ཉི་མ་ལོ་ཚོ་ཡོད་ལ་མ། འོ་ཡ་ད་འདི་རེད། ཡ་ད་ཕན་ཚུན་བར་ལ་དོ་ཁུར་རེ་རེ་རྒྱོབ་ཨ། འཇང་དང་འཇང་ཡང་ངེད་གཉིས་ཀྱི་ཁུ་རུ་མགོ་ངོ་མ་བཙུགས་རྒྱུ་དེ་ཆུ་ཚོད་11་ཏག་ཏག་བརྒལ་ལ་ཡིན་ཨ། ཤེས་མི་སྣང་བ་11་ཏག་ཏག་བརྒལ་ལ། འོ་ཡ་ཆུ་ཚོད་1་དང་ཕྱེད་ཀ་ཚ་ཆེ་འགའ་དུ་མང་གི། ད་ཆུ་ཚོད་1་དང་ཕྱེད་ཀ་མེ་མེ་ཆེ་གི་ལེ། འོ་དེ་སེ་གླུ་འདྲ་ལེན་རྩེད་མོ་ཁ་མཚང་འདྲ་རྫོ། དེ་ནས་འཇང་དང་འཇང་ཡང་ཁྱོད་རུ་དགའ་འོང་ཡང་མི་ཁྱོད་རོགས་དོན་དག་ཡོད་ན་ཡར་འགྲོ་ཞུ་འགྲོ་པེ་ཚ་བཟོ་ཆོག་ལེ། ང་དགའ་ཡང་མི་ཁྱོད་རོགས་དོན་དག་རུ་པེ་ཚ་ཡོད་ན་ཡར་འགྲོ་ཞུ་འགྲོ་པེ་ཚ་བཟོ། དེ་ནས་ངའི་སྤུན་གཉིས་ཆུ་ཚོད་10་དང་སྐར་མ་40་ཏག་ཏག་གི་ཆུ་ཚོད་10་དང་སྐར་མ་50་ཏག་ཏག་གི་ཚུར་ལེན་རྒྱུ་ཟིག་བཟོ་ན། ད་གཅིག་པ་གཅིག་རྐྱང་ཨ། གཅིག་པ་གཅིག་རྐྱང་དངུལ་ཚད་ཆད་པ་མེད། ཨོ་ཆུ་ཚོད་10་དང་སྐར་མ་50་གི་ཚུར་ལེན་རྒྱུ་ཟིག་བཟོ་འོང་ན། ཨོ་དེ་ནས་ངའི་སྤུན་གཉིས་ཆུ་ཚོད་སྐར་མ་10་མ་ཚུགས་མང་གི་ལེ། མི་ད་མི་ད་མི་ད། ཨོ་དེ་འདྲའི་ར་ཞིག་བཟོ་ན་དགའ་ས་ཨང་གི། གཅིག་པ་སྣེ་རྩེ་མི་ཆེ་དངོས་གནས་དྲང་ནས་མི་ཆེ། ཨོ་ཡ། ཡང་ངའི་འགྲན་བསྡུར་དེ་གི་ཆུ་འབྲུག་རྒྱལ་ཆེན་རྒྱལ་ལོ་8600་ཆེན་དེ་ནས། རྒྱལ་ཚ་ལེ་གི་རྒྱུ་རེ་ཧྲུན་ཆུ་འབྲུག་བས་ཆེན་ད་ང་ས་ལ་སྤྱི་གཏོང་གི་ངེད་གཉིས་རྒྱལ་རྫོང་རེད། ང་ཕོང་ལེ་ཚང་མ་ནད་པ་ཐང་ཅིག་གི་ཤི་ཚ་ད། མོ་ཧོ་རེ་གི་འདྲ་བ་བཟོ་ཞིག་ད་དེ་དེ་བཞི་ལ་སྤྲད་ལོ་སྤྲད་དོ་ཆུ་འབྲུག་བས། ད་རྗེས་ལུས་རྗེས་གཏོང་དུ་དུས་ཚོད་རིང་ཐུང་ཚང་མ་དགའ་ལས་ངས་ཁྱོད་སྐད་འཕྲིན་ནང་དུ་ན་རྫས་ཡོད་ལེ། དེ་ན་མ་ཐད་གཏོང་ནང་དུ་བཟོ་སྡོད་སྡོད་ཁ་ལ་མི་མགོ་སྟོང་ཕྲག་གཉིས་གསུམ་ཚ་ང་སོང་ནས་རྫས་ཟིན་ལེ། རྗེས་ལུས་རྗེས་གཏོང་གསར་འགྱུར་ལན་རེ་རེ་གསར་འགྱུར་ལན་རེ་རྗེས་རིང་གི་རྗེས་པའི་བརྒྱུད་རིམ་གྱི་ཁྲོད་ནས་ཐེངས་མ་རེ་རེ་ནང་ལ་སྐར་མ་10་བདག་པོ་དེ་རྗེས་རྫས་ཟིན་ལེ། སྐར་མ་10་བདག་པོ་དེ་རྗེས་ཡིན་པའི་བརྒྱུད་རིམ་གྱི་ཁྲོད་ནས་ད་ཁོ་རེ་གསར་འགྱུར་ལན་རེ་རྫོགས་དུས་ཐེངས་མ་གཉིས་ཁེ་འགྲོ་མི་དེ་ཁེ་འགྲོ་ལེ་རེད། ད་དོ་སོ་ཁྱོད་གསར་འགྱུར་དགོས་ལེ་མ་ཧ་ག་ལུས་གོ། ཡ་ད་ཅི་ཁེ་དབང་ཐོག་དེ་ང་ཤི་ལེ་ནི་པ་ཏང་དུ་དེ། ཨོ་དེ་ཅི་ཟེར་ཤེས་ལེ་མ་ད་ཅི་རྫོགས་ཤེས་ལེ་མ། ཨོ་ཡ་དེ་ནི། ནད་པ་ཐམས་ཅད་སྤྲད་ལུས་སྤྲད་གཏོང་ཟེར་མི་འདྲ་ད་ང་ཕངས་ན་ད་ཁོ་རུ་ང་ལ་འབྲེལ་བ་བཟོ་མི་ནད་པ་བརྒྱ་བརྒྱ་སྟོང་སྟོང་ཡོད་སྲིད་པ་རེད། ད་དེའི་ནང་ནས་ང་རང་གི་གཡས་ཁ་གཡོན་ཕྱོགས་མ་ཡིན་པ། ཐོད་ཀྱི་ལ་རྒྱ་ནི་གདོང་གི་ལ་འགྲོ་ཟིག་ཚེ་འདི་ཕྱི་དང་འགལ་བ་མེད་དུ་གི་ཟིག་རང་གི་ཉེ་ཕྱོགས་དང་དགའ་ཕྱོགས་མ་ཡིན་པ་གི་ངང་ནས་དྲང་པོ་དྲང་བདེན་གི་ལམ་ཁ་ནས་རྒྱ་གར་གི་རྫོགས་མ་ཡིན་ད་རྒྱ་གར་རི་ལ་ཡ་ཤང་དང་རྫོང་རིམ་པ་ཁག་སོ་སོ་ནས་འཛིན་ཡི་གེ་ཡོད་མ། དེ་འདྲ་ཡིན་ན་ང་གཉིས་རྒྱ་གར་ཁྲིམས་དང་གི་འགལ་ཡོད་མ་རེད། ག་རུ་འཛིན་ཡི་གེ་ཅི་ཅི་མེད་མི་ཐང་ཅིག་ག་ལ་སྤྲད་སྡོད་མི་ཡོད་ན་ང་གཉིས་རྒྱ་གར་ཁྲིམས་འགལ་ཡོང་རེད་ཡོད་ས་རེད། རེད་ཡ་རེད་ཡ་རེད། ཨོ། མ་རེད། ཕྱི་གཅིག་ནས་རྒྱ་གར་གི་ཁྲིམས་འགལ་ལོ་ལས་མ་དགོས་ཉིན་ནས་ཁོ་རེ་དོན་དག་དངོས་ཡོད་གནས་ཚུལ་གི་ཐོག་ནས་ཕ་རོལ་པོ་གི་ནད་པ་དེ་ལ་ཉམ་ཐག་གི་ནད་པ་ཧ་ཆེ་ཧུ་ཐུ། རྫོང་རིམ་པ་ནས་ཁ་གསལ་གི་ཡི་གེ། དེ་ནས་ཤང་རིམ་པ་ནས་ཁ་གསལ་གི་ཡི་གེ། གྲོང་ཚོ་རིམ་པ་ནས་འགོ་ཁྲིད་ཀྱི་ཁ་གསལ་ཡི་གེ། ད་དེ་ཚོ་ཚང་མ་ཡོད་པ་ཅིག་ཡིན་ན། དེ་ནས་ཁོ་རེ་ནད་པ་གཅིག་ནས་ཅི་མ་རེད་པ་ཐོ་རྒྱག་གི་ཆུག་ལེ་རེད་ད་ང་གཉིས། ཨོ་ད་ཁྱོད་རང་ཡིན་ན་གོ་དེ་འདྲ་རེད། ང་ཡིན་ན་གོ་དེ་འདྲ་རེད། དེ་ནས་ང་གཉིས་སུ་ཕང་འགྲོ་ཅིག་ཤེས་ལེ་མ་ལེ་ཡ། ཡ་ད་ཆ། བརྗེད་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས་ནད་པ་10་ཐོ་བརྗེད་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས་ད་ནད་པ་10་དེ་ལ་ཁྱོད་སྒོར་མོ་སྟོང་ཕྲག་རེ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 ་ཁུག་མ་ཕར་བརྗེད། ཁུག་མ་དེ་བརྗེད་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས་ནད་པ་དེ་གི་འཇང་དང་འཇང་ཡོང་གི་ཁྲིམས་ཕ་དེ་འཇང་དང་འཇང་ཡོང་གི་འགྲན་ཟླ་དེ་ཁུ་རུ་ལག་ལེན་བསྟར་ནས་སྒོར་མོ་སྟོང་ཕྲག་1་དེ་བྱམས་དང་སྙིང་རྗེའི་སྒོ་ནས་ང་གི་ལག་ལ་འཇོག་བྱུང་ཟེར་གྱི་ཡོད་ལེ། ནད་པ་ཐམས་ཅད་ཀྱི་ཁ་ལྷག་ཚུལ་ཕྱི་མ་བཅག་ཚུལ་བརྙན་ཐུང་རེ་རེ་ཚུར་བཀག་གི་ལེ་རེད། བརྙན་ཐུང་རེ་རེ་ལ་དབུ་ཆ་30་མི་ཚུར་འགྲོ་མ་རེད། དབུ་ཆ་30། སྐར་ཆ་30། སྐར་མ་1་མ་རྩ་དགོས་མ་རེད། ད་དེ་ཚ་བརྙན་ཐུང་ཡག་བསྒྲིགས་ནས་ནད་པ་10་གི་བརྙན་ཐུང་དེ་ཡག་བསྒྲིགས་གི་ལེ་རེད། ད་བསྒྲིགས་ཚར་དུས་ད་ཁྱོད་རང་གི་གདམ་ཡོང་ནང་ལ་རིག་གི་ངའི་ཁྲིམས་ཕ་ཨ་འདྲི་བཙལ་གྱི་ཚོ་ཁྱོད་རང་གི་གདམ་ཡོང་ནང་ཚུར་མངགས་གི་ལེ་རེད། ང་ཡིན་ན་ད་ང་ལ་གངས་ཕྲུག་དཔལ་ལྡན་ལ་ནད་པ་10་གི་བསྐུར་འོང་ན། ནད་པ་10་གི་བསྐུར་འོང་ན་ད་ངས་ནད་པ་10་དེ་ལ་ས་ཤེ་ཤེ་ཤོག་ང་ལ་བརྙན་ཐུང་བསྐུར་ཤོག་རྫོགས་ལེ། ད་ང་ཕངས་སོང་ན། ནད་པ་10་གི་བརྙན་བསྐུར་ཚར། ནད་པ་10་གི་ངའི་ཁུག་མ་སྒོར་མོ་སྟོང་ཕྲག་རེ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 ་སྒོར་མོ་ཁྲི་གཅིག་ཕར་བརྗེད་ཚར་དུས། ཨོ་ཡ་དེ་ནས་ངའི་སྒོ་ད་དེ་བརྙན་དེ་ཡག་བསྒྲིགས་ནས་ངའི་གདམ་ཡོང་ནང་ལ་བསྐུར་བ་ལ་ངའི་གདམ་ཡོང་ཆེ་ཡ་ནང་ལ། ཨ་ཁེ་ངའི་ནད་པ་ཐམས་ཅད་ལ་ཞལ་འདེབས་བྱེད་དགོས་ཟེར་ཏེ། མིག་གིས་ལྟ་རྒྱུ་ཡོད་ཟེར་རྣ་བ་ལ་ཉན་རྒྱུ་ཡོད་ཟེར་བཤད་གི་མི་ཚེ་ཁ་རུ། རྒྱ་མཚོ་སྐུ་མེད་ལ་རྡོ་དེའི་ནང་ལྟར་ཅི་རེད་མེད་ཟེར་མི་ཁ་འདྲ་མི་རེད། ཨོ་རེད། ཨོ་ད་དེ་འདྲའི་རེད་ཤོག་གི་མ་དེ་ནི་མི་ཤེས་སྡོད་ཀྱི་ཅི་མི་ད་ལེ། ཡ་གནས་ཚུལ་མི་ད། ཨོ་ད་རྗེས་ལུས་རྗེས་དང་ཟེར་མི་ཁ་འདྲ་སྐར་མ་10་དེ་ཁྱོད་དེ་ནས་ལས་ཤེས། མི་ཤེས་མི་ཤེས། ད་དེ་ངུ་པོ་མི་ཤེས། ད་དེ་ཉི་སེ་རི་ལ་འགྲོ་རི་དྭགས་ངོ་མི་ཤེས་བཟོ་རྒྱུ་གཅིག་དགོས་ཡོད་ད་ལེ་རེད། ཨོ་ཐད་གཏོང་རྐྱང་རྐྱང་བཟང་དེ་འགྲོ་སྡོད་དུས། སྐར་མ་དགོས་དགོས་མི་ཤེས། ཨོ་སྐར་མ་དེ་ད་ངས་གི་རྒྱ་མོ་བཀའ་དྲིན་ང་གི་ཐབས་སྣ་ལས་མང་བཀའ་དྲིན་ང་ཚོ་ལ་ཅི་བཀའ་དྲིན། ངས་ཅི་ཤེས་ལེ་མ་རེད་དེ། ཨ་ཅག་ལོང་རྒྱ་མོ་ཡོད་ལེ་རེད་ལེ། རྒྱ་མོ་གི་ལྟ་ཞིང་ཤེས་མི་ད། ད་ངས་དེ་ལས་ཤེས་དུས་ལེ་རེད། ཁྱོད་ཁ་པོ་ཡ་མོ་ལ་ཁྲོང་གི་སང་གི་ལྟོས་ཨ། ཨོ་ཡ། ང་ཚོ་ད་ལྟ་ཨང་རྐང་རྒྱན་དགེ་ལ་དེ་དེ་ན་ཆེ་ལེ་ལེ་རེད་ན་དྲ་གཅིག་འགོ་ལེ་དེ་ད་རྒྱ་པུ་ཏྲེ་དེ་ལེ་རེད་གོ། ཁྱོད་རུ་ཁ་པོ་གི་དྲ་བེད་སྤྱོད་གཏོང་དེ་རེད་ལེ་དེ་རེད། ཁྱོད་ཕ་ཡུལ་འུ་ལ། ང་ཕ་ཡུལ་ཡ་འོ་དེ་རིང་འཇང་མདའ་ལ་ཕ་ཅི་སོང་། ཕ་ན་གཉེན་སྟོན་ཅིག་གི་དེ་ན་ལ་ལོང་། ཨ་ན་ཚོ་རྒྱུ་ངས་ར་བསྡད་ཡ་ཞིག་བསྡད་དུས་ར་བོད་ཉི་མ་ལ་ཚོ་ཉི་མ་གཉིས་ཏག་ཏག་དགོས་ཟེར། ངས་ཁྱོད་ཁ་ཚང་སྐད་འཕྲིན་ནང་བརྫིས་ཟིན་ལེ། ཟེར་ཟེར་ཟེར། ང་འཛི་སྒར་ལ་མི་བཙལ་གྱི་ལོ་རྒྱུས་དེ་འདྲའི་རེད་དེ་མི་ཚོ་བོད་ཉི་མ་ལོ་ཚོ་འཇང་དང་འཇང་ཡོང་ངེས་ཉི་ད་ཁ་གི་གྲོགས་པོ་རེད་གི་མི་ཚོ་དེ་ང་མ་འཛི་སྒར་ལ་བཙལ་མ་བྱུང་དྲན་མི་ཐང་ཆད་དགའ་ལས་དགོངས་པ་ཁྱོན་ནས་མ་ཚང་མི་ཚོ་ང་ཁ་རུ་ཁུ་རུ་སྐད་འཕྲིན་ཁ་ལ་ངས་དགེ་ཁ་ཚང་བརྫིས་ཡོད། ང་དུམ་བུ་བཞི་ཞིག་ཡོང་ན་བོད་ཉི་མ་ལོ་ཚོ་འདང་མ་དེ་ཁ་ཚང་དེ་རིང་། རེད་ཡ་རེད་ཡ་རེད། དུས་ཚོད་མྱངས་པའི་ཅུང་ཅུང་ཐུབ་དུས་ཚོད་མྱངས་པའི་ཅུང་ཅུང་ཐུབ་དེ་མི་ཚོ་དེ་མེད་ན་ང་ཁ་ཚང་སུ་འདྲ་བཙལ་དུ་ཡོད་ན་དུས་ཚོད་ཡོད་རོགས་ཞེས་ངས་རོགས་ཨ་ན་ཡ་ཞིག་བསྡད་མེད་ན་དུ་ནས་དུ་ན་མེད་རྒྱུན་ཆུ་ནས་ཆུ་ཚོད་1་འགྲོ་ཆུ་ལོང་ག་རེད་གི་ལ་ཡ། རེད་ཡ་རེད་ཡ་རེད་ཡ། འོ་དེ་འདྲའི་གནད་འགག་རྒྱུ་མཚན་དེ་འདྲའི་རེད། ཝང་ཀྲེན་ལི་གི་བསམ་པ་དང་ལྟ་བ་དང་དམིགས་ཡུལ་ནི་དངོས་པོ་ཕྲ་ཅན་གྱི་གུ་རུ་ཚེ་འདི་ཕྱི་དང་འགལ་བ་མེད་དུ་དགོས་ཟེར་ཨེ་ཡོད་ཟེར་ནི། རེད་ཡ་རེད་ཡ་རེད། ངོ་མ་རེད། དེ་ནས་མི་ཁང་ཚ་དེ་གི་ཐ་ཤི་མང་གི་བསམ་ཤེས་བཟོ་རོགས་ཤེས། འཛི་སྒར་སྡེ་བ་གི་ཡ་ཤི་བཟོ་རྒྱུ་དེ་གུ་རུ། གོ་རྒྱུ་ཡོད་ཚ་རིག་རྒྱུ་ཡོད་ཚ་གི་ཡ་ཤི་དེ་འདྲ་རེད། ང་ཡང་དེ་ནང་ལ་ཞུ་འདོད་ཡོད། སྐད་ཆ་དྲང་པོ་ཡིན། དེ་ཡིན་ན་ཡིན་གི་གནད་འགག་རྒྱུ་མཚན་དེ་འདྲའི་རེད་དེ་ཨ་བོ་ཚེ་བསོད་ནམས་ཡོད་འགྲོ་དགོས་རྒྱུ་ཐང་ཆད་ག་ལེ། ད་དོ་དགོང་ངེད་གཉིས། འགྲན་དུ་རྒྱལ་ཡོང་པའི་བརྒྱུད་རིམ་གྱི་ཁྲོད་ནས་ངེད་གཉིས་ཀྱི་ཕན་ཚུན་བར་ལ་ཁ་ཕོ་རེ་མེད། མགོ་ན་ཤོ་མེད། ཕང་མི་སུ་ཕང་ན་དགའ་དགའ་ཡག་ཡག་བོད་ཉི་མ་ཨ་ལོ་ཚོང་ཡིན་ཕོ་རང་རེ་ཡིན་ན། ད་ལྟའི་ང་ཕང་ན་འགྱོད་པ་རྫོང་མི་ཏི་འདྲི་ཚོང་ད་གོང་མོ་རྒྱག་གི་འགྱོད་པ་གྱི་བོད་ཉི་མ་ཨ་ལོ་ཚོང་མེད། ང་ལ་འགྱོད་པ་ན་འོ་དེ། འཇང་ཡང་ཁུ་རུ་ཡིན་ན་གོ་དེ་འདྲ་ཡིན་གྱི་རེད། དེ་ཅི་ཐ་ཤི་ཅི་ཡོད་མ་རེད། ནད་པ་ལ་དགེ་བ་སྒྲིལ་ལེ་རེད། དེ་བཤད་དགེ་བ་རེད། བཤད་དགོས་པ་རེད། ཐ་ཤི་ཅི་ཡོད་མ་ལེ། འོ་དེ་འདྲ་རེད། ངོ་མ་རེད། གཙོ་བོ་ནང་ནས་གཙོ་བོ་དེ་དོ་དགོང་གི་འགྲན་ཟླ་རྒྱལ་ཡ་དེ་ཤི་གཅིག་ན་ནད་པ་ལ་ཕན་པ་ཐོགས་ལེ་གི་དགེ་བ་ཆེན་པོ་གི་ཡིན། ངེད་གཉིས་ཀྱི་མི་ཡིན་དེ། དགོས་ཉིན་ནས་ངེད་གཉིས་གླུ་དབྱངས་ལ་དགའ་མི་དང་རྩེད་མོ་ཁང་ཚང་ལ་དགའ་མི། དྲ་རྩེད་རྒྱུ་ལ་དགའ་མི་དགའ་ཞེན་གི་མི་སྣ་ཅིག་རེད། ངེད་གཉིས། ངེད་གཉིས་དགའ་ཤོས་གཅིག་པ་རེད། མི་ཡི་གཅིག་པ་རེད། དེ་ཡིན་དུས་ད་ན་ཚང་མ་དགའ་ལེ་གི་རིན་མེད་གི་དོ་ཁུར་རེ་རེད། འཇང་དང་འཇང་ཡོང་གི་ཤེས་མི་ཡོད་ན་གངས་ཁྲོད་པ་དེ་ལ་དོ་ཁུར་བརྗེད་མི་སྲིད་པ། བརྗེད་མེད་མི་གི་ཡོད་སྲིད་པ་རེད། གངས་ཁྲོད་པ་དེ་ཤེས་མི་ཡིན་ན་གི་འཇང་དང་འཇང་ཡོང་ལ་དོ་ཁུར་བརྗེད་མེད་མི་ཡོད་སྲིད་པ་རེད། དེ་དག་ཡོད་ན་ཁོ་རང་གཅིག་ནི་སྒོར་མོ་གི་འགྲོ་སོང་གཏོད་གི་མ། གཉིས་ནི་མི་གི་འགྲོ་སོང་གཏོད་གི་མ། གསུམ་ནི་ཁོ་རང་དཔལ་འབྱོར་གི་འགྲོ་སོང་གཏོད་གི་མ་རེད། ཕན་ཚུན་བར་ལ་སྐར་མདའ་ནང་ཁ་བྱེད་དུ་གི་ཟིག་མགོ་པག་གི་རྩ་མ་མ་མ་ལ་དེ་ན་འཛག་གི་རེ་རེ་བཙུགས་རོགས་བྱས། དེ་ནས་དོ་དགོང་གི་རྩེད་མོ་དེ་རྩེ་ཡོང་པའི་བརྒྱུད་རིམ་གི་ཁྲོད་ལ་མགོ་ལ་སྐྲ་ཤད་པ་མཇུག་ལ་དོན་འགྲུབ་པ་གྱི་ངང་ནས་དགའ་ཡག་ལས་སྤྲོ་སོང་ལས་ཀྱི་ངང་ནས་བོད་ཉི་མ་ལོ་ཚོང་རྩེ་ཡོད་ཡ་དེ་འདྲ་ཡིན། དངོས་གནས་དྲང་གནས་ད་དེ་རེད། རྡོག་རྡོག་མ་དེ་ད་རྡོག་རྡོག་མ་དེ་མོ་ཧོ་མ། ང་དེ་མ་དེ་ཆེ་གྲོགས་ལས་མ། རྡོག་རྡོག་འདྲ་དེ། དེ་ནས་ཤོག་རྒན་ཁྱོད་ད་མི་ཤེས་ཟིག་མི་ས་གི་ཅི་ཡོད་གྲོགས་སྐད་ཆ་དྲི་གི་ཟིག་ད་མི་ས་གི་ཆི། ཕ་ཇེ་ཆེ་འོ་མ་འདྲ་འོ། ད་སྐར་མ་10་དེ་ངས་ལས་ཤེས་ཡོད་ལེ་རེད། ཨ་རེད། ད་ཆུ་ཚོད་11་ཚང་ཐིག་བཟོ་དུས་སྐར་མདའ་ནང་ཁ་བཅད་དུ་གི་ཟིག་ངས་སྐར་མ་10་དེ་ལས་ངས་ཁྱོད་ཚ་ཀོ་ར། ཅེ་ཧྲུའུ་ནང་རྒྱུ་ད་ཆ་ཅན་མ་བཟོ་དུས་ཁྱོད་ཡོད་ཁྱོད་ཡོད་ན་བཙལ་ཡོང་དུས་ཅེ་ཧྲུའུ་བཟོ་ཟིག་ཁྱོད་གནས་ཤེས་རེད་ལ་ཡ། ད་དེ་ལུས་གནས་ཤེས། ད་དེ་གནས་ཤེས་ལེ་རེད། འོ་ད་དེ་ཡང་གནས་ཧོ་དུ་དེ་སྐར་མ་10་ཏག་ཏག་རེད་དེ་རེད། འོ་ཡ། ད་ཕངས་སོང་ཁྱོད་ཤ་འདི་ཆི་ཚ་ས་ད། ད་ཤ་ཡང་ཁྲི་བརྒྱ་སོགས་ཕངས་འགྲོ་མ་ཤ་ཅིག་ཕངས་འགྲོ་མ་མགོ་པོའི་ཁྲི་གཅིག་ཕངས་འགྲོ་རེད། དེ་ཤ་ཅི་ཚ་འདི་ཚ་གྲོགས་མོ་ཁྱོད། ངི་ནས་གྲོགས་ནས། དེ་སྒོ་ཀི་དེ་སྒོ་ཅི་ཁ་རུ་ང་བོད་ཉི་བོ་ནི་ཅི་རྒྱལ་གོ་ལ་མ་ཆུང་རང་ཅི་ཐོན་གོ་ལ་མ་ཧ་ཆེ་ཧུ་ཐུ་རེད། དེ་མི་ནད་པར་ཡིན་གོ་ལ་རེད། འགྱོད་པ་ཅི་ཡོད་ས་འགའ་ཡི་བོད་ཉི་མ་ལོ། དེ་རེད། དེ་རེད། ཨ་སི་རྩེད་མོ་རྫོ་ལ་རེད་ཡ་རེད་གི་གོང་རོ་རྫོ་ཡི་དེ་ངོ་མ་རེད། དངོས་གནས་དྲང་གནས་རེད། དངོས་ཡོད་གནས་ཚུལ་གི་རེད་ཤེས་མི་གཏོང་ཅིག་དེ་འདྲ་ཡིན་ཚེ་སེམས་ནང་ཡོད་འགྲོ་གི་རྒྱུ་ཚང་མ་དགའ་ལས་ཀི་ཡག་མེད་རྒྱུ་ཁུ་རེ་རེ་གནང་རྒྱུ་དང་དོ་ཁུ་རེ་རེ་གནང་རྒྱུ་དེ་མ་འཆུག་ཁྱིམ་གནང་པ། ད་ངས་བོད་ཉིད་རྒྱལ་གཅིག་གི་དུས་ཚོད་དེ་འདྲ་ཡིན་ན་ད་ཆུ་ཚོད་1་དང་སྐར་མ་20་འདྲ་ཅིག་ཡོད་སྲིད་གི། སྐར་མ་18་འདྲ་ཅིག་ཡོད་སྲིད་གི། ཆུ་ཚོད་1་དང་སྐར་མ་18་འདྲ་ཅིག་འོ་ཡ་ད་དེ་ཁུ་སྐར་མདའ་ནང་ཁ་བཅད་དུ་གི་ཚེ་སྐར་མ་10་ཅན་བཅད་ཅིག་གི་ཐེངས་མ་གསུམ་བརྒྱད་ལས་རེད། ཐེངས་མ་གཉིས། འོ་ཡ། ཐེངས་མ་གཉིས་དེ་ཁེ་རྒྱ་ཁེ་གཅིག་ཐེངས་མ་གཉིས་དེ་ཁེ་སོང་ན་མཇུག་མཐའ་གི་ཐེངས་མ་གཅིག་དེ་རྒྱལ་ཡོང་དགོས་ལས་མ་རེད། འོ་གསར་འགྱུར་ལེན་ཧྲི་ཚོ་ད་ཁུ་རུ་འགྲོ་སྟངས་དེ་འདྲ་རེད། ད་ཐེངས་མ་གསུམ་ནང་ཐེངས་མ་གསུམ་ནང་ཐེངས་ཚད་ང་ཁེ་བཅུག་དགོས་རོགས་གོ། རྒྱ་ལ་ག་དུ་སྲིད་པ། འཇང་ཡོང་ཐེངས་གཅིག་ཁེ་ང་ཐེངས་གཅིག་ཁེ་ན་མཇུག་མཐའ་དུ་ན་ལ་ཡོང་རྒྱལ་མ་བཟོ་རང་བཟོ་རེད། ད་དེ་ཁྱེད་རྣམ་པ་ཚང་མ་དགའ་ལས་ཀི། འོ། ས་ཤེས་ཀྱི་དགོས་ལས་མ་འདུག་ཚང་མ་ཧ་གོ་རེད་ལས། ད་གསར་འགྱུར་ལེན་ཧྲི་ཚོ་དེ་འདྲ་རེད། ད་ཕྱི་གཏོང་ཁེ་སི་རྒྱལ་ཤེས་མི་ཤེས་བཅོས་ལས་མ་ད་བང་ཧྲི། བང་ཡི་བེ་བང་འུ་ཧྲི་བང་སང་ཧྲི་ཚོ་རྒྱལ་དགོས་ན། ད་བོད་ཉི་མ་ལོ་ཚོ་ང་སྐྱེས་འདུག་ཁོ་སྐྱེས་འདུག་ངེད་གཉིས་ཁོ་ལོས་མི་སྤུས་ནི་ངོ་ཟེར་སུ་ཁེ་སུ་ཕངས་མི་ཤེས་ལ་རེད་ཟེར། ད་དེ་མི་ཉན་གྱི་མ། དེ་བཞིན་ང་གི་དོ་དགོང་མི་སྲིད་ཙི་ཏོ་གོ་མྱོང་མེད། ཆུ་བོ་རེད་བམ་པའི་སོ་བམ་བོ་རེད། ད་དེ་གི་ངས་བརྗོད་རྒྱུ་མ་རྩ་རེད། ང་བུ་དེ་མི་ཤེས། ང་འོ་རྒྱ་མོ་གི་རྩ་ནས་སློབ་སྦྱོང་དེ་ཚ་ལོ་དུས་རེད། དེ་ང་རྒྱ་ཉོག་ལ་ཕ་མོ་ཟི་ཁྲིད་གི་རེད་ཅེས་པོ་དངོས་གནས་དྲང་གནས་ཁོ་ད། ཡ་ཡ་ད་དེ་སོགས་ངོ་བོད་ནས་རྒྱུ་མ་ལྟ། དོ་དགོང་མགོ་མ་ཚོས་གོང་ནས་ཅེས་སྐད་ཆ་དེ་མི་བཤད་ཨ་ང་བོད་ནས། ཨོ། ད་ སྐྲ་བྲེག་སྲོལ་ས་ཡི་དངོས་གནས་དྲང་གནས། གོ་གུ་ཟི་ག་ག་འདྲ་བའི་མི་ང་ཤ་ཚ་ཆུ་སྣ་རེ་དངོས་གནས་དྲང་གནས་ཁོ། ད་གཙོ་ཆེ་ཨ་ས་ངས་ད་ལྟ་ཀོན་ཊོལ་བཟོ་རྒྱུ་དེ་ངས་ཤེས་མི་ཐམས་ཅད་ག་ན་ལ་ཀོན་ཊོལ་དོ་ཁོ་མེད་ཀི་ད་ནི་དངོས་གནས་དྲང་གནས་ཁོ་ཚང་མ་ཡོད་མ་གི་དོ་ཁུར་རྒྱུ། ད་ནི་ངས་ཟིག་གི་ད་གཙོ་བོ་ནང་གི་གཙོ་མི་ཡོང་འདྲ་ད་ཀོན་ཊོལ་ངེད་གཉིས་རྒྱ་ཅོག་བཟོ་ནི་མི་ཚང་མ་ཡོད་མ་དེ་ད་བློ་ལ་དགའ་ཞེན་ཡོད་དེ་ལ་ཅུ་ཅུ་རེད་ཨེ་རེད། དེ་ནས་མ་འོངས་པ་ལ་ན་ད་ག་ནང་བཞིན་གི་ངས་ཟིག་གི་མུ་མཐུད་ནས་གླུ་གི་ལམ་ཁ་དེ་ན་ཤོག་རྒྱག་རྒྱུ་དེ་འདྲ་རེད། ཁྱེད་རྣམ་པ་ཐམས་ཅད་གི་དེ་ནས་དུས་དང་རྣམ་པ་ཀུན་ཏུ་ལ་རྒྱབ་སྐྱོར་དང་ཐུགས་ཁུར་གང་མང་མང་ཧ་ལས་པ་མ་ཚོར་ཁྱེད་གནང་མ་ཐུབ་ན་ད་མདོ་ནས་ཁྱེད་གླུ་དབྱངས་གསར་པ་རེ་འོང་ན་དེ་རྒྱུན་སྐོར་སྙེ་མ་དྲུག་སྒྲོག་དེ་བས་ཡོད་རོགས་བྱོས་དེ་དེ་བཀའ་དྲིན་ཆེན་པོ་དེ་འདྲ་རེད། ད་བཀྲ་ཤིས་དོན་འགྲུབ་དེ་ངེད་གཉིས་ཀྱི་ད་རེས་འགྲན་བསྡུར་དེ་བ་ད་ད་ལྟ་གོང་གྲོགས་ཀྱི་གོང་ལ་ས་ཤེས་བཟོས་ཐེངས་ལན་དེ། ཤེས་ཀྱི་འདུག་ཁྱེད་མི་ད་དེ་ངས་ཟིག་གི་དངོས་ཡོད་གནས་ཚུལ་གྱི་ངང་དེ་ངས་ཟིག་ཤེས་མི་ཐང་ཆེ་ཡིན་ན་ད་ཀོན་ཊོལ་གྱི་མྱོང་ལ་རྩིས་ཅུ་ཅུ་རེད། སྤྲོ་བ་དེ་ཆེ་ཤི་ད་དེ་ཀོན་ཊོལ་ཡིན་ན་དཔེ་དེ་ནང་བཞིན་རེད། ཆེ་མི་ས་གི་ཆེ་ཨ་ས་ཆ་ས་སྐུ་དེ་ལ་འདྲ་མ་ཡིན་པ་ཆེ་དངོས་ཡོད་གནས་ཚུལ་གྱི་ཆང་ནི་དེ་ནི་ཕན་ཚུན་ལ་བརྩེ་བ་ཟ་བདེ་ས་གི་གྲོགས་པོ་དེ་འདྲ་རེད། དགའ་དགའ་ཐང་ཆེ་དེ་ཁྱེད་རྣམ་པ་ཐམས་ཅད་བློ་དགའ་སེམས་དགའ་ངང་ནས་སྤྱི་བཏང་གི་ཆེ་རྩེད་མོ་ཆུ་རྩེ་འོང་ན་ད་ངས་ཤིག་ཕ་ལང་ཁྲིན་ཧྥ་འདྲ་མི་འདྲ་ཁྱིམ་ཚང་ཚ་རྩེ་རིགས་ཆེ་ང་རྒྱ་ཚ་ཁྲིན་ཧྥ་འདྲ་མི་འདྲ་དོ་ཆ་རྩེ་འོང་རིན་ཆེན་ལང་སོང་ངས་ཤེས་མི་ཐང་ཆེ་ཀོན་ཊོལ་ང་བས་ལེན་འདྲ་ཀོན་ཊོལ་ཤེས་མི་ཐང་ཆེ་ང་ང་བས་ལེན་འདྲ་དེ་ཡིས་ཁྱེད་ཀྱི་དོན་དག་མེད་ས་དཀའ་ལས་མ་ཚ་མ་མྱོང་། སྤྱི་བཏང་ངའི་དགྲ་བོ་ལང་ཁ་ད་བཟོ་ས་དེ་ལ་སེམས་ལྟ་བ་ལང་གོང་རེད་དེ་ནི་དེ་སྤྱི་བཏང་གི་གྲོགས་པོ་གི་བརྩེ་བ་འཛོམས་དེ་ལ་དེ་ཁྱེད་ཁ་ཤས་འདྲ་ཡིན་མི་སྲིད་མི་དེ་ལ་ལྟ་བ་འདྲ་དེ་ནོ་འདྲ་འོང་ཞིག་དེ་ལ་མི་ད་དེ་ལས་ཆེ་ས་ཡི་ཆེ་ས་ཁྱེད་ཀྱི་ཐོག་ལ། ཀོན་ཊོལ་གི་དོན་ལ་ང་གི་ཆི་དགོས་ན་ང་གི་བ་རེད། ངོ་གི་བ་ཚོ་ཐུ་ཚོ་དུ་བས་རེད། ང་དོན་ལ་ཀོན་ཊོལ་གི་ཆི་དགོས་ན་བ་ཚོ་ཐུ་ཚོ་དུ་བས་རེད། དེ་ནང་བཞིན་གི་དེ་ཤེས་མི་ཐམས་ཅད་ལ་ཕན་ཚུན་ལ་འཆམ་མཐུན་བའི་དགའ་དགའ་སྤྲོ་སྤྲོ་བའི་ངེས་ཤིག་རྩེད་མོ་རྩེ་རྩེད་མོ་ཁ་མཚར་རྫོང་ལ་གི་རྒྱུ་རེ་གི་ཁྲོད་ནས་ཁྱེད་ཀྱི་གདེང་བཟང་མ་ཞོག་གདེང་མ་རྩ་རྩེ་བཟང་མ་ཞོག་མ་དེ་ནེ་མི་རྫུ་རྫོ་ལི་མི་ང་ཡག་མོ་མ་རྩ་འོང་མ་ནེ་མི་མ། དེ་རེད། ཨོ་རྩེད་མོ་ཁ་མཚར་རྫོ་དགའ་ཆེ་ལེ་རེད། རྩེད་མོ་ཁ་མཚར་དེ་ལ་མ་རྩ་རྩ་ཁྱེད་ཀྱི་གདེང་མ་རྩ་བཟང་མ་ཞོག་རྩེད་མོ་ཁ་མཚར་རེ་ལས་མཚན་མོ་རྩེ་ཐིག་སང་སང་ཞིག་དེ་སྙེ་མ་དྲུག་སྒྲོག་དུང་སྒྲོག་རྒྱག་འདུག་འདུག་དེ་ཁྱེད་ཁ་སྐད་བཀྲ་ཤིས་རེད། ཚེ་རིང་གི་ཐང་ཆེ། དེ་རེད་དེ། ཨོ་དེ་ནས་ཁྱེད་མདོ་ངའི་ཁ་ཚོན་སོང་ནས་ཤེས་ཚང་དངོས་ཡོད་གནས་ཚུལ་གི་ཆེད་ཚེ་སི་མ་ལ་འགའ་གི་མེད་ལེ་ཁྱེད་ཁྱེད་རྫོགས་གི་ཟླ་བ་ད་རིང་ངའོ་འགྲན་བསྡུར་དེ་རྒྱལ་ངའོ་རྩེ་ཁེ་ཐོབ་སོང་ལེ་སྤོབས་པ་མ་ཚ་མེད་ནི་མེད་མེད། ཁྱེད་རྒྱུ་མཚན་ཁྱེད་ཟིན་ནི་ངའོ་ལ་འཇོན་ཐང་ཆེ་དྲགས་བ་མ་རེད། ང་ལ་སྤོབས་པ་ཡི་ཆེ་ལུགས་སི་ཙན་དེ་རེད། དགུ་གཉིས་ཀྱི་ཐད་ཀ་ནས་ངས་ཟིག་གི་ད་རེས་ཁྲིན་ཧྥ་དེ་ཡག་ཀོན་ཊོལ་ངེད་གཉིས་ཁྲིན་ཧྥ་དེ་དངོས་ཡོད་གནས་ཚུལ་གི་ཆེད་ཁ་གི་ཆེ་ཆེ་བའི་ཡོད་ལེ་ཟི་ཆོག་མ་ད་མདོ་ནི་བརྩེ་བའི་ནི་གོང་མོ་འཕྲད་ཟིན་ནི་ཆེན་པོ་ཨེ་ཕོ་རང་འདྲ་སོང་ནི། ཡིན་ཡང་ཡིན་ཁྱོད་ཡང་། ཆ་ཨེ། བོད་ཉི་མ་ལ་སོ་ཁྲི་གཅིག་མི་དགོས་བུ་མོ་500་ཆེན་པོ་ཡིན། སྐད་ཆ་བདེན་པ་ཡིན། ཨ་ཁུ་ཁྱོད་ང་ལ་དེ་ཨ་ཉོ་ཅི་སེ་ཤེས་རེད། ཨ་ཉོ་ཨ་ཉོ་འདྲ་བ་ཆོག་རེད། ཨ་ཉོ་དངོས་གནས་དྲང་གནས་ཁོ་ད་ཁྱོད་ཀྱི་ཉིན་རེ་གི་ལྕགས་པའི་གི་ཧྥེ་དེ་གི་ཨ་ཉོ་ཙེ་ལོག་ཙེ་ཟ་གི་རེད་ཟ་ཐུབ་མ་དེ་ཅི། རྫོ་རྒྱུ་མ་རེད། དེ་རྫོ་རྒྱུ་མ་རེད། ང་ལ་ད་རུང་སྣ་ནས་ཟ་ཟི་ཅི་འདྲ་ཡི་ད་ཁྱེད་རུ་ཅི་ཤེས་མི་ཁོ་ཚོ། ད་ཁོ་ཚོ་ས་ཤེས་མི་ས་ས་ཤེས་བཟོ་ཅི་མང་དུ་འཇོག་ཡོང་། ཨོ་ཡ་ཨོ་ཡ། ཁྱོད་ད་སྐད་ཆ་འདི་བཤད་གྲོག་མ་ཀོ་ལེ་རེད། བཟོ་དགའ་གྲོག་མོ་གི་དེ་འདྲ་བཟོ་མང་དུ། ད་དེ་སྤྱི་བཏང་ང་གི་ཆེད་ཤེས་གི་མ་དེ་ཆོག་ཤེས་དེ་རེད། ཚང་མ་ཡོང་མ་གི་ཆོག་ཟ་ཟི་མོང་ལེ་དེ་ཧ་གོ་རེད། དེ་རིང་ང་གཉིས་འགྲན་ཟླ་གི་དོན་དག་དེ་ཕི་ཤོད་དེ་མེད་ནང་ལོ་རྒྱུས་ཤེས་མ་སྡོད། ཆོག་ལེ་རེད། ཆོག་ལེ་རེད། ཤེས་མི་ཚང་མ་གི་དོ་ཁུར་རྒྱག་དོ་ཁུར་རྒྱག་ཚང་མ་ཡོང་མ་གི་དོ་ཁུར་མང་སུ་རྒྱག་དེ་ནི་ངེད་གཉིས་འགྲན་ཟླ་མ་རྒྱག་གཉིས་བར་དུ་ན་ངེད་གཉིས་ཁ་ཁ་དེ་བཟོ་དོ། རེད། ཁྱོད་མནའ་མ་གི་སུ་ཉོ་འོ་གོ། ང་མནའ་མ་གི་ཁྲིད་མ་ཡོང་། ང་མནའ་མ་གི་མི་ས་གི་ཅི་ཉོ་མི་དགོས་དུས་ང་གི་ཤེས་མི་ཐམས་ཅད་ལ་གླུ་འདྲ་ལེན། རྩེད་མོ་ཁ་མཚར་འདྲ་པི་ཚ་ཅི་རྫོགས་རྒྱུ། ཅི་ཅི་ཅི། ང་ཁོང་རྩེ་རྫོགས་རྒྱུ། ང་ཆུ་ཚོད་10་དང་སྐར་མ་50། སྐར་མ་4། དེ་ཚ་ཚ་ལས་ངེད་གཉིས་སྐར་མ་10་ལ་ཤེས་བདེ་ལོངས་སུ་གཏོང་བ་མ། 10་དང་སྐར་མ་34་དེ་ས་ཡི་གོ་དེ་ངེད་གཉིས་ཕ་ཉོ་ཚུ་ཉོ་བི། ང་ཚོ་ཁ་ང་ལོ་ཨོ་ང་ལོ་རེ་མི་དེ་རེད་འདུག་རི་ཀ། ཡ། ཡ་ད་སྐར་མ་80་གི་ཉོ་དེ། ཨོ་ཡ། ཡ། ཨོ། ཨོ་ཞུ་འདི། བཀྲ་ཤིས་བདེ་ལེགས་ཤེས་མི་རྣམ་པ། དེ་ནས་ངས་རྣམ་པ་ཚང་མ་ལ་དེ་སྲིད་གླུ་འདྲ་ལེན་ཨེ་མ་རེད། ད་སྐར་མ་40་50་ཅན་གི་དེ་སྲིད་གླུ་འདྲ་ལེན་རྩེད་མོ་ཁ་མཚར་འདྲ་རྫོགས། ངས་ཚིག་གི་མི་སྒྲུང་དེ་ཡ་ཇེ་མང་ཇེ་མང་ཅིག་འགྲོ་རོགས་བྱེད། ཁྱེད་རྣམ་པ་གི་ཆ་རྐྱེན་ག་ལ་གང་ཚང་ཡོད་དོན་མི་ཐང་ཆེ་གི། རིན་ཆེན་ཕེ་བོ་ཟླ་རེ་རྡོ་རེ་ཅིག་བརྗེ་རོགས་བྱེད། རིན་ཆེན་ཕེ་བོ། མོ་ཙི་རེ་རེ་ཚ་གཉིས་རེ་ཚ་གཅིག་དགོས་ཟེར་ནས་རིན་ཆེན་ཕེ་བོ་ཟླ་རེ་རྡོ་རེ་ཚ་བརྗེ་རོགས་བྱེད། བཀའ་དྲིན་ཆེ། ད་དེ་རུ་ལྟ་ཞིག་ཕི་གི་རྒྱལ་གྱི་བཟོ་ཀྲ་ཀྲ་བཟོ་གྱི་བཟོ་སྡོད་ཚོད་མནའ་མ་ཐང་ཆེ་ག་ལས་ཆ་རྒྱལ་གི་མ་ཡིན། ད་གེག་དེ་རུ་སྐྲ་ཚ་པོ་ཀྲོང་ཨ་འདྲ་རུ་ཕུ་ཞིག་གི་ས་ག་ག་ཀྲོང་རིང་ཅི་རེད། དེ་སྐྲ་ཁ་ཚོང་བཅད་དགོས་ཟེར་མི་ཤེས་ད་ཨ་འདྲ་རེ་རེད་དེ། ཅི་ཤོད་ས་མང་གི་ཅིང་ཧྲན་ར་ཡོད་མི་རེད་དེ་ག་ལས་ཕ་བཟང་བུ་གི་ཡ་ཐེ་བ་འདི་ཟེར་མོ། ཧྲི་བ་ཟ། ད་ཁོང་དོ་གི་ཁྱོད་སུ་རོ་པ་ཞིག་ཅུ་ཅུ་ཟེར་འདི་ར། ཞོལ་གཉིས་པང་ཧྲི་གཉིས་སུ་ཧྲི་གི་གཉིས་པང་ལོ་ཧྲི་མ། ཨ་རོ་ཡེ། ད་འོ་མི་ཅ་ཏ་གི་ཚོ་མ་གི་གེ་རོ་པ་ཅི་འཇོག་གི་དོ་དེ། ཨོ་བཀའ་དྲིན་ཆེ་བཀའ་དྲིན་ཆེ་བ་ཧྲི་བཀའ་དྲིན་ཆེ། ཨ་རོ་ཡེ། ཡར་མ། ཐོ་ཧྥ་ཀྲ་ཆི་ལེ་སི་ཡོ་དེ་ཆིན་ལ་བ་སོ་དུ་མི་དུ་ད་འདྲ་བྱས་ན་པུ་ཧའོ་ཡི་དེ་དོན་ལ་ཡི་དེ་རེད་འདི་ས་ག་འཇོག་བཀོད་བཀོད་དུ། ང་ཨོ། ཨོ། ཅི་ཤེས་མ་ཡོད། ཐོ་ཕ་ཡག་དྲངས་ནས་为什么就这个。啊，什么时候开始？11点钟，11点钟。11点钟，真是打。11点རེད་ཚར་དུས་ཁུར་སྐར་མདའ་ནང་ཁ་བཅད་དགོས་ལེ་རེད། ད་11点རེད་ཚར་དུས་སྐར་མདའ་ནང་ཁ་བཅད་དགོས་ལེ་རེད། སྐར་མདའ་ནང་ཁ་བཅད་ཡོང་པའི་བརྒྱུད་རིམ་གྱི་ཁྲོད་ནས་མགོ་མ་མགོ་མ་བཏང་ན་དབུས་ཆ་30ཡོད་རེད་ལ། དབུས་ཆ་30གི་ནང་ལ་ད་བོད་ཉི་མ་ལོ་ཚོ་ཁྱེད་ལ་ལ་དེ་ནང་ཕན་རོགས་བྱེད། ཕན་གྱི་འགི་ན། 我帮忙说，谁是我老乡？他是老师，是我的，就是个老师，又是男士，对，又是爱人，对，我反正。你帮谁嘛？ འདི་ནི་དོ་དགོང་དམིགས་བསལ་གྱི་ཁོ་རང་粉丝དྲངས་དགོས་མ། ཅ་ལག་བཙོང་དགོས་མ། ནམ་རྒྱུན་དྲ་བའི་གི་ལམ་ཁ་ནས་ཅ་ལག་ཕར་བརྡ་ཆ་མི་འགྲོ་སྡོད་མི་ཡོད་ན། ད་ལས་གཞི་ག་ལ་གང་འཚམ་རྒྱོ། ཁྱེད་རྣམ་པ་གི་ཅ་ནེ་ཧོ་ཡོད་ན་ཅ་ནེ་ཧོ། དོང་ཡིན་ཡི་ཧོ་ཡོད་ན་དོང་ཡིན་ཡི་ཧོ་ཞིག་བཙོས་ཤོག་དོ། ཤེས་པ་པོ་ཟེར་གྱི་དེ་ཤ་ལག་པ་ཕ་ཆུང་ཚང་ཆུང་རེད། ངས་དེ་སྐད་ཆ་དེ་བཤད་ཡོང་ཕོད་ལ་འདྲི་ཡོང་ཕོད། དེ་སྔ་ཡང་ང་རང་གི་ད་སྐབས་ཐམས་ཅད་ལ་ངེད་ཀྱི་ཕ་ལ་བཟང་པོ་བཟང་ལན་ལ་འཕྲོད་དགོས་མི་ཡིན་མ་གཏོགས་ཀྱི། ངེད་ཀྱི་ད་སྐབས་ཐམས་ཅད་ཀྱི་ང་ལ་ཚུར་རྒྱབ་སྐྱོར་བྱེད་སྒོར་མོ་རྒྱག་དགོས་ཟེར་ཏེ་ཧ་རུ་དྲེད་མོང་རང་པ་རྒྱ་རྒྱ་ཆེ་ལུགས་ངོ་མ་རེད། ངེད་ཀྱི་བྱེད་མྱོང་མེད། ག་ལ་གང་འཚམ་ཕར་རོགས་པ་བྱས་ཡོད། འོ་ཡ། དེའི་དོ་དགོང་དམིགས་བསལ་གྱི་ད་དོ་དགོང་འགྲན་ཟླ་རྒྱག་ཡིན་པའི་བརྒྱུད་རིམ་གྱི་ཁྲོད་ནས་མཐོ་ན་མི་ཁྲི་དམའ་ན་མི་6000་7000འཛིན་ཡོང་གི་རེད། དེ་བའི་སྐབས་སུ་དེ་ནི་ཞེ་མི་ཐམས་ཅད་དགའ་ལེ་ལེ། ཨོ། ཁ་ཡ་ཅོ་མེད་ནི་ཤིང་གི་སེམས་མ་རེད། ཁ་དྲོ་ལོ་བརྒྱ་ད་དོ་ཁུར་རྒྱག་རོགས། མི་དེ་ཅ་ལག་དེ་བཙོང་མི་རེད་དེ་གི་ཅ་ལག་དེ་ཉོ་དགོས་མི་ཡིན་མི་དེ་ལ་འབྲེལ་བ་བྱེད་སེམས་མི་ཁ་འདྲ། འོ་ད་དེ་ཚོ་ལས་དེ་ཕ་དེ་ཚི་ཟི་རེད། ཤ་ཉེ་དགའ་དགའ་ཚོ། དེ་ནས་ང་རང་གི་ད་ཁོ་རང་ལས་གཞི་ཆེ་ཡ་རྒྱལ་ཚ་མོ་འདི་ཡིན་འདི་ཡིན་གསུངས་མི་ཐམས་ཅད་དགའ་ལེ། ང་རང་གི་སྒེར་གྱི་ཕར་དང་ལེན་བྱེད་འོང་། དེ་ནས་ཁྱེད་རྣམ་པ་སྒེར་དེ་ཁ་ལ་བརྡ་ཆ་རྒྱག་དགོས་མི་འདྲ་མི་འདྲ་ཅི་ཡོད་ན། ཁར་ཐུག་ང་ལ་ཟས་སྐལ་འཚོལ་མི་དགོས། ཟས་ཚོགས་འཚོལ་མི་དགོས། བོད་ཉི་མ་ལོ་ཚོ་རང་གི་བུ་སྤུན་ཤ་ཉེ་ཡིན་ཟེར་ནང་ལྟར་བྱས་ནས་ཁར་ཐུག་ཁོ་རེ་གོང་འཕྲོས་པ་དེ་ང་བརྡ་ཆ་དེ་འདྲ་ཧྲི་ཕིང་གི་གྲོགས་གི་ཐད་ཁྱོད་ལང་ཚོང་ཀི་ཧུ་མཛོད་དུ་ཨ་ལ་སོ་ལུས་ཆགས་རྒྱ་ཡིན། 你跟他说评论里面不，他叫个嘛，就老婆从嘛在一里，叫老婆从嘛不要生，叫个粉丝一生气。 老婆ཐམས་ཅད་དགའ་ལེ། ད་འོང་སོང་མི་ཐམས་ཅད་བཙལ་རེད། ངའི་སྐད་ཆ་བདེན་པ་ཡིན་དགོས། བོད་ཉི་མ་ལོ་ཚོང་དྲ་བའི་གི་ལམ་ཁ་ནས་ད་ང་གི་ཡག་རོགས་པ་ཞིག་དགོས་ཟེར་ནང་མོ་འདྲ་བཤད་དགོས་པ་ཞིག་ངའི་སྐད་ཆ་བདེན་པ། བོད་ཉི་མ་ལོ་ཚོང་ཡིན། ནང་མོ་60་70ཡི་ཚད་མ་ངའི་དྲ་ཐོག་ལ་རང་རང་ཟ་མ་ཟ་ད་ཁ་འགུལ་བུད་འགྲོ་ཟིག་རེད་འདུག་གི་མ། དེ་ཡིན་ན་ཡང་ང་དོ་དགོང་མ་འོང་ན་ཨ་ཡི་བཙལ་མ་བྱུང་། ངས་ཕའི་རོགས་པ་བྱེད་ཟིན་ཡིན། དོན་གྲོགས་ནང་མོ་རྒྱུ་ལྡོག་བདུན་མོ་ཆུང་འགའ་དྲན། ངས་ཨེ་དྲན་ཟིན་ན་མི་དྲན། ཚེ་འདི་ཕྱི་འགལ་བ་ངས་མེད་འདུག་ཟིན་མི་དྲན། དེ་སོ་སོ་གི་ཁུ་བསམ་ཚུལ་རེད་མ་ཚད། ངས་ཕའི་རོགས་པ་བྱེད་གི་ང་ཚོའི་རོགས་པ་བྱེད་མ་བྱེད་ཚོ་སྤྲོ་ལོང་ས་ཅི་ཡོད་ཐ་ཤི་ཅི་ཡོད་ཡ། བོད་ཉི་མ་ལོ་ཚོ། འོ་ཡ། ཨ་ནི་བཙལ་འོང་ན་དེ་ཅི་མྱི་རྫུན་མ་དེ་ཅི་ཕ་ཡག་ཚོ་ཡག་རེད་ལེ་ཡ། ད་རིང་མེད་ན་ཡི་རེད། ད་རུང་ལང་ཐོག་རིང་པོ་འགྲོ་དགོས་ཀྱི་རེད། 老师， 1376你一个粉丝靠难住你也解释。 འོ་ཡ། འོ་ཡ། 1376大哥，བཀའ་དྲིན་ཆེ། བཀའ་དྲིན་ཆེ། 你上飞机的时候，大哥加成上面上一下啊。 前面上个，前面30秒。 对，前面30秒开了上路。 འོ་ཡ། དུ་སི་རེད། ད་ནི་ཁོ་སྒྲོལ་དཀར་རྫས་ཟེར་ཨ་སང་རྫས་ཟེར་ད། ད་མང་པོ་འགའ་ཡ་མནའ་མ་50་60ཟིན་འདུག་བོད་ཉི་མ་ལོ་ཚོ་འདུག་མནའ་མ་དེ་ཁྲིད་ཡོད་གི་ག་ར། མ་ཁྲིད་མ་ཁྲིད། ད་ཡང་མོ་ཡང་མ་སྐྱེས་རོགས་དེ་དེ་ཟུང་མ་རུང་། བོད་ཉི་མ་ལོ་ཚོ་མ་ད་གི་ད་ཤི་ཕི་ཀི་རྗེས་ལས་ནི་རེད་ནི་སྡོད་སོ་རེད། དེ་ཁུར་རྗེས་སོང་ནི་རྗེས་རེད་ཨ། ཡིན་གཅིག་མིན་ནི་ཡང་ཁྲིད་ད་ཅིག་དེ་ན་ཅིག་རོགས་དེ་དེ་ཟུང་མ་རུང་ཡང་མོ་ཡང་མ་རེད། དེ་ 我要一个手机啥？OK，你们上吧。 飞机不是那日期就热也那上那拼的，墨迹热也那上那拼，就上那拼的。团结做个所有的团结，加油！ 对，第一棒一定要加油。第一棒一定要加油，所有的大哥大姐们。 མ་རེད། ད་ལྟ་རྒྱལ་རེད་མི་གི་ངས་མནའ་མ་ཅག་ཅིག་ཁྲིད་ཡོད་གི་དགོས། 聊天一下嘛。 ང་སྐར་མ་ད་རུང་40འདུག་སྐར་མ་40འདུག 有时间。 ང་ག་ན་དགའ་དགའ་ཟེར་直播དེ་བསྡད་ཡོད། ཨོ་ཡང་དགའ་དགའ་ཡིད་ཆེས་ཡོད། ཡིད་ཆེས་ཡོད། དགའ་དགའ་ཚོས་直播དེ་ལྟ་ཞིག་ཕི་ཁེ་དེ་ལ་སེམས་ཁྲལ་ཞིག་བསྡད་ཡོད་ན་སེམས་ནོར་紧张ཡོད་ཁྲ་ད། 紧张ཅི་ཡོད་ཡ་ཁོ་དེ་ཕོང་ན་ཁྲི་ཅི་ཕོང་རེད་ཅི་ཧ་ལས་རེད་བོད་ཉི་མ། ད་ཁྱོད་ཁེ་རོ་ཞིག་ན་སང་ན་དེ་སྤྲང་བོ་དེ་紧张འདྲ་འོང་ཁྲ་ལག་པ་དག་འདར་སི་སི་མ་ཡིན་ཁྲ། ནང་རྒྱུ་རྐང་པ་སྤྲང་མོ་ཅི་འདྲ་འདོག་རྒྱུ་དེ་རེད་ལག་པ་ཅི་འདོག་དེ་མོ། ཅི་འདྲ་དེ་འདར་དུ་ཁྲ་ཤུགས་ལས་ནི་ཁྲ་ཤུགས་ལས་ན། དགའ་དགའ་དགའ་ཡོད། ཚེ་རིང་དགའ། ཚེ་རིང་ཚོ་དགའ་དགའ་ཡོད། ཡུལ་ཤུལ་ཡུལ་ཤུལ། ཡ་ཡ་མ་རེད། ཡུལ་ཤུལ་དུ་འདས་མ་ཉིན་ཁ་ཐོག་ཉིན་མོ་རེད་ལེ། རེད་ལེ། ཡ་ཡ་ཚེ་རིང་གི་འདུག་ཡ་ད་ངེད་ཚོ་མནའ་མ་སང་གི་ནི་ཡོ་འཛི་ཆ་ལོ་ཆུ་ལོ་ཡོ་འཛི་གི་འདུག་དེ་ནས་འོང་འཛི་མི་ལོ་མི་བསྟན་ནོ་ང་གི་ཡོ། ཕི་ཀེ་རྗེ་རེ་འགའ་གྲོགས་ཀྱི་དུ་ན་ཡོ་ཐུང་ཡིན་ཤི་མ་ཞིག་མ་དྲན་མི་ཚོ་དེ་མི་དགའ་མི་ཚོ་འཛི་ལོ་མ་ལེ། མནའ་མ་ནི་ཚོ་ང་དུ་རེ་老师票上个小波鞋对的。ང་ཧྥན་ཏ་ཡག་བཟོ་ལེའོ་རེད། ཧྥན་ཏ་ཡག་བཟོས་དུ་སུ་ཚང་གི་ཧྥན་ཏ། ང་ལར་གི་དགོས་ཨ་ང་སོང་། ཡ། ང་ཁྱེད་ཅི་འདྲ་རེད་ད་ཅིང་། རྫིག་པོ་རེད་ད། ཨ་ཧ། ངས་དགའ་དགའ་ཁམས་པ་ཧ་འཛིན་ཁམས་པ་ཧ་འཛིན་རྫིག་པོ་རེད་ད། 老师，当时他就是那里也希望找我类型个，没完老师叫了一直干了，一直干就突然的才去，热才去。 མི་འདྲ་མི་འདྲ་ཅི་ཡིན་མ་ཐག་ད་གོ། 哎，希望找我类型个，那俺你们个给就也就得个对。 ཡ་ཡ་མ་ལོ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཨོ་ད་ཕར་ཆོན་པོ་ད་ང་ཁྱི་དེ་རུ་དེ་འདྲའི་རྒྱ་ཡོད་ཁྱི་མི་རྣམ་པ། ཚེ་རིང་གི་ནི། དེ་ནས་ཡང་འདི་སྲང་ཁ་ལ་དོ་ཁ་རེ་རེ་བརྗེ་རོགས་ཨ་ཁྱི་མི་རྣམ་པ་འདི་སྲང་ཁ་ལ། 我这还没有什么还没有 ད་ཅི་རེད་ཅི་རེད་ཚོ་ག་ཅི་རེད་ཐེའོ། ག་ལེ་འདྲ་གི་རེད། ཚོ་ག་ག་འདི་ཡེ་ས་མ་གི། ག་འདི་ཙམ་གྱི། གང་ཤེས་བདེ་སྐྱིད་སྒྲོལ་མ་གང་ཤེས་མི་འདུག་སྒྲོལ་དཀར་གཙང་ཉོས་སྒྲོལ་དཀར་གཙང་ཉོས་བདེ་སྐྱིད་སྒྲོལ་མ། 谢谢你们的支持。 ཚེ་རིང་གི་ནང་ད་རིན་ཆེན་འཕེལ་བོ་སྤྲང་མོ་རྒྱ་དེ་ངེས། རིན་ཆེན་འཕེལ་བོ་ཅུང་ཤོག་གི་བོད་ཉི་མ་ལོ་ཚོ་ཡང་ཉིད་སྟོད་གི་ཐེའུ་དོ་དགོང་། ཨོ་བཀའ་དྲིན་ཆེ། 我们的榜一 ཁམས་པ་姑娘谢谢老婆。 དགའ་དགའ་ནང་མཇལ་ཡིན་ནང་མཇལ་ཡིན་དགའ་དགའ། 是1点钟开始。 我就他不管，说不了，没事。 是1点。 对，是1点。 点赞升起来。 啊，这样的老师特别好，你们也开心噻，真的是。他是对发誓，我们就是没有老师的话，有时候我都不想直播，无聊死了。 བཀའ་དྲིན་ཆེ་བཀའ་དྲིན་ཆེ། ཕན་ཚུན་བར་ལ་དོ་ཁུར་རེ་རེ་བརྗེ་རོགས་ཁྱི་མི་རྣམ་པ་འདི་སྲང་ཁ་ད་ང་དགེ་ཕྲུག་རེད། ཨོ་ཡ། དོ་ཁུར་རེ་རེ་བརྗེ་དགོས་རུ་ད་དོ་ཁུར་མནའ་མ་རྫོགས་ལོ་མ་རེད་ང་ཁྱི་ནང་ཡ་ཨ་མ་ཕ་རྒྱ་པ་ན་བསྡད། 今天晚上在妈妈一起，妈妈在旁边，弟弟儿子在隔壁。 ཡ་ཡ་རྒན་དེ་དེ་རིང་རྒན་རྫོགས་ཀྱི་ན་དགའ་ས་སི། རྒན་རེད་རྒན། ཡ་ཡ་ཡ་མེད་རྒྱུ་སྐར་ཤེས་རྒྱུ་སྐར་ཤེས་ཨ་ཁྱི་མི་རྣམ་པ་རྒྱུ་སྐར། རྒྱུ་སྐར་ཤེས་ཨ་དོ་ཁུར་མི་ཚེ་གི་དོ་ཁུར་ཞོ། ཡ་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 ཚེ་རིང་དུ་དགོས་རྒྱུ་ཡ་ཡི་ད་ཁྱོད་རང་ཁ་ཁ་ཅང་ཅང་ཀྲང་བཟོ་རྒྱུ་ད་ཁོང་ཅང་ང་ཚོ་ཅི་ཆེད་དོ་མི་ཅི་ཟེར་ཁ་ཅིག་ཏོ། དེ་མ་ང་གི་ལ་དོ་རྒྱུ་འདི་ཅི་ལ་བཟའ། ཡ་ཡ། ཡ་ད་ང་དགའ་དགའ་ཅིག་ཏུ་ན་རྩེ་ཞུ་ཡ་ད་བོད་ཉི་མ་ལོ་ཚོ་ཡ་ད་མནའ་མ་མནའ་མ་སང་མནའ་མ་ང་རྩེ་ཞུ་པད་མ་མ་རེད་པད་མ་མ་རེད་པད་མ་ག་ནས་ཡ་གི་ཕ་ཡི། ཕ་ཡ་དེ་གི་མ་ ད་ཁ་ནང་ཟ་སྡོད་ཀྱི་དུམ་ཕི་ལོང་དེ་སྐད་ཆ་ཤོད་དོ། མར་ཀེན་གོ་ནི་ཡང་གོ་དེ་གི་མར་ཀེན་གོ། ཨོ་མར་ཀེན་གོ་ཡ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 ོ་རྩ་ལ་རེད་རྩ་ལ་རེད་མ་ལོ་ཡོ་ཡོ་ཡོ་གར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 ་མར་ཀེན་གོ་ག་ནས་རེད་ད་གར། གྲོགས་པོ་གསར་པ་ཞིག་གོ། ད་གསར་པ་ཐོན་ཆེ་ང་ཚ་བཙལ་གི་རེད། ང་ཡ་མ། ཅི་ས་ག་ཞིག་ཡོད་ན་ཁ་ཚ་བཀའ་དྲིན་ཆེ་མ་འཇུ། ཡ་ཡ་ད་ཁྱེད་ཧྥན་ས་སྟོང་གྲོགས་ཀྱི་ཡ་བཟོ་རུ་བཟོ་གི་རེད་ལ་དེ་རེད། ཨོ་ཡ་མ་ཡ་ཁ་ཚ་ཁ་ཚ་བཀའ་དྲིན་ཆེ། ཁྱོད་སེམས་ཀུན་ཅི་མི་ཤེས་དུ་མི་རྒྱ་གྲོགས་ཀྱི་དཔང་གྲོགས་རྒྱལ་གི་ཚིག་ཀུན་ལ་སྟོང་གྲོགས་ཀྱི་བཟོ་གི་རུ། ས་ཨ་ཡེ། ཛའོ་ཆི། མ་ནི་ཀེན་གོ་རེད་ཟེར་དཔང་གྲོགས་པེ་ཚི་རྒྱལ་རུ་བཟོ་གི་ཧོ་བཟོ་ཚི་ནི་ང་འདེན་ཁོག་རྩ་ལ་ཡོད་དུ་རེད་ན། མ་ན་ལི་ལ་ལ་ལ་མོ་ལ་ལ་ལ། ཡ་མི་ང་ཆི་མི་ཚི་དགོས་མ་ཚི་ཚི་མི་རྣམ་པ་མི་ང་ཆི་མི་ང་ཆི། མི་བཞི་ཆི་མི་ཚི་དགོས་མ་ཚི་མི་བཞི་ཆི་དཔང་གྲོགས་རྒྱལ་དུ་ཧྥན་ས་སྟོང་གྲོགས་ཀྱི་བཟོ་ཚ་དེ་མི་བཞི་ཆི་མི་བཞི་ཆི་གི་མི་རྣམ་པ། ས་ཨ། ཡེ། དེ་འདྲའི་ཀོང་ཀྲོ་དེ་འདྲའི་ཀོང་ཀྲོ། ཡ་ཡེ། ཨོ་བཀའ་དྲིན་ཆེ་དགེ་ཁ་དྲོ་བཀའ་དྲིན་ཆེ། སྟོང་གྲོགས་གཅིག་སྟོང་གྲོགས་གཅིག་མི་བཅུ་མི་བཅུ་ཀོང་ཀྲོ་གཅིག་什么时候打PK是1点钟是一。 那么有老师是一点开PK结束了，打是这个。 དེ་རེད PK ཅི་དེ་རེད་རེད་ངས་འདུག་སོ་བརྗེད་དེ་དྲན་ད། དེ་ནས་རེད་དེ་རེད། 今天晚上是1点钟。 ད་我有点卡了。ཙི་ཙི་ཁ་ཨ་ན་ཝེ་ཤི་གཅིག་གི་ནང་ཕི་ཤི་འགྲོ་གི་འདུག་སྐར་མ་5་དགོས་ཨ། ཧོ་ཧོ་ཧོ་ཧོ། ཉི་མ་ནས་དེ་ཀྱི་མི་ཐམས་ཅད་དེ་འདྲ་བྱོས་ཤིག་ལས་ཧོ་ལོ། ཨ་རོ་ཧོ། ད་ར་མི་དེ་འདྲ་བྱེད་དགོས། ཨ་རོ་ཧོ། ད་ར་མི་དེ་འདྲ་བྱེད་དགོས། བཀའ་དྲིན་ཆེ་དགེ་ཁ་དྲོ་བཀའ་དྲིན་ཆེ་ཨ། དེ་འདྲ་བྱོས་ཤིག་ལས། དེ་འདྲ་བྱོས་ཤིག་ལས་མ་བྱ་རེ་མ། བཀའ་དྲིན་ཆེ། ཡ་མི་རྒྱུ་སྐར་རེ་རེ་གནང་རོགས་ཁྱིམ་མི་རྣམ་པ། ཡ་མི་རྒྱུ་སྐར་རེ་རེ་གནང་རོགས། ཚེ་རིང་ཡག་བྱུང་། 有些就是个，我也遇到过这种，就是。 他 ཁ་དེ་ཞིག་གི་ཅི་སེམས། 你们两个大型没有没有没有， 11点钟，11点钟， ཆུ་ཚོད་11 གི་རེད་ཡིན་ཤག་ནི་ཆུ་ཚོད་11། ད་རུང་ཆུ་ཚོད་1 ཡོད་རེད་དུས་ཚོད། 你是的作品的拍子啊， 现在没卡，兄弟，现在没卡。老师，你有的卡，有点卡了，是没有没有，现在没卡吗？ 等一下，第三把才是，兄弟们，等一下，先等一下，哎呀，先等一下，兄弟们。 他是蒙哥。 啊。 他是蒙哥。 他不是我这里。 ལྷ་ས་ཕྱིན་འདུག་ལེ། ལྷ་ས་ཕྱིན་འདུག་ལྷ་ས་ཕྱིན་འདུག 聪聪，聪聪没有直播吗？ 美女，你可以跟说是说的。 འཇོན་ཐང་ལ་ཤི། 啊？ 聪聪没有直播吗？ ཛི། 聪聪是你直播能做那个，他直播写啥嘛？ ང་ཅི་ལྟ་ཡིན་འགྲོ་ཨ། 聪聪直播怎么的？ 聪聪直播怎么ད་རུང་། 他没开播。 ད་རུང་怎么？ ཁྱེད་ཚོ་ད་聪聪དེ་རུ་直播མ་བཟོ་གྲ་སྒྲིག་བཟོ་དུ་མི་ཡིན་གྱི་རེད། ཨའི་སོ་ཀ་ག་དྲིན་ཆེ། ཁོས་ཉི་མ་ལ་ཚོ། ཁྱིམ་ནང་མ་ཉི་མ་ནང་དུ་ཡ། ཡ། ཨོ་ཡ་ཡ་ཡ། བཀའ་དྲིན་ཆེ། ཁྱེད་རང་གི་ཁོ་མ་ཉི་མ་ཨར་མར་གྱི་འགྲོ། ཡ་ཁོང་རྣམ་པ་ཚང་མ་ཡ་མེད་དོ་ཁུ་རེ་རེ་རྒྱལ་རོ་ཤེས་ཁྱིམ་རྣམ་པ་དོ་ཁུ་རེ་རེ། དེ་ནས་ང་གི་མི་གྲོངས་དེ་ཡ་སོ་ད་གཞས་གཅིག་གཏོང་དགོས་རེད། དེ་ཚེ་ཁྱོད་རྣམ་པ་ད་ན་ཁ་བདེ་ཤེས་ཨ། མི་མང་པོ་རེད་ཚ་དེ་དྲག་གི་གནད་འགག་གི་ལྗིད་ཚ་ཡོད་དེ་རེད་ཚ་ད་དེ་རེད་关键རེད་ལེ། ཡ་མ་རོ། ཚང་མ་ལ་འདྲ་མཉམ་ཅིག་བྱས་ནས་མི་1700ཚ་ཅིག་གི་ཚང་མ་ལ་关注ཅིག་བྱེད་དགོས་རོགས་ཁྱིམ་ནང་。 老师有点卡噻，你给我退出去看一下嘛。 对对对，我退出看一下啊。 ཨོ་ཡ་ཨོ་ཡ་གི་ཨོ་ཡ། 那不能嘲笑我啊。 ཡ། མྱི་མང་པོ་རེད་ཚ་དུས་རྗེས་ཚེ་ཁ་དེ་ཚོ་གི་སོང་དུ་གི་ཚེ་ཁྱེད་རྣམ་པ་གན་རྒྱུ་རེད་དེ་ཚོ་གི་ངས་ཧ་གོ་དེ། ང་ཁེ་རི་མ་འདྲ་གྲོགས་པོ་རེད་དེ་དུས་ཁ་སི་ཡོད་མ་ཁ་སི་ཡིན་གི། ཤི་ཙང་ཀྲང་ཉི་ཤི་ཙང་ཀྲང་ཉི་འོ་ཤང་ཤིང་ཉི་ཤུང་དེ། ཡ་ཡི་ཚེ་རིང་གི་མ། དེ་ན་རྒན་ཡག་ཞིག་བཀའ་དྲིན་ཆེ་ཨ་ཡོ་ཉེ། དོ་ཁུར་རྒྱབ་རེད་ཨོ་གོ་ཆོ་སེམས་ཁྲལ་དགོས་མ་རེད། དུས་ཉི་མ་ཁྱོད་དོ་ཁུར་ཅི་སེ་དགོས་ཧྥན་སི་ཁྲི་ལྔ་ཡོད་ན་སེམས་ཨེ་བདེ། བོད་ཉི་མ་ལོ་སོང་། ཁོས་ང་མོ་གིན་ཁྲི་གཅིག་ཡོད་ན་སེམས་བདེ། ཁྲི་གཅིག་ཡོང་། དེ་ག་ལེ་ག་ལེ་ང་ཡར་དྲངས་ཆོག་རེད། ཉི་མ་གཅིག་སེམས་ཞི་ལུས་ཡ་ཙུག་རེད་ལེ་ཁྲི་གཅིག་ཨོ་ཡ་ཨོ་ཡ་ཡག་ཞིག་གིན་ཡག་ཞིག་བཀའ་དྲིན་ཆེ་གྲོགས་རྒན་རྣམ་པ་ལས་གཞི་ད་ལྟ་མ་བརྗེད་མི་ཚུ་ད་ལྟ་ངས་ཆུ་ཚོད་11གི་ལོང་བཀའ་གདམས་གནང་ཁ་བྱེད་གི་ལེ་རེད་ད་ལྟ་མ་བརྗེད་ཞའོ་ཤིང་ཤིང་ར་དུ་རིན་ཆེན་ཕེ་འོ་ར་རྒྱོ་ཤེས་མིན་ད་ལྟ་མ་བརྗེད་ཨ། ད་ལྟ་མ་བརྗེད་ཤེས་མིན་རྣམ་པ་ད་ལྟ་མ་བརྗེད། ད་ཤིང་ཕི་ཁེ་11点ཁ་རེད་11点ཁ་ཤ་ཉེ། དེ་ན་ག་ན་ཡོད་དུ་རོ་གིན། དུ་རོ་ང་ཕ་ཡི་རྩེ་དུ་ཡོད་མ་ལོ། ཡ་ཡ་ཡ། ཁ་ཚོ་ཁ་ལྷ་ས་ཡོད་ཚོ། ཁ་ཚོ་ཁ་ལྷ་ས་ཡོད་ཟེར་དེ་རེད། ལྷ་ས་ཡོད་ལྷ་ས་ཉིན་གཅིག་མི་ཚེ་བསྡད་ཟིན་མེད། ཡ་ཡ་ཡ། ལྷ་ས་ཉིན་གཅིག་མི་ཚེ་བསྡད་ཟིན་མེད་དེ་མི་བརྗོད་ཟིན་མེད་ན། ཉི་མ་མང་པོ་འདུག་རྒྱུ་རེད་ཁ་པར་བརྗེད་ས་ཡོད་ཉིན། འོ་རེད། ཁྱོད་ག་ཡོད། ང་ཕ་ཡུལ་བསྡད་དེ་ཡོང་། དེ་ཅི་ཕན་ས་ལོ་མེད། ད་ང་ག་ཚད་འདི་ཚད་མི་ང་ཁེ་རི་ལིན་དུ་ལ་རང་གི་ལ་ཁ་ས་ག་རེ་མི་ཚད། ཨ་ཙི་ཧོ་ཤིན་ཚང་མ་ཡང་མ་ང་དང་མེ་མ། 想见我的话，今天晚上说个打电话嘛，ཟེར་གོ་ཆེ། ཨ་ཤི་ཙེ་མོ་ཟེར་བོད་ཉི་མ་ཨ་ལོ་ཚོ་སྤྲོ་མ་ལོ། སྤྲོ་མ་ལོ། ཁྱེད་རྣམ་པ་སོ་སོ་ཟིག་སྐད་རྗེས་མོས་ན་སོ་སོ་ཁོ་རང་མོས་པས་མ་ཚད། ང་གི་ཡིན་གཅིག་མིན་གཉིས་འཇོག་ང་ལ་མ་རྗེས་མ་ཆུག་ཟེར། ཐོབ་ཐང་དབང་ཆ་རྩ་བ་ཉིད་ནས་ང་ལ་ཡོད་མ་རེད། ཁྱེད་རྣམ་པ་གི་སྒོར་མོ་ཁྱེད་རྣམ་པ་ཁ་པར་ནང་ལ་ཡོད་རེད་མ་ཟད་ང་ལ་ཅི་ཁ་གཏོང་ཡོད་རེད། ད་ང་ཁ་འདི་འདུས་རྗེས་མ་རྩེད་མོ་ཁ་ཚོ་སྤྲོ་མོ་རྫོགས་དགའ་ཡོད་རེད་ཁྱེད་རྣམ་པ་བོད་ཉི་མ་ཨ་ལོ་ཚོང་རེད། དེ་ནས་ཨ་ཡེ། དེ་ན། ད་དོ་དགོང་ཆེས་རྗེས་ལུས་ཅི་རེད་གི་ད་ཤི་ཕི་ཁེ་ཁ་ལ། སྐད་སྒྲོན་གི། ད་འཇང་ཡོད་དོན་དུ་རེད་རེད་ད་ཤི་ཕི་ཁེ། ཆུ་ཚོད་11གི་རེད་ཕ་བཟང་བུ་མོ། བོད་ཉི་མ་ལོ་ཚོང་རེད། དེ་དེ་སེ་ཆུ་དེ་ན་ལན་དེ་ཚོ་ག་ད་སྐར་མ་ཡ་བཟུང་ཞིང་ག་འོང་དེ་སེ་ཅོ་དེ་ན་ལ་མི་སྒྲུང་ར་པེ་ས་འགྲོ་དོ་ཁར་པེ་ས་འགྲོ་ཕན་ཐོགས་ནི་གཅིག་ཁྲ་ཡོད་ཀྱི་ལན་ཡོང་། ཡོ་ཡོ་ཡོ་བཀའ་དྲིན་ཆེ་ཐུགས་རྗེ་ཆེ་གི་ཡོ། བཀའ་དྲིན་ཆེ། མོ་ཧྥན་སི་7000ཚ་ངས་བཟོ་ཚར་རེད་ཤིམ་ནང་པོ་ང་། ད་རུང་དོ་དགོང་མི་300གི་关注རྒྱག་དགོས་རེད་དུ་7500རེད་འགྲོ་སང་བོད་ཉི་མ་ལོ། བཀའ་དྲིན་ཆེ་ཡ་ཞུ་བཀའ་དྲིན་ཆེ། མི་300གི་མོ་关注རྒྱག་དགོས་རེད་ཅང་ད་འོང་མོ། ཁ་སི་མེ་མ་ན་ས་ཁ་སི་སལ་ཏྲ་ཤི་ཡོ་ཁ་དེ་ས་ ནང་མོ་འདི་སྐད་ཆ་ཅི་ཅན་ནི་བདེན་པ་བཤད་འདོད་མ། ཚོང་10་རྒྱག་ན་བདེན་པ་བརྗེད་འདོད་མི་རེད་གི། དེ་ནི་ང་གི་འཁྲབ་སྟོན་མི་བཟོ་མི་དེ་ནོ་དགའ་དུ་རྒྱ་ཤོག་བྱེད་འདོད་ཡོད། དེ་སྔ་ཡིན་བྱས་ཟེར་རེད་དེ་ད་རུང་ཡིན་བྱེད་ལེ་ཡིན། བོད་མི་མང་ལོ་ཚོ་ཞིང་老乡好། འོ་ཡ་老乡好老乡好མ་ལོ། 感谢官方感谢平台། དེ་ནི་མི་རིགས་ལས་ངན་ད་གཟི་སྐད་ལ་གཟི་ཁྱིམ་མི་རྙིང་པ་ཕུན་དེ་ད་ལྟ་ས་ཏོག་ས་ཕུན་དེ་འགའ་ཡ་ཁོར་བོད་མི་མང་ལོ་ཚོང་། ཕུན་དེ་ཕི་ཙོང་དུ་རེ་ཅང་གི་ང་ཕི་ཁེ་ནང་ལ་ཧྲོག་གི་འཛིན་ན་བོད་མི་མང་ལོ་ཚོ་ཤིན་ཐེན་ཀ་མ་གི་བཟོ་མི་ནང་མོ་མ་ཕུན་དེ། གཟི་ཕུན་དེ་རིམ་པ་གོང་མོ་ཅང་གི་ནི་དུ་རེ་ང་རྒྱོག་གི་འཛིན་ན། ཇི་ལྡོག་དཔེ་འདྲ་ཅིག་ཆོག་གི་ཧོ་ཤི་དུ་ཇི་ལྡོག་དེ་འདྲ་ཡོད་རེད། ཡིན་ན་ཡང་ངས་རྒྱོག་གི་རྫོགས་མ་རེད་མོ་ལ། བོད་མི་མང་ལོ་ཚོ་རྫོགས་མ་རེད། ཇི་ལྡོག་དེ་འདྲ་ཡོད་རེད་ལས་ངན། གཟི་ཕུན་དེ་ནི་དངོས་པོ་རྙིང་པ་ཡིན་ས་འགི་གོ་ཁ་ཤོ་ལུས། ཁ་ངོ་ཡ་པེ་ཚ་ཤོ་ལུས། ངོ་ཡ་ས་ཀ་རེ་ལུས། 喜欢你们是肯定喜欢嘛。他好像喜欢我，真的。ཁྱོད་ང་喜欢吗？ 喜欢喜欢。 བོད་མི་མང་ཞིག་མ་རེད། ད་ཡ་ཁོ་འཇང་དང་ལྷ་ཞིག་ཡོད་ས་ནི་འདྲ་མི་འདྲ་གྲོང་མོ་ཁྲིད་ཕོད་མི་བདེ་འཇང་དང་ལྷ་ཞིག་ཇག་ཚོ་ནི། ཡ་ཡ། ར་ས་ཆག་སྡོང་ཆེ་ཆེ་ག་ག་བོད་མི་མང་ལ་ཁ་རུ་ཅི་མ། ཧ་རོ་ཤེ། ད་དེ་རུ་ལྟ་བཞིན་ཕེབས་ཀྱི་དེ་ཕ་ལང་འགྲོ་ཟིག་དུམ་བུ་ཡང་མ་ཕེབས་རེད་ཅེ་དེ་ནི་ང་དུ་ཅི་འདྲི་གི་སང་ད་གྲོས་བཟོ་རོ། ཡ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཏར་ཀི་ད་མི་ 290་མ་ཚུགས་སོང་མི་290་གི་པང་འགྲོ་རྒྱུ་རེད་དེ་སྔ་མི་བརྒྱ་ཕྲག་པང་འགྲོ་རྒྱུ་རེད། ལས་ལངས་འགྲོ་ཚང་མ་ཡོང་བ་ང་དོ་ཁུ་མེད་མི་ནོག་དོ་ཁུར་རྒྱུ་དུ་ཤིམ་ནང་པ་རྒན་གོ་གྲུབ་པ་དང་ཤི་ཤིམ་ཚང་མ་ང་དོ་ཁུ་མེད་མི་ནོག་དོ་ཁུར་རྒྱུ་རུ་ཤི་ཀྱ་རུ་ཚེ་རིང་ཤི་ PK 有什么说？ 11点钟，11点钟，ད་སྐར་མ་10་མི་ཚུགས་མང་གི་སྐར་མ་10་གོང་ངས་འཇང་ཡོང་ཡག་ལེན་ཡོང་རེད་མོ་ཕ་ང་སྐར་མ་10་གོང་ངས་འཇང་ཡོང་ཡག་ལེན་ཡོང་རེད་དེ་ནས་འཇང་ཡོང་ངེད་གཉིས། ཡོང་མི་རེད་ད་སྐར་མ་10་མ་ཚུགས་མི་འགའ་ཤེས་མི་ནང་པ་སྐར་མ་10། སྐར་མ་10་ཚོང་ཚ་ཚོད་པ་ནི་ཆུ་ཚོད་10་དང་སྐར་མ་40་ཏག་ཏག་གི་རྗེས་ལས་མ་རེད་ཨ་ལེའུ་མ་རྗེས་མ་ཚུགས། ཆུ་ཚོད་11་ཏག་ཏག་གི་རེད་ཨ་ཤེས་མི་ནང་པ་ངས་ཀི། ད་ཇོ་རྫོགས་དུ་ཁུར་དབུ་ཆ་30་ཡོད་རེད་ལ་མགོ་ནི་མི་རྩ་འོ་འདུག་སྐར་མ་10་གི་ནང་ནས་དབུ་ཆ་30། དབུ་ཆ་30་གི་ནང་དུ་ན་ལ་ད་བོད་མི་མང་སྐར་མདའ་ནང་ཁ་ཤ་དུ་གི་དབུ་ཆ་30་གི་ནང་དུ་ན་ཡང་། 前面有30秒，前面有30秒。大家都知道了没有？知道了的话，扣个一。兄弟们，ཨང་གི་དང་པོ་རེ་རེ་བརྗོད་དུ་ཧ་གོ་ན། དེ་ནས་ས་ཤེས་ཡོང་ཨ་ཤེས་ཡོང་ཤེས་དྲང་མོ་བྱེད་མ་བྱེད་ཅི་ཡོད་འོ་ཡ། བཀའ་དྲིན་ཆེ་ཨ་ཁྱིམ་རྣམ་པ་ཚང་མ་ཡོང་མ་ང་དོ་ཁུ་མེད་ནོག་དོ་ཁུར་རྒྱུ་རུ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཚེ་རིང་ཆེ་བཀའ་དྲིན་ཆེ་དོན་དུ་ཧ་གོ་དེ་ཡོང་ཡོད། ད་ལས་གཞི་བསྐྱར་འདོན་མཐོང་ཆེ་ཧ་གོ་གི་ལེ་གཙོ་ཆེ་ཡ་ལས་གཞི་རྒྱས་འདོན་མཐོང་ཆེ་ཧ་གོ་གི་ལེ་ར། འོ་ཡ་དེ་ནས་ལས་གཞི་རྒྱས་ཀྱི་མེད་མ་མཐོང་ཆེ་ག་ལེ་གི་གནས་ཅི་ཤོད་མ་རེད་ལྟད་མོ་ཤི་པོ་ལྟོས་དེ་ཚ་མང་ཚ་རྒྱག་ཡག་མི་རྒྱུ་སྐར་བྱེད། དེ་ཚ་འདི་ཁུར་ག་ཚད་བུ་སོན་ན་དེ་ནས་སྤྲང་བོ་དོན་ཡིན་གང་ཕ་ཚོ་གནང་རྒྱུ་དེ་ཡང་འགྲོ་རེད་དེ་ཚ་ཁྲི་བརྒྱ་ཁ་ལ་བཏབ་གི་རེད་ཤིང་རྣམ་པ་དོ་དགོང་། བོད་མི་མང་ལ་ཚོ་ར་ད་ལྟ་ཁྲི་23་རེད་གི་ལེ། དེ་ཚ་ཁྲི་100་ཁ་ལ་ཤོད་ཀྱི་རྒྱག་དེ་ཡང་། གསུམ། གཉིས། གཅིག་ད་ལྟ་མི་2000་ཚོ་གི་ཚང་མ་ག་ལེ་གི་དེ་ཚ་ཁྲི་100་ཁ་ལ་ཤོད་ཀྱི་རྒྱག་དོ། བཀའ་དྲིན་ཆེ་ཐུགས་རྗེ་ཆེ་ཚེ་རིང་ང་ཚོ་པ་དེ་རྒྱ་ཤོག་ཆེ་ཤོས་དེ་རེད་ཁྱེད་རྣམ་པ་ནི་རིམ་པ་སྐར་མ་གཅིག་དགོས་མ་རེད། དེ་ཚ་ཁྲི་100་ཁྲི་100། ཉི་མ་ལོ་ཚོ་བཟོ་གི་ཁྲི་100་ལང་ཚང་བཟོ་གི་རེད་མི་2000་དེ་ཚ་ཁྲི་100་བཟོ་གི་ཚེ་ཅི་ཐོབ་རེད་དེ་རུ་ཁྲི་25་ཚོ། ཚང་མ་ཡོད་མ་ཁ་ཉི་མ་དེ་ཡོང་མེད། དོ་ཁུ་མེད་ནོག་དོ་ཁུར་རྒྱུ་ཤིམ་རྣམ་པ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཚེ་རིང་རྒྱུ་ནོ། 欢迎我嘞，欢迎我们的思娜。བཀའ་དྲིན་ཆེ་བཀའ་དྲིན་ཆེ་སོ་དོ་ད་ག་ད་ཅི་མ། འོ་ད་ལ་མོ་མི་250་གི་པང་འགྲོ་རྒྱུ་རུ་ཤིམ་རྣམ་པ་དེ་ནས་ངས་ཚུར་འགྲོ། མོ་ལ་མི་250་གི་པང་འགྲོ་རྒྱུ་རུ་མོ་ལ་འཇང་ད་ཨ་མོ། འཇང་ད་ཨ་མོ་ལ་མི་250་གི་པང་འགྲོ་རྒྱུ་རུ་དེ་ནས་འཇང་ད་འཇང་ཡོང་ངེད་གཉིས་ཀྱི་PK མ་བརྗེད་གི་སྔོན་ལ་ངས་ད་རུང་ཁྱེད་རྣམ་པ་གླུ་གཅིག་གྲ་སྒྲིག་ཡོད། གླུ་གཅིག་དེ་གྲ་སྒྲིག་བཟོ་ཚར་དུས་དེ་ནས་ངས་ད་ཅང་ཅི་མ་ཐོག་འཇང་ད་འཇང་ཡོང་ཡག་ཁྲིད་རེད་འདི་ལས། དོ་ཁུར་རྒྱུ་དུ་ཤིམ་རྣམ་པ་ཚེ་རིང་ང་ཕན་པ་མེད་ན་གནོད་པ་ཆེ་དུ་ཅི་ཡོད་མ་དངོས་པོ་ཁྲི་ཚན་ང་ཚང་མ་ཡང་མ་དོ་ཁུར་རྒྱུ་རུ་ཤིམ་རྣམ་པ་ཁ་གི་བཀྲ་ཤིས་ལི་ལོང་ལ་ཇེ་དགའ་ཇེ་ཤུ་ཇེ་དར་འགྲོ། ཁ་གི་བཀྲ་ཤིས་རྒྱུ་ནོ་ཚང་མ་ང་དོ་ཁུ་མེད་ནོ་དོ་ཁུར་རྒྱུ་རུ་ཚེ་རིང་རྒྱུ་ཤིམ་རྣམ་པ། ང་འདྲ་ཅིག་ཤོག་རྒྱུ་དེ་ད་དྲ་ལོང་ག་ང་བི་ས་བ་འདྲ་སི་གི་ར་ལས་དེ་འདྲ་ར། འོ་ཉི་རི་རེ་མེད་ཉི་རུང་དེ་ཡག་འགྲོ་རུ་ཤི་ན་ཕན་པ་སྤྲང་བོ་ཡོད་རུ་ཤིམ་རྣམ་པ། 加油，我的男神是好的嘛了。ད་男神加油的就专门叫嘛，ཤིམ་ཐང་ཆེ་གི་ལས་གཞི་རྗེས་ལུས་ཡག་བཙུགས་རེད། དེ་རེད། དེ་ལས་གཞི་རྒྱ་མི་མང་པོ་ཡོད་ཆེན་པོ་བདག་ནི་ནང་ཧྲན་རུང་ད་གི་加油རེད་འགྲོ་ལེ་རེད་ད། དེ་རེད། ད་ཕྱི་གཏོང་ནང་ད་དགོས་ཀྱི་མ། ངས་འཇོན་དང་འཇོན་ཡོང་ལ་ཅི་ཡོད་མ་ཚོ་མཐོང་ཆུང་བཟོ་ལེ་མེད་ཨ་བོད་མི་མང་ལོ་ཚོ་མེད། འཇོན་དང་འཇོན་ཡོང་ལ་ཡོད་མི་རེད་ཤ་ས་ཡོད་རེད། དེ་ཡིན་ན་ཡོང་ཆོག་གི་ངས་ཚོ་མི་སྒྲུང་པའི་ཚི་ད་ལྟ་ཁ་ཡ་ཚོ། མི་སྒྲུང་མང་མཁན་དེ་ད་ལྟ་ཁ་ཡ་ཚོ་ཚ་གི་གོང་ཁྲི་པ་དེ་མི་སྒྲུང་མང་དུ་རེད་ནང་རྒྱུ། འོ་དེ་དགོངས་སེ་ཡིན། ད་འཇོན་དང་འཇོན་ཡོང་ངེད་གཉིས་ཀྱི་ཕན་ཚུན་གི་བར་ལ། PK རྗེས་ཀྱི་དེ་ཁ་བོ་རེད་རི་ཟ་ཁྲག་དུག་ཟེར་གྱི་ཏན་ཏན་ཙང་ཡོང་མེད་ཨ་རེ། བོད་མི་མང་ལོ་ཚོ་མེད་འཇོན་དང་འཇོན་ཡོང་ཁེ་སོང་ན་ང་ཨ་དགའ་ལྷ་ཡོད་དེ་དགའ་དེ་འཛི་རྫོགས་གི་རེད་ལེ། འཇོན་དང་འཇོན་ཡོང་ཕོངས་སོང་ན་ང་ལ་འོ་དེ་འདྲའི་ཡིན་ ཨ་ཤ་ཤ་རྒྱུ་ཨ་སྔོ་སྔོ་རྒྱུ་གནས་ཀྱི་མེད། ད་ཡིན་ན་ཡང་ཆོག་གི་དོ་དགོང་འགྲན་ཟླ་དེ་ཁུ་རུ་རང་རང་སོ་སོ་དགའ་ཞེན་གྱི་ཆེད་དུ་དགའ་ཕྱོགས་ཀྱི་ཆེད་དུ་རེད་ལ་ཡ། འོ་དེ་འདྲ་ཡིན་ཤེས་མི་རྣམ་པ་ཚེ་རིང་གི་ནང་། དཔེ་ནི་འདྲ་ཕང་ནི་འདྲ་དེ་ཁུ་རུ་འགྱོད་པ་དུ་གནས་ཀྱི་མེད་བོད་ཉི་མ་ལ་ལོ་ཚང་མ། འོ་ཡ། མ་ཡིན་ཚེ་རིང་གི་ཡ་ཞུ། རྡོག་རྩ་གཅིག་སྒྲིལ་བཟོ་རྒྱུ་ཡོད་དུས་འོ་ད་གོང་ཁྲོས་པ་དེ་ཁེ་མ་ཁེ་ཅི་ཡོད་སྨུག་ཡ་རྒྱལ་དགོས་ས་མང་གི་དེ་འདྲ་གོ་བ་མ་ལེན་མ་ཚོ། སི་པན་ཁྲོང་ནི། རྒྱལ་གྱི་ཡོད་དུས་བསྡད་གི་ལ་རྒྱ་ལ་ག་ཚོད་རྒྱལ་མ་གཏོགས་ཕངས་སོང་ན་ཟིན། སི་པན་ཁྲོང་ཅི་དེ་ང་རྐང་འགྲོ་ཅིག་ཁོང་རྣམ་པ་ཚེ་རིང་གི་ཁ་གི་བཀྲ་ཤིས་ཀྱི་ནང་། ད་ཁྱོད་རྐང་འགྲོ་ད་དགོས་ས་ག་རེ་མི་འདུག་ཅི་བཟོ་དོན་ནི་བོད་ཉི་མ་ལ། མི་220་དགོས་ས་གི་མི་220་ཁྱིམ་རྣམ་པ། 220་གི་སང་གི་220་ཁྱིམ་ཡང་མ་ཁ་གི་བཀྲ་ཤིས་ཤ་རང་220་ལོ་ཚང་རེད་ཆོག་ཇེ་དགའ་ཇེ་ཤུགས་ཇེ་དགའ་ལས་ལང་འགྲོ་རྒྱུ་ཚང་མ་ཡང་ང་རྐང་འགྲོ་ཁ་གི་རྒྱུ། བཞི། མི་220་ལོ་ཚང་རྐང་འགྲོ་རྒྱུ་དེ་ང་འགྲོ་ཡིན་ད་སྐར་མ་བཅད་མི་ཚུགས་མི་གི་འཇོན་དང་འཇོན་ཡང་ཁྲིད་རན་གི། ཡོ་ཡོ་མ་ནི་ཡོ་ཡོ། བཀའ་དྲིན་ཆེ་ཚེ་རིང་རྒྱུ་ཡ་ཞུ་ང་ཚོ་མི་མ་ཉི་མ་དེ་ཡང་ནས་རུ་ཁ་གི་བཀྲ་ཤིས་ལས་ལང་འགྲོ་རྒྱུ་ནོ། ང་དོ་ཁུ་མེད་ནོ་དོ་ཁུ་རུ་རྒྱུ་དུ་ཚེ་རིང་རྒྱུ་ཁ་གི་བཀྲ་ཤིས་ཚེ་རིང་རྒྱུ་ནོ། བོད་པའི་ཨ་མྱེས་གངས་རྒན་ནས། ད་རུང་ཤི་ད་དགོས་ད། ད་རུང་ཡ་ཟིན་དགོས་ད། ཡ་ཟིན་གྱི་དགོས་དོན། ཅི་ཟེར་དགོས་ས་ཁྲོ་ད་ཆོད་ཅི་ཟེར་དགོས་ས། མི་བརྒྱ་གྲོགས་ཀྱི་མི་ཚོ་དགོས་སུ་མི་འགའ་ཡ་ཟིན་གྱི་དགོས་དོན། ད་རོགས་ཀྱི། མི་བརྒྱ་རོགས་ཀྱི་ལང་ཚོང་རེད་ཡ་ཁོ་བོད་ནས་མི་2000་ཡོད་ན། ཡ་ཤི་ཚེ་རིང་རྒྱུ་བ་ཞིག་ཕན་སི་500་ལ་ད་རོགས་དེ་ལ་200་ཡི་གྲོགས་ཚོ་ལ་ཡོད་དེ་བདེ་དགེ་འདི་གི་མ་འདི་གི་མགོ་ཡིན་སི་མ་རྒན་ཅིང་གི་ལེ་ཕན་སི་སྟོང་གྲོགས་ཀྱི་ཁ་སྐོང་ཡོད། སེམས་པ་ཞིག་ཉི་མ་རང་ཤ་ཤ་དུ་གི་ཟེར་ཞིག་བརྗོད་དེ་སྤྲང་མོ་དགའ་སི་གི་ད་འདས་ནོ་ཕན་སི་ཅི་རེད་དྲང་འདི་བོད་ཉི་མ་ལོ་ཚོ་ཅིག་དགའ་སི་ག་དེ་ཐང་ཅིག་དགའ་ནི་དགེ་བ་ཕ་མ་དགའ་ནི་དྲིན་ལན་ཁྱེད་རྣམ་པ་གི་རིན་པ་ལ་ནི་སྐར་མ་མང་ཙམ་ཅིག་དགོས་མ་རེད། གོང་ཁྲོས་དཔལ་ལྡན་གི་ཅ་རང་དང་པོ་གཉིས་པ་ཐང་ཅིག་ལ་དོ་ཁུ་རྒྱོ་ལན་མེད་རྒྱལ་ཡ་དེ་ལ་དོ་ཁུ་གོང་ཁྲོས་དཔལ་ལྡན་ལ་སྨྱུག་སྒྲ་སྤྲང་མོ་གི་ད་འགྲོ་བཤད་ཀྱི་གི་དྲན་ཚིག་པ་མ་ཟ་སྲིན་པོ་རེད་མ་འགྲོ། མི་150་གི་རྐང་འགྲོ་རྒྱོ་དེ་རེད་དུ་གི་ཤེས་མི་རྣམ་པ་མི་150། ཡ། ཁ་གི་བཀྲ་ཤིས་ཀྱི་ཚང་མ་ཡོང་ང་རྐང་འགྲོ་རྒྱུར་ཚེ་རིང་རྒྱུ་ཁྱིམ་རྣམ་པ་ཁ་གི་བཀྲ་ཤིས་བྱ་བ་ལང་འགྲོ། ཡ་བོད་ཉི་མ་ལོ་ཚོ་ད་ལྟ་ཆུ་ཚོད་1་དང་སྐར་མ་28་རིང་གི་སྐར་མ་2་ནང་ཚུད་ལ་མི་150་མི་150་གི་རྐང་འགྲོ་རྒྱུ་རུ་མི་150་གི། སྐར་མ་2་ནང་ཚུད་ལ་ཁྱིམ་རྣམ་པ་སྐར་མ་2་ནང་ཚུད་ལ། ས། ཨ། ཡི། དེ་འདྲའི་རྐང་འགྲོ་དེ་འདྲའི་རྐང་འགྲོ་ད་ཐིག་སྤྲང་མོ་འཕེན་རེད་ཁོ་ཉེ་པ། ཚེ་རིང་རྒྱུ་ནོར་ཡག་ཤི་བཀའ་དྲིན་ཆེ། བཀའ་དྲིན་ཆེ་ཐུགས་རྗེ་ཆེ་ཨ་ཤིམ་རྣམ་པ་ཚང་མ་ཡོང་། ད་300་ཡི་གྲོགས་ཚོ་གྲངས་གི་མ་ཡོང་། ཡོ། ཨ་གོ། ཨོ་ཡོ་ཡོ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཚེ་རིང་ཁོང་གི་བཀྲ་ཤིས། ད་ཨ་ནི་ཡང་སྤྲང་མོ་བཟོ་དགོས་ནའང་ང་དུ་རེ། བང་ཧྲང་དུ་ལྟ་སྐབས་མ་མཐོང་ཆེན་ལས་གཞི་རྒྱལ་ཆེན་མོ་ཚང་མ་འགོ་བཙུགས་ནས། ས་ལེ་ནི་མོ་མོ་སྤྲང་མོ་ཧྥན་སི་ལ་དུ་རང་སྨྱུག་སྒྲ་རུ་པེ་ཚི་རེད་འགྲོ་བསམ་གི། རེད་རེད་རེད་ཡོ་ཡོ། ཕན་ཚུན་བར་ལ་དོན་ཡིན་ཧོས་ཀང་ནི་ཡོད་རེད་ག་ལེ་ག་ལེ་རྩེད་མོ་ཁང་ཚོ་རྫོགས་དུས་རེད་དུས་ཚོད་འགི་ལེ། ཡོ་ཡོ། ལས་ཀ་ཅི་ལས་ནི་དྲི་བ་ཕོ་རྒྱུ་མ་དེ་ང་གོང་ཁྲོས་པ་དེ་གྲྭ་ཉིན་རེ་ཉིན་གཉིས་རྩིས་བུ་འགྲོ་མི་ཉི་མ་ལེ། རེད་རེད་རེད་མ་རེད་ཡོ་ཡོ། དྲ་ཐོག་ལ་འཚོ་བ་བརྟེན་འཛིན་ན་མ་ཆུག་པ་ཡོད་མ་རེད། དྲ་ཐོག་ལ་གླུ་ལེན་འགྲོ་དུས་ཚོད་འཛིན་ན་མ་ཆུག་པ་ཡོད་མ་རེད། དེ་འདྲ་རེད། ཨོ་རེད་རེད་རེད་ཡོ་ཡོ། བཀའ་དྲིན་ཆེ་ཤ་ལོང་འགྲོ་ཚེ་རིང་ཁ་གི་བཀྲ་ཤིས། ཨོ་ཡ། ཚེ་རིང་། ཚེ་རིང་ལོ་བརྒྱ་ཨ་གོ། ཚེ་རིང་ལོ་བརྒྱ་ཡོ་གི་ཡོ། ཉི་མ་ཡོང་། ཅིག་གིས་ཀྱི་མ་ཆོད་བོད་ཉི་མ་ལོ་ཚོ། ད་སྐར་མ་10་མ་ཚུ་མི་འགི་འཇོན་དང་འཇོན་ཡོང་ཡོ་ཁྲིད། དེ་ནི་ངེད་གཉིས་ས་ཤེས་ར་བཟོ་སྐར་མ་20་འཇུ་འགྲོ་ཚུལ་ཅི་ཐུག་ས་མི་འགི་ལེ། ད་ཆུ་ཚོད་11་ཏག་ཏག་གི་ལེ་ཡིན། ཆུ་ཚོད་11་ཏག་ཏག་གི་ལེ་ཡིན་ཤེས་མི་རྣམ་པ་དྲག་ཁ་སི་མི་འགི་ལེ་ད་ད། ཨ་ག་ག་ཝ། ཁྱེད་རྫི་པོ་སྤྲང་བོ་རྒྱ་གི་བོད་ཉི་མ་ལོ་ཚོ་རྒྱ་གར་བུ་མོ་རེད་མ་སོང་བླ་མ་ཁྱེད། ག་ག་ང་དེ་ལྟར་ཁྱོད་ཀྱི་ཉིད་དེ་སིང་ག་ལ། ང་ཁྱོད་ལན་གི་དྲན་དུ་བསྟན། དེ་ལྟར་ག་ག་གི་ལན་མེད་བཟོ་དེ་སིང་ག་ལ། ང་ཁྱོད་ཉིད་གི་དྲན་དུ་རེད་ནི། ངས་ལོ་དེ་རེད་ས་ཟེར་དེ་དེ་ལན་འདྲ་མི་འདྲ་རེད་དེ། ང་ཡི་ཤེས་མ་རོགས་གི་ཡ་ཡ། ཁྱོད་སྔ་སོ་དེ་ནས་ཡ། གླིང་རྒྱལ་སྲིད་སྤྲང་བོ་ཅིག་ཡག་གི་བསམ་གི་སྐྲ་ཐང་ཅིག་ཨ་འདྲ་ཡོད་ཁ་དུས་སུ་ཆམ་པ་ན་འོང་གི་ཡ་ཡ་ན་རྫོགས་གི་ལ་རེད། ཨོ་ཡ་ག་ག་ཁྱོད་ཆམ་པ་ན་ཟེར་ན་འོང་ཡག་པོ་ཡོད་མ་མ། འོ་གི་ག་ག་ཅི། ཨ་ཡི་ག་ག་བཟོ་བོ་ཅི་རེད་ག་ཕོ་ལྷ་དགྲ་ལྷ་རེད་ད་སང་གི་སོང་གི་ཟེར་གི། ད་དེང་གི་ག་ག་སྐད་ཆ་འདྲ་རེད་གི་ཡང་སྐད་འདྲ་རེད་དེ་ག་ག་ཅི་རེད་ག་ག་གཟི་དེ་འདྲ་མང་པོ་ཏོག་ཞིག་དེ་རེད། ཨ་ཡི་དགའ་དགའ་དེ་ནས་ཅི་ཟེར་གི་དེ་མ་ནི་ཡ་སི་སི་ཆ་རྒྱག་གི་མ་ནི། དེ་ཉི་མ་ལ་ཚོ་ད་འདི་དགོས་ད་ཅི་ཁུར་མ་ཡ་དེ་ཡོད་ད་གོང་ཚོད་དཔལ་ལྡན་གི་རྒྱ་ལ་གཟི་ཤི་ཁོ་བཙོང་དུ་རབ་ལས་ཤིག་རྒྱོག་དུས་ན་བོད་ཉི་མ་ལ་ཚོ་ཤི་འཐེན་སྐར་མ་ཡོད་མ། ཤི་འཐེན་སྐར་མ། ངའི་སེ་དྲ་ཡིན་མ་ལས་ངན་འདི་ནོ་ཡོད་གོམ་པ་གསར་པ་སྤོ་མི་ཆུང་ཆུང་རེད། ངའི་ཅི་སེ་དྲ་ཡོང་རྒྱུ་རེད་ལས་ངན། གོམ་པ་གསར་པ་སྤོ་མི་ཆུང་ཆུང་རེད། དགའ་དགའ་གི་ཐད་གཏོང་ཆུ་ཚོད་11་གི་རེད་ལ། ཕི་ཁེ། ཆུ་ཚོད་11་གི་རེད་དགའ་དགའ། འོ་ཡ་དགའ་དགའ་བྱ་ཡོད་ཨ། དགའ་དགའ་བྱ་ཡོད་དེ་ཅི་དེ་ཤེས་མི་ཐང་དེ་ཅི་བརྗེ་རོགས་བྱས་ན་དེ་རེད་དེ། ཤེས་མི་ན་དགའ་དགའ་རེད་པ་བཟོ་རུ་ཅི་ཟེར་རེད་ལོ་ཅ། དེ་ཤེས་མི་ཐང་ཅི་བཟོ་རུ་བྱེད་རོ། ཨོ་ཡ་ངས་ཤེས་མི་ནང་གི་དགའ་དགའ་ཅི་ཟེར་རོ་པ་བཟོ་དགོས་ཅི་ཨ་ཟེར་ལོ་ཅ། ད་དགའ་དགའ་ཨ་ཡི་བཟོ་བོ་ཅི་དྲན་གི་དེ་རིང་ད། བདེན་པ། ད་ཨ་འདི་ད་དེ་བོད་མི་མ་ལ། ཡང་འདྲ་ཟི་ས་སི། ཡང་འདྲ་ཟི་ས་སི། མ་རྩ་ངས་རྒྱ་ཤེས་བོད་ཤེས་ཅི་རྒྱག་ན་ཁྱོད་གཉིས་སྔ་གྲོང་མཛའ་སི། ཅི་བྱས་ན་བཟོ་བོ་འདྲ་གྲོང་གི། ན་ཡི་དུ། འདི་ཚོ་གི་ཨ་འདྲ་སི། དེ་དགའ་དགའ་རེད་ཚང་མ་མི་རེ་རེ་ཡིན་མ་ནི། ཨ་ཡི་དགའ་དགའ་དོ་ལོ་འདྲ་ཡ་ཡོག་ས་སི་ནས་དྲན་དེ་འདྲ། ཡོང་སོ་སོ་དེ་དགའ་དགའ་རོ་པ་ཟ་བ་རེད། གོ་ཕི་ཁེ་འགྲན་དེ་དེ་ཅིག་ཁེ་ན་དེ་ཐོག་ཁེ་ཐོག་ཁེ་ན་དེ་ན་ཁྱོད་སྐད་ཆ་བཤད་དགོས་ཟེར་དེ་སྙན་ཆེ། དེ་སྙན་སེང་སེང་མ་དྲང་སོང་གི་བཟོ་ཚ་དེ་ལས་ཁྱོད་ཁ་ན་ང་། ཨ་ཡ་དགའ་དགའ། ང་དེ་ལྟ་ཐད་གཏོང་རྒྱ་སྐད་ཡིན་མིན་བོད་སྐད་བཤད་མི་ལོང་དེ་འདྲ་ཟེར་སུ་གི་གྲོང་རེ་གོ་ད་གྲོ་མ་ལོང་། དགའ་དགའ་རོ་པ་མོ་སོ་བཟོ་གོ་རུ་ཅི་གྲོ་པོ་ཚོ། ཁྱོད་ད་ག་པ་པ་པ་ང་སྤྲོ་ཁྲི་བཟོ་རུ་རྫུས་ཐོབ། ཨོ་ཡ། ངའི་པ་ངའི་པ་ང་ལ་རོ་པ་བཟོ་མཁན་ནང་གི་ངའི་གི་དགའ་དགའ་ལ་རོ་པ་བཟོ་གོ་ཅི་པ་པ་པ་གི་རོ་པ་བཟོ་གོ་ཅི་ཚེ་རིང་ལོ་རྒྱ། ཨོ་ཡ་དགའ་དགའ། དགའ་དགའ་ལ་རོ་པ་བཟོ་གོ་ཅི་ཁྱིམ་སུ་ཚེ་རིང་ན། ཁྱོད་ཚོ་ཁྱིམ་ཐམས་ཅད་ཀྱི་རྒྱ་ལ་ག་དུ་ཟེར་བ་ང་དོ་དགོང་རོ་པ་ཞིག་ག་ཟིན་ན་ངའི་གི་འདི་རྒྱ་ཡི་བཟོ་རྒྱུ་ཟེར་སྤྲིན་རྒྱུ་སྟོན་རྒྱུ་ཟེར་ཁྱེད་རྣམ་པ་གི་ཅེས་ཕན་བྱེད། ཀི་ཤོད་དོ་ངའི་གི་ཁྱེད་རྣམ་པ་དེ་ལྟར་དུ་ཕེ་བཟང་པོ་བཟང་ལན་ཡོད་ཨ། སྐད་ཆ་བདེན་པ་ཡིན། ངའི་ཁ་རོག་ལས་གཞི་དེ་ཁྱེད་རྣམ་པ་གི་ཚོགས་གཙོ་ལ་རྒྱལ་དགའ་ཁ་ནས་ཆོག་གོ་ངས་བརྗོད་འགྲོ་ཟེར་ཅན་བོད་ཉི་མ་ལ་ཐུབ་ན་འདི་ཞིག་ཕེབས་འདུག་ཟེར། ཨོ་ཡ། ཁྱོད་མ་རྩ་མེད། ཨོ་ཡ། སྐྱོ་མོ་ཨ་ནི་ལས་གཞི་དེ་ངའི་དུས་ཀྱི་ཚོགས་གཙོ་ལ་རྒྱལ། རྒྱལ་དགའ་ཁ་ནས་གོང་ཁྲོས་པ་དེ་གི་རྫ་ཁོག་རྫ་ཁོག་ཟེར་ཁོག་ཞེས་ཚོགས་གཙོ་ཆོག་གོ་བརྗོད་འགྲོ་ཟེར་ཟེར་གི་མ་དྲན་ཨ། དྲན་གྱི་འདུག་འགྲོ་ལེ་རེད། རེད་ཤོམ་སོ་རེད། དོན་དག་ངོ་མ་གི་ཆོག་གོ་གོ་ན་ཚོགས་གཙོ་དྲ་ཐོག་ཡག་རྒན་འགྲོ་མི་ང་རེད། རེད་ག་ག་རེད། བོད་ཉི་མ་ལོ་ཚོང་རེད། རེད་མ་རེད། དགའ་ལ་ལ་སོན་ན་འདྲ་མ་དགའ་ཐོན་ལ་སོན་ན་འདྲ་ཚོགས་གཙོ་ཡིན་མེད་མེད། ནང་མི་མང་པོ་རྒས་ཡོད་བོད་ཉི་མ་ལོ་ཚོང་ཡོད། རེད། དེ་ཤོམ་ཚོ་ཚེ་ཚེ་དགའ་དགའ་ཕི་ཁ་ཇོ་འདི་དེ་རོ་པ་ཆ་ཏི་ཅི་ཏི་རོ་ཛོ་གོ་ཅི་ཚེ་རིང་ན་པ་པ་པ་ག་རོ་པ་ཛོ་གོ་ཅི་བྱ་བ་ལང་འགྲོ་ཡང་ཤོ། དགའ་དགའ་ནེ་བ་ངའི་དྲིན་ཆེན་ཡིན། ཕུན་སུ་དུ་ལ་རོ་ཛོ་གོ་ལི་མི་ཚེ་ནི། ད་སྐར་མ་25་མི་ཚེ་མང་ག་སྐར་མ་25། ཆུ་ཚོད་དེ་ཚོ་གོ་11་གི་འགྲན་བསྡུར་ཚན་དོན་གྲུབ་པོ་ཚོ། ང་ཚོ་འགྲན་བསྡུར་ཚན་འདི་དེ་སྐར་ཆ་30་ནང་ཚོད་བརྒྱབ་ནས་ཕྱག་ལ་ཤུགས་དྲང་ལ་ཁྱིམ་ཚོ། མགོ་ཡག་བཙོས་ཡོད། སྐར་མ་10་བདག་པོ་རེད། སྐར་མ་10་བདག་པོ་རེད། རེད། རེད་གྲུབ་པོ་ཚོ་བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ཟེར་ཟེར་ཟེར་ང་ཆུ་ཚོད་གི་11་གི་འགྲན་བསྡུར་འདྲ་ཅི་ལྟོས་མ་རང་དགའ་དགའ་ད་ལྟ་གི་ན་དགའ་དགའ་འགྲན་བསྡུར་འདྲ་འདྲ་ཟེར་དེ་ས། ན་ཡོད་དོ། ཁྱོད་ཐད་གཏོང་མི་ཞག་པོ་བཟོ་ག་ལ་ཡིན་ནི། དེ་ཤང་ཅི་འདྲ་མེད་ན་དགའ་དགའ་ད་ལྟ་དེ་ལས་མི་ཟེར་མ། དེ་ཞག་པོ་མི་ཤེས་ལྟད་མོ་ལྟོས་བསྡད་ད། ད་འོ་ཟེར་ཁ་པ་ཅིག་གང་འདྲ་ད་དེ། རེད་རེད། རེད་ཁྱིམ་ཚོ། ཙི་ཙི་ཙི་དགའ་དགའ་རྒྱ་ཆེ་ཆེ་བར་གྱི་ཚེ་རིང་ན་ཁྱིམ་ཚོ་ལ་རྒྱ་ཆེ་ཆེ་མཁན་ཁྱིམ་ནང་གི་དགའ་དགའ་ལ་རྒྱ་ཆེ་རུ་ཚོ་བར་གྱི་ཚེ་རིང་ལོ་རྒྱ། བྱ་བ་ལ་འགྲོ་ཡ་ཤོག་ཚོགས་གཙོ་ལ་དགའ་མཁན་གཏོང་མཁན་ཡོད་མེད་ནང་རྒྱུ་ཚོགས་གཙོ་ལ་རྒྱ་ཤོག་བྱེད་དེ་ཚང་མ་དགའ་རེད་དོ་དགོང་ང་ལ། རྒྱ་ཤོག་ག་ལ་གང་ཚང་ཅི་བྱས་ན་ཅེས་ཕན་ཞེས་ཚོགས་གཙོ་ལ་བཀའ་བསྒོ་རོགས་བྱེད་གནང་བ་ཁ་དྲོ། རེད་ཁྱིམ་ཚོ་ཚེ་རིང་ན། བྱ་བ་ལ་འགྲོ་ཡ་ཤོག་ད་ཆར་པ་ཐོན་འགྲོ། ཆུ་ཚོད་11་ར་ཨ་འགྲོ། འོ་ཟེར། ཚེ་རིང་དོན་གྲུབ་ཁྱོད་ད་ག་མ་ང་ད་ག་རེད་ཚེ་རིང་དོན་གྲུབ། ད་ཅི་པ་རེད་ཡ་ད་ཚོགས་གཙོ་ངན་ད་ག་ཅི་པ་རེད་ཅི་པ་རེད་གི་ཤོམ་སོང་། ཨོ་ཡ་ག་ག་ད་སྐར་མ་3་མ་ང་འཇོན་དང་འཇོན་ཆུ་ཚོད་10་དང་སྐར་མ་40་གི་ཡོད་ལན། ཨོ་ཡ་ག་ག་ཨོ་ཡ། སྐར་མ་40་གི་ཕི་ཁེ་མ་རེད་ཨ་ཁྱེད་མི་ནང་པ་གོ་བ་གོ་ནོ་མ་ལེན་མ་ཚུ། སྐར་མ་48ཕི་ཀའི་བརྒྱད་ཞིག་བཟོ་ཡོད། གྲ་སྒྲིག་བཟོ་ལེན་དགོས་ལེ་རེད། ཕི་ཀའི་བརྒྱད་བརྒྱད་དེ་ཆུ་ཚོད་11ཏག་ཏག་རེད་ཨ། རེད་ག་ཨེ་ཤུམ་སོང་ངས་སེ་གོ་དགའ་དགའ། ཨོ་ཡ་དགའ་དགའ་ཚེ་རིང་། ཡ་གོ་མ་ལོ། ཨོ་ཡ་དགའ་དགའ། ཨོ་ཡ། ཀྱི་རྣམ་པ། ཡ་ཤོག་གིན། ཁ་ཤས་ད་གོ་ཤག་གི་མ། ཁ་ཤས་མི་ད་ཁ་ཤས་མི་ད་ང་ཁ་ཤས་ད། ཡ་ད་ཆོ་ན་དངོས་གནས་དྲང་གནས་གོ་ད་མ། ག་དེ་དེ་ནས་བའི་ཤ་ད་ཅི་མ། ཡོང་གི་ཆུ་ད་རེ་སྐྲ་མཚམས་མོ་སྐྲ་མོ་བཟོས་ད་ལེ། སྐྲ་ཁ་ཚོ་ཆ་འདོན་ཚོད་འོང་རེ་ག་སྐྱེ་དགོས་སུ་རིང་པོ་རུ་གྲོང་མི་རེ་བྱུང་། དེ་སྐྲ་རིང་པོ་དེ་བཞག་དགོས་ས་དེ་ཅི་ཕ་བཟོ། ཁམ་པོ། དངོས་གནས་དྲང་གནས་ད་ཁྱོད་རྫིག་ཆ་ཁ་རེ་ཚ་ད་ཁྱོད་སྐྲ་ཐང་ཚ་ད་ད་རེ། ཡོང་གི། ཤེས་མ་ཤེས་མ་ད་ཅི་དགོས་མ་ལང་ཚོ་ཤེས། ཨོ་ཡ་ཨོ་ཡ། ཨོ་ཡ། གཙོ་ཆེ་ཡ་དེ་རེད་ལྟ་བཞིན་པའི་གི་ཁེ་རུ་ཆེ། ཨ་ར་ཡ། ཨ་ཙི་ང་ཁ་ཤི་མི་ད་ནི། བོད་ཉི་མ་ཨ་ལོ་ཚོ་ཁ་སུ་མི་རྒྱག་གོ་ཁ་མ་རྒྱབ་མ་རྒྱབ། ཨའི་དེ་འདྲ་ཁ། ཟ་ཁྲེ་ཟ་ཁྲེ་ཟེར། ཆུ་ཚོད་11ཏག་ཏག་ཡིན་ཡང་ཁྱིམ་ནང་པ་ཆུ་ཚོད་11སྐར་མ་19འགི་སྐར་མ་19། ད་རྒྱུག་དུ་དུ་ནུ་ཡིན་འདིར་ཀ། ད་རྒྱུག་དུ་ཀ་ད་འགྲོ་རྒྱུ་མེད་དེ་ཡི་དོང་ན་བང་འདྲི་ཆེན་ཆེ་ཤོང་འདྲ་ཡོད་ཀྱི་མེད་པ་ན། ད་སུ་ང་ཅིག་ཡོད་ཆེན་ནི་མེད་པ་ན་ལ་དེ་དོ་རེད། ཡ་ཡ་ཤོག་གིན། གང་ཤེས་གང་ཤེས་གང་ཤེས། ཡ་ཤེས་མི་རྣམ་པ་དེང་ཚ་རྒྱོབ་དེང་ཚ་རྒྱོབ་དེང་ཚ་ཁྲི་བརྒྱ་ཁ་ལ་ཡོད་ཕོང་ཧུ་བོད་ཉི་མ་ལོ་ཚོ་ཕོང་ཧུ། དེང་ཚ་ཁྲི་137བརྒྱ་ཚ་ད་འོ་ངས་ཤེས་མི་གཏོང་གི། ང་ཁ་རེ་ཡིན་གླུ་རེ་ལོང་དུ་ན་མནའ་མ་ཐོང་ཆེ་བཙལ་ཞིག་དེ་ནི་ཁ་ཡི་ཤེས་དེ་ཟེར་དེང་ཚ་ཁྲི་བརྒྱ་ཁ་འགྲོ་འགྲོ་མི་དགོས། བོད་ཉི་མ་ལོ་ཚོ་ཁྲི་བརྒྱ་ཁ་ལ་ཅིག་ཏའུ་དུ་ལོང་ཚོང་། མི་ཡི་ཐོང་ཚོ་ད་དོ་དགོང་གོང་ཁྲི་པ་དེ་ནི་ཅིག་པ་ཞིག་ཁྲི་གཅིག་འགྲོ་རེད། དངོས་གནས་དྲང་གནས་ཡིད་ཆེས་ཏན་ཏན་ཙང་། ཨ་ན་ལ་སྐད་ཆ་ཤེས་མ་ཡོང་དུས་ཁོར་མི་ཁ་ལ་རྩལ་འཕེན་ཞིག་ད་ཡི་རྩལ་འཕེན་ཞིག་དེ་ང་དོ་དགོང་མི་སུ་མི་ཤེས་ད་དེ་ང་དོ་དགོང་ཤེས་དེ། ཨོ། འཕེན་ལས་ནང་ལ་སྐད་ཆ་མ་བཤད་རོགས་ཤེས་ཨ་ཤེས་མི་རྣམ་པ། ཨོ་ཡ་ད་ཆོག་ད་ཅི་རི་ཇི་འོལ་ཆོག་མི་འགྲོ་འགྲོ་ལ་འཕེན་ད་མི་ཁ་ལ་འཕེན་ད། ནང་ལ་སྐད་ཆ་མ་བཤད་རོགས་ཤེས་འཕེན་ལས་ནས་བུ་ཡོག་ཧྲོ་ཧ་ཤོང་ནས་མ་ཤེས་ཤེས་ཉི་མ། དགའ་དགའ་ཐང་ཆེ། རིན་ཆེན་ཕེའོ་དེན་ཙང་ཅ་ཡོ་རིན་ཆེན་ཕེའོ་དེན་ཙང་ཅ་ཡོ། སྐད་ཆ་མ་ཙ་ཤེས་མ་ཡོང་སྐད་ཆ་མ་ཙ་ཤེས་མ་ཡོང་ན་ལ། སྐད་ཆ་ཤེས་མ་ཡོང་ད་ངས་མི་ཁ་ལ་འཕེན་ཞིག་ད་ཤེས་མི་རྣམ་པ། ཨོ་ཡ། དེ་ཚ་ཁྲི་བརྒྱ་བརྒྱད་ཚ་ཁྲི་ཐོག་ལ་རྒྱོབ་དགོས་ཁྱེད་རྣམ་པ་སོ་འགྲོ། ཁྲི་བརྒྱ་ཁ་ལ་ད་རུང་བརྒྱ་བརྒྱད་དགོས་ན་ལང་ཚོང་རེད་བོད་ཉི་མ། ཨ་ཙི་ཨ་ཙི་འདྲ་ས་ཡོད་རེད། ད་ཙི་ཧ་སི་ཏུས་ཏུས་ཏུས་ད་ཙི་ཧ་ཡིན་པས། ལོ་ཙི་ན་ཙེ་ལོ་ཅ་ཙེ་ལོ་ཅ་མ་ལོ་ད་ང་ཚེ་ཆུང་ཆུང་གོ་ནི་ཁུ་རུ་ཏེ་ཁྲོ་ཅེ་སི་གི་ས་ཆ། ང་གི་ཕ་ཡི་ང་གི་ཡི་ཡི་ཆེན་བྲི་གི་མ་ད་དངོས་པོ་ད་ལྟ་ང་རང་འདུག་གོ་ས་ཁང་པ་འདི་རེད། ཕ་ནི་ཁོ་ཐུ་ན་ཅི་ཡོད་ལ་རི་ལི་ཆོག་ཕ་འདི་ངེད་ཚོ་ཁང་པ་དེ་སྐྱོ་ལ་ཅི་ཕན་ང་ལོ་12་13་གི་གོང་ནས་འཛིན་བཟོ་བྱེད་ཟིག་རེད་ས་མིང་འདི་རེད། ལོ་12་13་གི་ཁང་པ་འདི་ཡོང་ལི་བྱེད་ཟིག་རེད་ཅུང་ཡོང་དུས་ཞིག་ལི་ཟིག་རེད་ས་མིང་འདི་རེད། ས་མིང་འདི་འགྲོ་རྒྱུ་ཅི་ཡོད་མ་རེད། ད་དེ་རེད་ཡ་དེ་ཕ་ས་ཕ་ཡི་ངོ་མ། ཁྱོད་ཀྱི་དང་ཨ་ཉོ་ལོང་ཐུག་གི་སྐྲ་མོ་ངུ་འཇོག་ལ་རིག་ཁོ་དངོས་གནས་དྲང་གནས་རེད་ངི་ཕ་དེ་ནི་རྫུན་མ་ད་རྒྱ་ལ། སོ་ད་ལ་ཁོ་ཕོ་བ་རྒྱ་ན་བས་མ་རྒྱ་ན་བས། ངས་ཤི་ལུས་ད་དུ་རྫོ་ལེན། བོད་ཡིན་མ་ལོ་ཚང་། ཅི་དང་ཕ་བཏང་བ་རེད་ནོ་ཡ་འཇིག་རྟེན་འདི་གི་སྟེང་ནས་འཇིག་རྟེན་འདི་གི་སྟེང་ནས་བོད་ལྗོངས་ལྷ་ས་གྲོང་ཁྱེར་གི་ཁ་འོག་ལ་མི་གྲངས་ཁྲི་ག་ཚད་ཡོད་ཀྱི་རེད། གོང་ཁྲོས་པ་དེའི་སེམས་ཁམས་ཤེས་ཚར་གྱི་ཆུ་ཁེ་རི་མ་ཞིག་སྟོན་ཧོ་དུ་འདྲ་འདྲ་རེ་ཡོད་ན་ཡོད་ཀྱི་རེད་ལེ་ཡ། དེ་གོ་རྫོ་ལེ་ཨ་ཉོ་གོ་སེམས་ཁམས་ཅིག་ཡིད་ཆེས་ཤེས་མ་འོ། ཨ་ཉོ་ཚོ་རེ་ངོ་ཅི་ཅང་མ་འོ་ལེ། ཨ་ཉོ་གོ་ཅི་སེ་ང་ཅི་ཆེ་ནི་ཤེས་ཚར་སེམས་ཁམས་ཤེས་ཡོང་ལེ་རེད། ད་ཕ་ཅེ་སོ་ད་དུ་འགྲོ་ཨ་འདེ་དངོས་གནས་དྲང་གནས་དེ། ཡ་ཡ་ཡ། ཁྱོད་ཆུང་ཆུང་མ་གོ་རྒས་ཀྱང་ཁྱོད་ལྡེམ་ཅི་ཟེར་གི། རྒས་བསྡད་གོ་ཁ་རོག་གི་རྒས་ལས་མ་རྩ་མི་འགྲོ་རེ་ཤོག་གི་ཕུ་དྲ་དྲ་དེ་ལས། བོད་ཉི་མ་ལོ་ཚང་གི། ཨོ་ཡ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 ། ཡག་པོ་རེད་འགྱོད་པ་རེད་འདྲ་བོད་ཡོང་ཆོག་གང་ཤེས་གང་ཤེས་གང་ཤེས། དྲུག་གྲངས་མང་སུ་རྒྱག་ཤེས་མི་འདུག་མ་དྲུག་གྲངས་མང་སུ་རྒྱག་ཤོག་ཏུ་ལྟོས་ཟེར་དྲུག་གྲངས་མང་སུ་རྒྱག་ཤོག་དྲུག་གྲངས་མང་སུ། ཚམ་རིན་ཆེན་བ་ཧྲ་ཚོ་ཧ་བ་ཧོ་རིན་ཆེན་བ་ཧྲ་ཚོ་རིན་ཆེན་བ་ཧྲ་ཚོ་ཤེས་ཤེས་ཉི་མ། དེ། དེ་དེ་འདྲའི་རེད་པ་ཡོང་ད། 最后是6分钟，最后是6分钟。什么时候打？ 11点钟，11点钟开始，11点钟开始，最后是6分钟。 སྐར་མ་16་མ་ཚོད་ཡོད་མ་རེད་ཤེས་མི་རྣམ་པ་ཚེ་རིང་གི་ནང་། སྐར་མ། ཀེ། དགེ་ཚ་དུ་ཁུར་ཆུ་ཚོད་12་ཧྲ་དྲ་རོ་རེ་རེ་མགོ་ཡག་བཙུགས་ཀྱི་དྲི་ལས་བཟོ་དུ་ད་བོད་ཉི་མ་ལོ་ཚོ་སྐར་མདའ་ནང་ཁ་སྐྱེས་ཀྱི་རེད་དུ་ནི་ད་དེ་རེད། ཨོ་རེད། ངས་ཁྱེད་ཡི་གེར་སྐད་སྒོ་རྒྱག་གི་རེད་ཟེར་ཨང་སྐད་སྒོ་ཟེར་གི་རེད། སྐད་སྒོ་རྒྱག་དགོས་ན་དགའ་རེད་ཨོ་ཁ་ཁོ་ཁ་ཁོ་སྐད་ཆ་གོ་ལེ་དགའ་རེད། ད་ཆུ་ཆེ་ཟེར་ན་ད་ཆེན་ཆུ་རེད་ཡག་མོ་འདུག་ཆུ་རེད་ཟེར་ངས་སྐད་སྒོ་རྒྱག་དགོས་ལེ་རེད་ཨོ། ང་གི་རྒྱལ་ཆེན་མི་གོང་གྲོགས་པ་དེ་ཁོ་ཆེ་ཟེར་ན་ངས་ཟེར་ག་དེ་ང་གི་རྫོང་ལ་འོ་ཤི། ངས་ཁོ་ཝན་ལན་སི་ཁྲང་ཕ་ལན་སི་མའོ་ཝེ་ཨར་ཐེམ་ཐུ་སི་ནོ་རྫོ་འདྲ་མ་འདྲ་རྫོ་རེད་ཁོ་རྫོ་ཤི་ས་འགའ། རྫོ་ཆོག་རྫོ་ཆོག་ཁྱོད་རྫོ་མི་ཤེས་བསྡད་ས་ལ་ང་ཁེ་འགྲོ་ན་མི་ཤེས། རྫོ་མི་ཤེས་ཀྱི་གནས་ཚད་མེད་རེད་ཤི་མི་ནང་མ། ཏན་ཏན་ཙ་ཏན་ཨ་ཙི། སྐར་མ་10་ཅིག་སོང་ཨ་ཡིན་ཐེ་མི་ཐེ། རེད་རེད་རེད་སྐར་མ་10་ཆེན་སོང་རེད། སྐར་མ་ 10 ཆེན་བཅའ་ཁྲ་ཏོག་ལས་རེ་རེ་ནང་ངི་དངོས་གནས་དྲང་གནས་མི་ཤེས་དོ་ཁྱོད་ནས་མི་ཙམ་མི་སྲིད། སྐར་མ་10་ཆེན་ནང་བཅའ་ཁྲིམས་གཉིས་རེད། མགོ་མ་མགོ་མ་དེ་དབུ་ཆ་30་ནང་བཅའ་ཁྲིམས་གཅིག་ད་ཁྱོན་བསྡོམས་ཀྱི་བཅའ་ཁྲིམས་གསུམ་འདྲ་ཅིག་བཟོ་ལྟ་རེད་འདོད་རེད། དབུ་ཆ་30་དེ་བཅའ་ཁྲིམས་ཐུང་ཐུང་རེད། དེ་མིན་དེ་བཅའ་ཁྲིམས་དེ་སྐར་མ་རེ་རེ་གི་དུས་ཚོད་ཡོད་རེད། སྐར་མ་རེ་རེ་གི་དུས་ཚོད། ད་མདོ་རྡོག་རྡོག་བཤད་དགོས་ན་མདོ་རྡོག་རྡོག་བཤད་དགོས་ན་སྐར་མ་10་གི་དུས་ཚོད་ནང་དུ་ན་ལ། སྐར་མ་2་དང་དབུ་ཆ་30་བཅའ་ཁྲིམས་ཡོད་རེད། སྐར་མ་2་དང་དབུ་ཆ་30་ཁྱོན་བསྡོམས་པ། དེ། དེ་ཡོད་ལུགས་ཡོད་དང་མགོ་ཚོད་ཚོད་ཡོད་དུ་དབུ་ཆ་30། དེ་མཚུངས་ནས་སྐར་མ་7་རེ་གོ། 7་རེ་གོ་བཅའ་ཁྲིམས་གཅིག་མཇུག་མཐའ་མཇུག་མཐའ་མིན་ན་སྐར་མ་3་དེ་ཕི་གེ་ཚར་དུ་སྐར་མ་2་མགོ་ཡོད་ཚོད་ཡོད་དུ་བཅའ་ཁྲིམས་གཅིག་ཡོད་རེད། ཨོ་ཡ། ད་བཅའ་ཁྲིམས་ལེན་དགོས་ནི་ལས་སྤྲང་མོ། ཞའོ་ཤིང་ཤིང་ཕང་500 600་ས་དགོས་ལེ་རེད། ཨ་འདྲེ། ཅི་བཟོས་ཤོན་འདི་ན་བོད་ཉོ། མནའ་མ་གཅིག་མནའ་མ་གཅིག་ཡིན་བསམ་པ། ཐན་ཐན་ཚ་ཐན་ཐན་ཚ། ཚམ་ཐན་ཐན་ཚ་བོ། སྙིང་མ་མོང་སི་རྒྱ་ཤོག་ཤི་མ་ནམ་སྙིང་མ་མོང་སི་རྒྱ་ཤོག་རིན་ཆེན་བ་ཧྲ་ཚ་བ་ཁོ་གི་སྤྲིན་ནང་ལ་ཤེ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 ་འོ་ད་ཀོང་པའི་ནུ་ཁ་མི་དྲག་ཆེན་རྩེ་ཕིན་ཤོག་དེ་དངོས་གནས་དྲང་གནས། ཁོ་ཧ་ལས་པ་གི་ཕན་ཤོག་དེ་ངོ་མ་ཆེན་ག་ཨ་ཕ་ཁོ་འདི་འདི་ག་གི་ནོ། ཀུན་ས་ད་ཁ་ནི་ཡོ་ཡོ། ཨ་ཤི་ལ་བ་ཙི་ཙི་ཤི་པ་རེད། ཀོང་པའི་ནོ་སྐད་ཆ་ཤེས་མ་ཡོང་ཤེས་མི་ནམ་སྐད་ཆ་ཤེས་མ་ཡོང་མ་ཟེར་ཁ་ལས་དྲང་མོ་འདྲ་ཤི་དའོ་སྐད་ཆ་མ་ཚ་ཤེས་མ་ཡོང་རུ་ཅོ་བཀྲ་ཤིས་གཏོང་རོགས་དེ་སེ་འགྲན་བསྡུར་རྒྱག་མ་ཚ་པ་ལ་ཀོན་ཐང་ན་ཆེ་ཡིག་ཁོ་རེ། ཁྱོད་ཡིན་འདུག་དེ་ན་ཕིག་ཧྲི་པི་རྒྱ་ཆུ་གཅིག་དེ་ཕ་རྒྱོ། རྩེད་མོ་བཀྲ་ཤིས་བདེ་ལེགས། དཔལ་ལྡན་ཅི་བྱས་སམ། ཁྱོད་སུ་འདེམས་བསྐོ་བྱས་ཏེ་ག་ཟེ་ག་ན་ཡོད་སུ། ཡོད་ཡོད། དེ་རིང་འདེམས་བསྐོ་ཡོད། འདེམས་བསྐོ་ཡོད་ཨ་ཇི། ཁོང་ས་འགི་ན། ཁོང་ས་འགི་ན་དེ་རེད་ཨ་ཇི། ང་ནི་འགྲོ་ནས་ག་ས་ནས་རྒྱ་ཡིག་ད་འདི་བྲི་གི་རེད། ཨ་བོ་དེ་བྲི་གི་རེད། དེ་བྲི་གི་རེད་པ་བྲི་གི་རེད། ཨ་རོ་ཤ་རོ་ཤ། འགྲན་ཟླ་གི་དོན་དག་བོད་ཉི་མ་ལ་ཚོ་བསྟུན་གྲོས་ཙམ་ཡང་མེད་ཀྱི་རེད་ཁ་རོ། མ་ངི་ཤེས་ངི་ཤེས་ཟེར་ལེ་དོ། ཧོང་ཡ་གི་ཡེ་ས་དྲ་ཆུ་སོ་ད། སྐྱ་པིང་འགྲོ་གི་དབྱར་ཁྲིན་འཇོག་གི་འདུག་གི་ཨ་རོ། འདི་གོ་ཛ་ལ། ཨ་རོ། ངོ་ནི་འགྲོ་ནི། ཨོ་ཡ་ཤེས་མི་རྣམ་པ་བཀའ་དྲིན་ཆེ། ད་སྐར་མ་12་གི་ལས་བླ་མ་དཀོན་མཆོག་བཀའ་དྲིན་ཕོ་ལྷ་སོགས་ཡུལ་ལྷ་སོགས་དགྲ་ལྷ་སོགས་གླིང་གི་དཔའ་རྟུལ་སུམ་ཅུ་སོགས་ཡོངས་ཐོག་དམ་པ་མི་བདུན་སོགས་ཞིང་ཐོག་ཁྲ་ལྷག་ཆུང་ཚོགས་སོགས་རྒྱ་ཡི་རྗེ་བཙུན་སྒྲོལ་མ་སོགས་སློབ་དཔོན་པདྨ་འབྱུང་གནས་སོགས་དགྲ་བཅོམ་གནས་བརྟན་གྱི་སྦྲུལ་སོགས་ཉེ་བའི་སྲས་ཆེན་བརྒྱད་པོ་སོགས་གཉིས་འཛིན་ཡེ་ཤེས་མགོན་པོ་སོགས་དམ་ཅན་ཆོས་ཀྱི་རྒྱལ་པོ་སོགས་དཔལ་ལྡན་དམག་ཟོར་རྒྱལ་མོ་སོགས་སོ་སོ་ཕོ་ལྷ་སོགས་ཡུལ་ལྷ་སོགས་དགྲ་ལྷ་སོགས་སོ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 ། ད་སྐར་མ་10་གཅིག་12་ཀྱི་འགི་ད་ཧྲི་ཡི་ལྡན་ཀྲུང་རེད། ཧྲི་ཡི་ལྡན་ཀྲུང་། གྲ་སྒྲིག་བོད་ཉི་མ་ལོ་ཚོ་བཟོ་གི་རེད། ད་ཁྱོད་ཚང་མ་ལ་ནི་དངོས་གནས་དྲང་གནས་ཁོ་ཤེས་སེ་སར་ལྟ་རེ་ཁོ་མ་ཡོང་ན་དེ་དུ་མི་ཟ། ཤེས་སེ་སར་ལྟ་རེ་ཤེས་སེ་སར་ལྟ་རེ་ཁོ་མ་ཡོང་། ད་རེས་མི་རིགས་གནས་བཅོས་མ་བོད་ཉི་མ་ལོ་ཚོ་ད་འཇོན་ད་འཇོན་ཡོང་བ་མ་ཐེངས་མ་ཚོ་འདོད་དུ་ཉན་མ་མི་ཚོ་སྤུ་གྲ་ནང་ཁ་དྲི་བོད་ཉི་མ་ལོ་ཚོ་གྲོགས་ཉེན་ཁ་ཡོད་ལེ་རེད་ད། ཀ་ཉི་དགའ་དགའ་ཚོ། ཁོ་ལ་ལི་མི་ཞིག་ལི་ལི་ཞིག་ཨ་ཀ་མདའ་ནང་ཁ་སུ་སྐྱེ་བོ་ཅི་ཤེས་རེད། རེའོ་དངོས་གནས་དྲང་གནས། མི་གི་མི་ལ་མཐོང་ཆུང་བོད་ཉི་མ་ལོ་ཚོ་བཟོ་མི་ཕོད། ངས་ཁྱེད་ནི་མྱི་སེ་ཚེ་ལ་མི་ལ་མཐོང་ཆུང་བཟོ་མ་མྱོང་། འཇོན་ད་འཇོན་ཡོང་ལ་ཁུ་རུ་ཨ་ར་ཆུ་ནི་རྩ་གི་སྦེ་བ་ཆུ་ནི་ལ་རི་ཁུ་རུ་ལ་ཡོད་ཁོ་ཁོ་རེད། ངས་ཁུ་ཨ་ཡིན་འཇོན་ད་འཇོན་ཡོང་གོང་ཁྲི་པ་དེ་གཉིས་ནང་ཆུ་རྩེ་དུས་དུ་གོང་ཁྲི་པ་དེ་ངས་ར་གྲོ་ར་ཡ་རྒྱལ་གི་མ་མ་དྲན་མི་ཚོ་ཀ་མདའ་ནང་ཁ་སྐྱེ་ཁུ་རེའོ། ཨོ། ཨ་ཤེས་སེ་སར་ལྟ་རེ་ཨ་ཧོ་མ་ཧོ་ད་ཁྱེད་ཀྱིས་ཤེས་མི་གཏོང་གི་ཤེས་ཤེས་སེ་སར་ལྟ་རེ། ཁོ་སྐད་ཆ་ཡག་མོ་སྐད་རྒྱལ་རེད། དངོས་གནས་དྲང་གནས་རེད། མ་མཐའ་ན་ངས་ཟེར་གི་ཡ་ད་དང་པོ་དེ། དང་པོ་དེ་ཁོ་རོ་ཁེ་སོང་ན་གཉིས་པ་དེ་གོ་སྐབས་དེ་ང་ལེ་ཚན་མི་ཉིད་སྤྲད་གི་རེད་ཤེས་མི་གཏོང་གི་གི་མི་ཟེར། དེ་ང་ལ་གོ་སྐབས་སྤྲད་ཉིན་བཟོ་ས་ནི་ཕང་དུ་རྫོགས་རྒྱུ་ཟིག་རེད་ནི་ང་དེ་སྡོད་ཀྱི་མེད་ཤེས་མི་རྣམ་པ། རེད་ཡ་རེད་ཁྱེད་ཚོ། ཤེས་སེ་སར་ལྟ་རེ་ཁོ་མ་ཡོང་ནང་ཆོས་ཀུ་རེ་ནང་ཆོས་ཀུ་རེ་ཤ་པོ་ན་དོན་དག་རྒྱ་སེ་མི་ཁ་རེ་ཤ་པོ་ཕན་ཚུན་པ་ལ་ཀུ་རེ་ཤ་ལག་པ་ཕ་ཆུང་ཚུ་ཆུང་ཤ་པོ་ཤ་པོ་རེད། འགྲན་ཟླ་འགྲན་ཟླ་རེད། ངའི་ཚོ་བུ་མོ་ཐོས་དུས་ཧོང་མ་འདྲ་འདྲ་བཟོ་གི་རེད། ཡེ་ཡེ་མེད་བུ་མོ་ཐོས་དུས་མ་འདྲ་འདྲ་བཟོ་གི་ཚོ་དེ་རེད། ཤ་ཉེ་དགའ་དགའ་ཚོ་རེད། ངེད་གཉིས་གྲོགས་པོ་རེད་དེ། དེ་ནས་འོ་འགྲན་ཟླ་བརྗེ་ཡོང་དུས་ཨ། ཅི་འདྲ་དགོས་ལུས་ཤེས་ཤ་ཉེ་དགའ་དགའ་ཚོ་བོད་ཉི་མ་ལོ་ཚོ་ཀྱེ་བརྗེ་ཚར་དུས་ཉན་བརྗེ་དགོས་ན་དེ་ཀྱེ་ཨ་རྒྱལ་ཡོང་རྒྱལ་ཚོ་ཁ་རོག་ད་ན་གོང་མ་ཁྲོ་ལྷོག་ཤེས་མ་ཅི་ཅེ་རེད། ཁ་ལ་ཁ་ལ་སི་སྤྲོད་ནི་མ། ཉི་མ་ལོ་ཚོ་ད་གི་རེད། ཡ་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 ད་སྐར་མ་10་གི་སྐར་མ་10་གི་ཨ་ཤེས་མ་རྣམ་པ་སྐར་མ་10། སྐར་མདའ་ནང་ཁ་ཅེ་ལི་དུས་སུ་སྐར་མ་10་གི་ད་བོད་ཉི་མ་ལོ་ཚོང་གི། ཁྱི་འགྲོ་བའི་ཤེས་མ་རྣམ་པ་ཁྱི་འགྲོ་བའི། སྐར་མ་10་གི་སྐར་མ་10། ཁ་པོ་ཁ་ས་ཨོ་ཡ་ཨོ་ཡ། འོ་ད་ལགས་སོ་ད་ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་ཐུགས་རྗེ། 欢迎欢迎欢迎新进来的大哥们。欢迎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 ，སྐར་མ་10་ཡོད་རེད་ད་སྐར་མ་10། 欢迎ད་ཆོག་ཆེ་རྫོགས་རྒྱུ་དེ་རྩེ་རྫུ་གང་། 欢迎སོ་སོ། 欢迎叮咚，欢迎白马王子哥。 ད་དངོས་གནས་དྲང་གནས་ཁོ་དེ་ཚེ་སྟོང་གི་དེ་གིས་ང་སྲོག་ལ་ཅི་ཚ་ལེ་རེད། ན་ཆུང་ནང་གཉེན་གང་རེད་ནི་ང་ཚ་སུ་སུ་ཡིན་འདི་འདྲ། 最后8分钟9分钟གི་ད་སྐར་མ་9་སྐར་མ་9། བོད་ཉི་མ་ལོ་ཚོང་གི་སྐར་མ་9། སྐར་མདའ་ནང་ཁ་ སྐར་མ་9་ད་སྐར་མ་9། སྐར་མ་9་ད་སྐར་མ་9་ད་མ་ཡོང་ད་དེ་རེད། མདོར་བསྡུས་ན། ཡ་ཤེས་མི་རྣམ་པ་དངོས་གནས་དྲང་གནས་དགའ་དགའ་སྤྲོ་སྤྲོ་ཅིག་སྙིང་མ་རྒྱོ་སྙིང་མ། སྙིང་མ་ དོ་ཏན་ཏན་རྩ་བ་དོ་ཏན་ཏན་རྩ་ངས་ཚུ་མི་སུ་འདུག་ས་རེད་ད་གོང་ཁྲོལ་དོ་ཁོ་མེན་གི་ཚུ་མི་དོ་ཁོ་རེད་རྒྱ་རོ། ཚུ་མི་དོ་ཁོ་རེད་རྒྱ་རོ། ད་གི་ནང་ལས་ལ་མི་ཡོད་ལས་ལ་དོ་ཧ་ཡི་རིན་སོ་ཡི་གི་མོ་ཅིག་མ་རྩེ་དི་ཡོད་ཟེར་སྟངས་བཟོ་ཟེར། བོད་ཉི་མ། རྩེ་དི་ཡོད་ཟེར་སྟངས་བཟོ་ཟེར་ཤི་མི་རེ་རེ་ཕོངས་དོ། ད་ལ་རྒྱ་མ་ཡོང་ཚུལ་སྐོར། ང་ཅིག་ཡ་དེ་དེ་རེ་གི་ ཨ་དུ་ང་ཐོ་ས་ད་དྲན་ཡོང་དུས་ཀ་རེ་རྩེ་དུ་བཟོ་སྟངས་བས་ས་ལ་མོ་ཅིག་རེད། རྒྱ་ཤོག་ཟེར་སྟངས་བས་དེ་ཆེ་བའི་གི་རེད། ང་གཉིས་ཁ་རོག་ལ་ལེའོ་ཐེན་བཟོ་དེ་ས་ལ་ཁྱོད་སྐར་མ་2500་བུད་འགྲོ་ཟེར་རེད་ང་600་ཡོད་ལེ་རེད་དེ་ཤེས་སུ་ཟེར་ས་གི་ད་རེས་སུ་ཤོག་ས་གི། སྙིང་མ་གི་རེད་དེ་སྙིང་མ་གི། ད་སྙིང་མ་འོ་ལ་ལ་གོ། ཁྱོད་སྙིང་མ་ཐང་ཆད་གི་སྐར་མ་གྲངས་ཀ་བཙལ་སུ་ཟེར་ལ་ད་འགྲོ་སྙིང་མ་ཚེ། སྙིང་མ་སྐར་མ་གྲངས་ཀ་འོ་རོ། ཁྱོད་སྙིང་མ་ཐང་ཆད་སེ་སྙིང་མ་རེད་ཟེར། བོད་སྙིང་མ། ཨེ་འདི་ཁྱོད་སྙིང་མ་དེ་སྟོང་སྙིང་མ་རེད་ཟེར་འདུག་ལ། ཡང་མི་རྒྱུ་ཀི་རེ་རེ་ཤེས་ཨ་ཤེས་མི་རྣམ་པ་རྒྱུ་ཀི་རེ་རེ་རྒྱུ་ཀི་རེ་རེ། 欢迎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 。 དེ་ཕྱིན་ལ་ད་ཕོ་ཡང་མ། ད་ཅང་ད་བཀྲ་ཤིས། རྩེ་དུ་ཟེར་སྟངས་བས་ལ་རི་ད་འོ་ད་མི་ཤེས། 欢迎888。一个嘉年华准备走起，888大哥。11点钟开始哦，大哥。ཉི་མ། 嘉年华དེ་གི་དོ་ཁུ་嘉年华དེ་གི་ངའི་སྐད་ཆ་མེད་འོ་དོང་ཡིན་ཡིན་ཧོ་ཁ་འགྲོ་མི་ཆོག་སེམས་ཆུ་ལ་ག་འདྲ་དོན་འདྲ་ང་ཨ་རོ་དེ་ད་ཤི་ཕི་ཀེ་མི་རྒྱལ་བོད་ཉི་མ་ལོ་ཚོ་དགའ་ཤོག་གིན། སྤྲོ་མ་ལོང་嘉年华མེད་མི་ད་ཤི་ཕི་ཀེ་འཛོམས་ཅི་འདྲི་རྒྱལ་རྒྱུ་རེད། ཁོ་རེ། 欢迎弟弟哥们，欢迎新来的朋友们，所有的大哥大姐们。最后，最后8分钟，最后，最后8分钟，8分钟。最后，最后8分钟， ཏན་ཏན་ཙ་ཏན་ཏན་ཙ། 最后，最后8分钟，8分钟。 ཨ། མ་རྒྱ་དུ། དངོས་གནས་དྲང་གནས་ཁོ་དུ་ཤོག་ཁྲི་རེ་གཏོང་གི་ཁོར་ཆེ་བའི་ཐོག་ཤོག་ཁྲི་གཏོང་ཚུལ་ཐི། ཁྲི་གཏོང་། ད་ལྟ་འགྲན་ཟླ་རྒྱག་ཤོག་ལ་མ་རེད་ཤི་མི་ནང་མ་ད་ལྟ་འགྲན་ཟླ་རྒྱག་ཤོག་ལ་མ་རེད། འགྲན་ཟླ་རྒྱག་སྲོལ་ལ་མ་མ་རྒྱག་མ་རྒྱག་ཤི་མི་ནང་པ་རྒྱག་གི་མ་ས་ཆ་རྒྱོ་འདི་ད། དྲང་གནས་ཁོ་དུ། ས་ཆ་ཤ་ཆེ་ཆེ་འདི་ད་ཀ་འདའ་ནང་ལ་ཆེ་གི་ཟི་ཆེ་གི་ར་ཧོན་ཡང་མ་དུ་ཤང་ཤང་། འདྲེ་བོ་ཅི་འདྲ་བའི་དུས་ཚོད་རན་ཚ་ད་དངོས་གནས་དྲང་གནས་ད། ན་དེ་དུ་མི་ཟ། སྐར་མ་5་རེ་གྱི་ཕར་སོང་རྒྱག་དགོས་ཐེངས་ག་ལེ་མ་ལེ། ད་དེ་ཁུར་གཏན་འཁེལ་བཟོ་ཧྲི་ཕིང་འཁྲུག་ཚ་རེད་ལ་ཁོ་ཅི་ཅི་བཤད་འདོད་དུ་ན་འཇའ་ཐང་། དེ་ཆེ་ཁ་རྩེ་དུ་ལྟ་ཁ་འཐེན་འདུག་ཅི་ཆོས་མ་ཟི་ཆོས་གཙོ་ཕིང་འཁྲུག་ད་དེ། བོད་ཉི་མ་ད་ཕ་སོང་པོ་ད་རྒྱལ་ས་རྩེ་ཚ་དེ་ད་འཇའ་དུ་ཅོ་རེ་འཛོང་ལེ་ཁ། ད་འགྲོ་ནི་ཚ་དུ་སོང་བོད་ཉི་མ་ལོ་ཚུ་འཇའ་དུ་འཇའ་མོ་འཛོང་ནི་ཁོ་རེ། ཅ་ཁྲ་སོ་རེ་ལེན་ཁ་ཚོང་ཤོག་ནས་ཕ་སོང་པོ་བསོད་ནམས་གཏོང་ད་སོང་ཉིན་གི་རྒྱལ་ས་རྩེ་ཚ་དེ་ངི་ཉིན་ཧེ་རྫོགས་ཀྱི་མི་ཚོ་དེ་མེད་གནས་ཀྱི་མེད་ཨ་ཟེ། ཟེ་ཟེ་རྫོགས་ཀྱི་ཕྱི་དྲོ་མེད། ད་ཅི་བཤད་འདོད་ཀྱི་རེད་དེ་རེད་ད་ན། ད་ཚ་ཅ་ཁྲ་སོ་རེ་རེ་རེ་ནང་སོ་རེ་ལེན་འགྲོ་ནི་ཁོ་ཅ་ཁྲ་མ་ལོང་ནང་ལས་སྡུག་མོ་འོ་ས་མ་ད་ནི། ཅ་ཁྲ་ལོང་མི་ལས་སེ་ཆེ་གོང་ས་ར། དངོས་གནས་དྲང་གནས་ནི་མི་ཚོ་ལ། ཅི་ཚང་གཏོང་འགྲོ་ཁོ་ཡིན། ཁོ་རེ། ཁྱེད་སྤྲོད་ལ། རྩ་དུ་ཟེར་དོ་བས་ལ་རི་དྭགས་མི་ཤེས་རྒྱ་འོང་གི་དེ། རེད། དངོས་གནས་དྲང་གནས་ད། བོད་ཉི་མ་ལོ་ཚོང་རེད་ཡ། ཤ་ཉེ་དགའ་དགའ་ཚོང་ད་མི་གྲོང་ཁྲི་ཁ་ལ་ཡ་ཟླ་ཤོག་དོ་དགོང་། སྐར་མ་གྲོལ་མི་ཚོ་མང་གི་བོད་ཉི་མ་ལོ་ཚོང་མི་གྲོང་ཁྲི་ཁ་ལ་ཟླ་ཤོག་ད་དོ་དགོང་། སྐར་མདའ་ནང་ཁ་བཅད་དགོས་ཟེར་མི་གྲོང་ཁྲི། ཡ་ངས་ཤེས་མི་ཐང་ཆེན་གི་ད་རྒྱུན་སྐོར་རྒྱག་ཤོག་མི་གྲོང་དེ་ཆེ་ཁོ་རང་། ད་སོ་ལ་གང་མང་མང་བཙལ་འགྲོ་དེ་ཤེས་མི་ཚང་མ་གི་ཨ་ན་སྐད་ཆ་བཤད་ས་ནོ་སྐད་ཆ་བཤད་མ་ཡོང་དེ་ངས་མི་ཁ་ལས་སྤྲང་མོ་ཡག་ཤི་ད་ཤེས་མི་ནང་པ་དེ་མིན་ཁ་ཤོག་ས་ད་འོ། 感谢抖音官方，感谢抖音平台，咱们继续往上走，好不好？ པད་མ་དབང་འཛིན་不知道，བོད་ཉི་མ་ལ། པད་མ་དབང་འཛིན་གི་རྩ་བ་ནི་མི་ང་ཤ་ཚ། དངོས་གནས་དྲང་གནས་ཁོ་ཐག་ 应该会来的， པད་མ་དབང་འཛིན应该会来的， 兄弟们。 དེ་ཕ་བཟང་པོ་དོ་དགོང་མེ་སོ་རྒྱག་འདུག་ཟེར་ཟེར་དུ་ཁོ་པད་མ་དབང་འཛིན། བོད་ཉི་མ་ལ་ཚོ་ངས་ཁ་པར་རྒྱག་གི་དུས་ནས་རྒྱག་དེ་ཉི་ཧུ་དུས་ལ་རྡོ་རྗེ་གདན་དུ་ཁ་མ་ཐུབ། དངོས་པོ་ཁྲ་ཐིག་རྒྱ་མོ་གོ་གི་འདྲེ་བོ། ན་དེ་དེ་མ་ཟ། བཏང་མ་ཤེས་རྒྱ་བཏང་མ་ཤེས། 我来了。哦。 ཅི་སང་དང་འདྲ། རྩ་ད་ནི། ཡ་ཅ། ཡ་བོ། ཡ་ཡ། བཀྲ་ཤིས་བདེ་ལེགས། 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 大兴PK马上来了。 ཁྱེད་直播བཟོ་དུ་བྱས་ནས། ཡོད་ཡོད། ཐད་གཏོང་བཟོ་དུ་ས་རྒྱ། དགའ་དགའ་ཅ་ཡོད། 好的好的好的。 འོ་ཡ་ཅི། ཡ་ཡ། འགྲོ་རྒྱུ་མ་ཚད་མེད་དུ་དངོས་གནས་དྲང་གནས་ལྟོ་གོང་གི་རེ་ཚོང་། དོན་དག་ཅིག་བྱོས། འོ་ཡ་ཅི་ཡ་ཡ། འོ་ཡ། འོ་ཡ་ཅི་དོན་དག་ཡོད་དེ་དེ་རེད། ལེའུ་ཧྲོ་ལེའུ་ཧྲོ་འོ་ཅི། བོད་ཉི་མ་ལ་ཚོ། རྡོ་རྗེ། བདུད་འདུལ་རྡོ་རྗེ། བདུད་འདུལ་རྡོ་རྗེ། 今天晚上加油，兄弟。 བདུད་འདུལ་རྡོ་རྗེ། 一个嘉年华加油，兄弟。 一个嘉年华加油，兄弟。 开心些。 ད་འཇམ་དབྱངས་ཀྱི་ཤེས་མི་ཐམས་ཅད་རྩ་ཡོད། དགའ་དགའ་ཐམས་ཅད་ད་ནུས་པ་ཆེན་པོ་ཅིག་ཅིག་གཙང་བ་ནས་མ་ཚང་མ་རྩ་ཡོད། ཨང་ཀི་དང་པོ་རུ་འགྱུར་རོགས་བྱེད་དེ་ཁ་ལ་ཁ་ལ་སྟོན་མ་ཉེ་མ། 歌太好听了，你的歌好听。 ཡ་བླ་མ་མཁྱེན་བླ་མ་མཁྱེན། ད་སྐར་མ་བཞི་མ་ཚང་མ་ད་བོད་ཉི་མ་ལོ་ཚོ། ད་ཁྱི་ཁ་རྩེ་དེ་ད་ཁ་ཅི་འཐེན་དེ་རྒྱུ་གོས་དེ་ཡོ་ཡི་གན་ར་ཅི་ཤེས། ལགས་སོ་ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། 哦，好的好的，大哥，呀呀呀。才讲的嘛，不是不是，在老家在老家，在老家在老家有啊。 在是真的吗？ 太搞笑了，是的，搞笑在的节目。 ཁོང་ཁྲོ་ང་ཁ་ཤི་མ་ད་ནི། ག་རེ། ཁ་མ་ཧེ་རི་དངོས་གནས་དྲང་ནས། ཁ་སི་མ་ཁ་སི་མ་ད་ཁ་སི་མ། ཨུ་སུ་མགོ་ཏུ་ན་རྗེས་ཚི་ཁ་དེ་སོང་ཟིག་རེད་ཤི་ད་ཁ་མ་ཁ་སི་མ་ག། 没问题，王松没问题。 ཡ། ད་ངས་ཆུ་ཚོད་11ཚོང་ལས་དུ་ཁྱོད་དུ་ན་ཕི་ཀའུ་ལི་ཡན་ཁྱོད་ཅེ་ཧྲུ་དུ་ཡོད་ནས་ཨ། 我们两个2分钟，2分钟， ཆུ་ཚོད་2། སྐར་མ་2གི་ནང་ཚུད་ལ་ངེད་གཉིས་开会བཟོ། 开会། དེ་ནས་ངས་ཁྱོད་ཕར་ཉོ་འོང་། ཅི་བཟོ་དགོས་ལ་开会། ད་རྗེས་ལུས་རྗེས་གཏོང་། ཁྱོད་ཀྱིས་ཕར་བཟོས། ངས་ཕར་བཟོ། སྐར་མ་2ང་开会བཟོ། ངས་ཁྱོད་ཕར་ཉོ་འོང་། ཨོ་ཡ། ཨོ་ཡ་ཤེས་མི་རྣམ་པ། སྐར་མ་2མ་ཚོ་མང་གི། སྐར་མ་2མ་ཚོ་བོད་ཉི་མ་ཨ་ལོ་ཚོ་མང་གི། མགོ་ཡག་བཙོས་ཚར་དུ་སྨེ་བ་30གི་མགོ་དུ་ན་ཡིན། སྨེ་བ་30། དབུ་ཆ་30གི་མགོ་དུ་ན་ལ་དབུ་ཆ་30། སྐར་མ་2མ་ཚོ་ཡོད་མ་རེད། སྐར་མ་2སོ་དུ་ད་གི་ད་ཅི་ཧྲོ་གི་མེད་ཉི་མ། རྗེས་རྒྱུ་ཤུལ་རྒྱུ་ཅི་ཡོད་ན་རྩ་བ་ཉིད་ནས་ནོར་མ་འགྲོ། མགོ་ཡག་བཙོས་ཡོད་དུ་སྐར་མ་10ཡོད་རེད། སྐར་མ་10། སྐར་མ་10གི་ནང་ཚུད་དུ་དབུ་ཆ་30ཡོད་རེད། དབུ་ཆ་30། དེ་ནང་དུ་ན་ལ 嘉年华ཡོད་ན། 抖音一号ཡོད་ན། 私人飞机ཡོད་ན། རི་ཆེ་ཆུང་ཡོད་ན། ཚང་མ་ག་ལེ་གི་དེ་ནང་དྲ་རོགས། ཁ་དྲོ་ལོང་ཡོད་སོ་དུ་ད་གི་ད་ཅི་མ་བོད་ཉི་མ་ཨ་ལོ་ཚོ། ཐེངས་མ་དང་པོ་དེ་ཡིན་གཅིག་མིན་གཉིས་གོ་སྐབས་རེད། ཐེངས་མ་དང་པོ་དེ། ཐེངས་མ་དང་པོ་དེ། ཙུས་རྟག་ཏུ་关键就是ཐེངས་མ་དང་པོ་དེ་རེད། ཤ་ཉེ་དགའ་དགའ་ཚོ་ཧ་གོ་དེ་ལས། ཉི་མ་ཨ་ལོ་ཚོང་རེད། ད་ངེད་ཚོ་དོ་དགོང་། ལ་ལ་ཆ་རྗེས་ཐུ་ལ་ཆ་རྗེས་ཁུ་རུ་ཆ་གྲོགས་ཀྱི་བཟོ་ཚ་དེ་དེ་ནི་ཁུ་རུ། ཨོ་ཁེ་ནི་དགོས་ལེ་རེད་མི་རེད། སོ་དུ་ད་གི་ད་ཅི་མ་བོད་ཉི་མ་ཨ་ལོ་ཚོང་དབུ་ཆ་10། དབུ་ཆ་10གི་ནང་དུ་ན་ལ་ཡིན། དབུ་ཆ་10གི་ནང་དུ་ན། ཨོ་ཡ་རྐང་ལག་མེ་ཏོག་རྐང་ལག་མེ་ཏོག 一个嘉年华加油，今天晚上。 哦，嘉年华说多了，两个私人飞机加油，加成卡了，加成卡了，ཡིན་ཨ་རྐང་ལག་མེ་ཏོག་ཡ། ད་ལྟ་མ་རེད་གོ། ད་ལྟ་མ་རེད་ཨ། ངས་རེད་བཟོ་དུས་རེད་ཨ། ངས་རེད་བཟོ་དུས་རེད་ཨ། ད་ལྟ་མ་རེད་ཨ། ད་ལྟ་མ་རེད་གོ། ད་ལྟ་མ་རེད་ཨ། ད་ལྟ་མ་རེད། ད་ལྟ་མ་རེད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 ། གོ་གོ་གོ། མ་རེད། གོ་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 གོ། མ་བརྗེད་མ་བརྗེད་མ་བརྗེད་མ་བརྗེད། གོ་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 གོ། 最后1分钟，最后1分钟，ངས་འཇམ་དབྱངས་ལ་ཕུལ་སྐབས་རེད། འཇམ་དབྱངས་ཁོ་ཡག་ཅི་ཧུ་བཟོ་ཚར་དུས། 三、二、一བཟོ་རེད། 一བཟོ་འོང་དུས་ད་ཁོ་སྐར་མདའ་ནང་ཁ་ཅེ་ཧུ་དུ་རེད་ཡོད་ཤེས་མི་རྣམ་པ། ད་ལྟ་ཁ་ཤི་མི་ད་ལེ་ང་། ཁ་ཤི་མི་ད། ཁ་ཤི་མི་ད། ཁྱོད་སེམས་ཁྲལ་ཅོ་རོང་པོ་དགོས་ས་མི་ད། ཨོ་ཡ། ཨོ་ཡ། ད་ངས་ཁྱོད་རུ་དུ་ན་ཕ་ལ་ཆུ་ཚོད་11རེད་ཚ་ལེ་དུ་ངས་ཁྱོད་དུ་ན་ཕི་ཀ་བ་ཁྱོད་ཡ་ཅེ་ཧྲུ་ཤེ་ཁ་ཤོག་གིན། ཨོ་ཡ་ཨོ་ཡ་ཨོ་ཡ། ཡ་ཡ་ཡ། མི་གྲངས་1000འགྲོ་ལྟོ་སང་གི་དོ་དགོང་མི་གྲངས་1000། མི་གྲངས་1000། རིན་ཆེན་ཕེའུ་ཟླའོ། རིན་ཆེན་ཕེའུ་དེ་འདྲ་ཟླའོ། 嘉年华ཡོད་ན། 抖音一号ཡོད་ན། རི་ཆེ་ཆུང་ཡོད་ན། 私人飞机ཡོད་ན། ཚང་མ་དགའ་ལེ་དེ་འདྲ་ཡིན། ཤ་ཉེ་དགའ་དགའ་ཚོ་ཡ། ཆུ་ཚོད་11། ཆུ་ཚོད་11་རེད་དེ། ཆུ་ཚོད་11། ཆུ་ཚོད་11་གི་སྒེར་ལ་ཡིན་ཨ། ཁྲུས་སི་སི་ཤ་ཅི་རྒྱ་ཡ་ད་ཤིང་ཕི་ཁེ་རྫོགས་ཀྱི་དུ་འདི་འདྲ་མེད་ན་ཅི་འདྲ་ཡིན་སོང་དུ་གི་ཟི་བོད་ཉི་མ་ཨ་ལོ་ཚོང་གསོད་རེ་འོང་ཐོང་རེ་ཡོད་ས་འདི་སོང་དུ་གི་ཟི་ཤ་ཅི་དྲག་གི་རེད་འོ། ལགས་སོ། ཤི་མི་རྣམས་ཇུན་གར་རྒྱ་ཤོག་གི་ཇུན་གར་ཏོ་ཏན་ཏན་ཙང་། ད་ཁེར་ཆུ་ཚ་ལེ་དེ་རེད་དའོ། ཡིན་ཚད་མི་ནི་ཁེར་ཚ་ལེ་ད་རྒྱ་གར་རྫོགས་ཤི་དའོ། ཙ་མི་རིན་ཆེན་དབང་ཧྲ་ཚོ། རིན་ཆེན་དབང་ཧྲ་ཚོ་ཤེས་ཤེས་ཉི་མ། ད་ཙ་མི་རིན་ཆེན་དབང་ཧྲ་ཚོ། ཡ་ཤོག་གི་མ་ད་ངས་ཁྱོད་ཐུ་ན་ཧྥ་བ། གསུམ། གཉིས། གཅིག། ལགས་སོ། ཡ་ཤི་མི་རྣམ་པ་ཤེས་ཚད་ཤ། ཁེ། སོ་ད་ད་ག་ད་ཅི་ཧྲོ་གི་མེ་ཉི་མ་ཤེས་ཚད་ཤ། ཧྲོ་ཐ་ཧྲོ་ཐ་ཧྲོ་ཐ་སོ་ད་ད་ག་ད་ཅི་མ་ཤེས་ཚད་ཤ་ཤེས་ཚད་ཤ། མེ་ཡི་བའི་སོ་ད་ད་ག་ད་ཅི་ཧྲོ་གི་མེ་ཉི་མ་སི་རི་ཧྥི་ཅི་དོང་ཡིན་ཡི་ཁོ་ཅ་ནེ་ཧོ་ཤེས་ཚད། ཁེ་ཕོ། ཕོ་ལྷ་རི་རྒྱ་གི་གི་རྩེ་ལ་སོང་རི་གི་རྒྱུ་བོད་ཉི་མ་ཨ་ལོ་ཚོ་ཤེས་ཚད་ད་ཤེས་ཚད་ད། ཤེས་ཚད་ཡོད་མོ་ཡོད་ཅ་ནེ་ཧོ་ཅ་ནེ་ཧོ། ཅ་ནེ་ཧོ། ཅ་ནེ་ཧོ་ཅ་ནེ་ཧོ་ཅ་ནེ་ཧོ། སོ་ད་ད་ག་ད་ཅི་ཧྲོ་གི་མེ་ཉི་མ་ཡིད་ཆེས་ཅ་ཡོད་ཡི་པ་འོ་ཡ་ཧོ་ཙན་ཐིང་ཙན་ཐིང་། ཤེས་ཚད་ཙན་ཐིང་ཤེས་ཚད་ཙན་ཐིང་སོ་ད་ད་ག་ད་ཅི་མ་ཤེས་ཚད་ཙན་ཐིང་ཤེས་ཚད་ཙན་ཐིང་ཤ་ཉེ་དགའ་དགའ་ཚོ། ད་ལྟ་མ་བརྗེད་ཨ། ད་རུང་དུས་ཚོད་ཡོད་ར། རྗེས་ལས་ཀྱི་དུས་ཚོད་དུ་ཡོད་ལེ་ར། ཤ་ཉེ་དགའ་དགའ་ཚོ། རྗེས་ལས་ཤུལ་ལས་ཀྱི་དུས་ཚོད་དུ་ཡོད་ལེ་ར་ཨ། སྐར་མ་16000་གི་ཕུ་ན་སྐར་མ་15000་རེད་ཨ། ཤ་ཉེ་དགའ་དགའ་ཚོ། བོད་ཉི་མ་ཨ་ལོ་ཚོ་སེམས་ལྷོད་ལྷོད་ཡིན་ཨ། སེམས་ལྷོད་ལྷོད། ཐེངས་མ་དང་པོ་ནང་ལ་སེམས་ལྷོད་ལྷོད། སོ་ཡོ་སོ་ད་ད་ག་ད་ཅི་ཧྲོ་གི་མེ་ཉི་མ་སོ་ཡོ་སོ་ད་ད་ག་ད་ཅི་ཧྲོ་གི་མེ་ཉི་མ་ཅ་ཡོ་ཡི་པ་ཡིན་ཨ། ཤ་ཉེ་དགའ་དགའ་ཚོ། ཞའོ་ཤིང་ཤིང་མོ་ཇི་རི་ཆི་ཆུ། ཞའོ་ཤིང་ཤིང་མོ་ཇི་རི་ཆི་ཆུ་ད་ལྟ་རྒྱོག་ཞའོ་ཤིང་ཤིང་མོ་ཇི་རི་ཆི་ཆུ་ཤ་ཉེ་དགའ་དགའ་ཚོ། ཞའོ་ཤིང་ཤིང་མོ་ཇི་རི་ཆི་ཆུ་ད་ལྟ་རྒྱོག་འདི་གི་བཅའ་ཁྲིམས་དང་པོ་གི་ནང་ལ། བཅའ་ཁྲིམས་དང་པོ་གི་ནང་ལ་པའོ་ཧྲི་ཇི་རྒྱག་གི་མི་ཡོད་ན་གནམ་གྲུ་རྒྱག་གི་མི་ཡོད་ན་ད་ལྟ་འཇིགས་པ་ཅིག་ཤེས་མ་ཐེ་ཅི་འདྲའི་རིང་གི་ངེད་ཚོ་ལྟ་ཡག་ལྟ་གི་བྱས་ཨ། 欢迎我们的乌鲁加米大哥，欢迎我们的，哇塞， བོད་ཉི་མ་ཨ་ལོ་ཚོ། 成都的白马王子哥来了，白马王子哥来了，乌鲁加米大哥来了。 འོ་ཡ་ད་ག་མང་པོ་བཙལ་དུ་ག་ད་ག་མང་པོ་བཙལ་དུ་ག་现在开。 私人飞机保时捷现在上，现在上，现在上，现在上。 སྐར་མ23400རྒྱག་གི་ཟེར་ག་སྐར་མ23400། 抖音以后有的话现在开，兄弟们。抖音以后现在开，抖音以后现在开，兄弟们，抖音以后现在开，抖音以后现在开，兄弟们，抖音以后现在开。 ཕོ་ལྷ་རི་རྒྱ་གི་གི་རྩེ་ལ་སོང་འགྲོ་གི་བོད་ཉི་མ་ཨ་ལོ་ཚོ་བསྡད་ཚར་ཏེ། སྐར་མ19800། 19881། འོ་ཡ། ད་བོད་ཉི་མ་ཨ་ལོ་ཚོ་དེ་འདི་ཁ་ལ་ཡིན། ཤ་ཉེ་དགའ་དགའ་ཚོ། ད་བཅའ་ཁྲིམས་དང་པོ་ཁ་ལ་ཡིན། ཕོ་ལྷ་རི་རྒྱ་གི་གི་རྩེ་ལ་སོང་འགྲོ་གི་རྒྱུ་ན་ད་དེ་སྔ་ད་ག་ཐང་ཆེན་གི་སྤྲང་མོ་རྒྱ་ཚ་ས་བང་ཡིན་བང་བང་ས་ནང་གི། དེ་ལུས་ད་དེ་ཡང་དབུ་ཆ་བཞི་འདི་དབུ་ཆ་བཞི་དེ་ཕར་འགྲོ་ཆ། དབུ་ཆ་བཞི་དེ་ཕར་འགྲོ་ཆ། ཞི་མི་རྣམ་པ་དབུ་ཆ་བཞི་དེ། དབུ་ཆ་བཞི་དེ་ཕར་འགྲོ་ཆ། དབུ་ཆ་བཞི་དེ། དབུ་ཆ་བཞི་དེ། དབུ་ཆ་བཞི་ཆ། དབུ་ཆ་བཞི་ཆ་དེ་ཕར་འགྲོ་ཚ་སུས་པ་ནི་ཡིན་ཨ། 保时捷私人飞机 རི་ཆི་ཆུ་ཅ་ནེ་ཧོ་ཅི་ཡོད་ན། 现在上 ཚོ་དེ་ཐེངས་དང་པོ་གི་བཅའ་ཁྲིམས་ཐེངས་དང་པོ་གི་ཁ་ལ་སོ་དེ་ད་ག་ད་ཅི་མ་བོད་ཉི་མ་ཨ་ལོ་ཚོ། ཅ་ནེ་ཧོ་དེ་ཡོད་ན། ཅ་ནེ་ཧོ་དེ་ཡོད་ན་འདི་ཁ་ལ་རྒྱལ་བ་ཐེངས་མ་དང་པོ་གི་བཅའ་ཁྲིམས་དེ། 第一把一定要拿下来，第一把一定要拿下来。感谢乌鲁加米大哥，感谢我们的白马王子哥，感谢我们的大哥，谢谢我们的榜三的大哥，感谢我们的西藏战女，欢迎我们的阿国电吧，欢迎我们的888大哥，888和阿国电吧，西藏战女，你们三个加油哦！ 三二一的时候开，兄弟们，三二一的时候开，三二一的时候。 བོད་ཉི་མ་ཨ་ལོ་ཚོ། འཇམ་དབྱངས་དྲུང་ཆེ་3897་རིང་གི་ལ་ངའི་ཚེ་10000་རིང་གི་ལ་ཤི་མི་རྣམ་པ། བོད་ཉི་མ་ཨ་ལོ་ཚོ། 三二一，开！现在开，兄弟们，收他！ 嘉年华私人飞机，嘉年华抖音以后，嘉年华抖音以后，现在开，加成双倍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 。每一位所有的大哥大姐帅哥美女们，现在加成走起！ 拿下来，拿下来。 བོད་ཉི་མ་ཨ་ལོ་ཚོ་ཐོག་ཐག་བརྗེད་ཀྱི་མ་གོ། སྐར་མ2023་གི་ཁ་ལ་བརྗེད་ཚར་དུས་ཐོག་ཐག་བཟོ་དྲ་འོང་རྒྱུ་ཡོད་མ་དེ། ཐོག་ཐག་བཟོ་དྲ་འོང་རྒྱུ་ཡོད་མ་དེ། སོ་དེ་ད་ག་ད་ཅི་ཧྲོ་གི་མེ་ཉི་མ་加油一把，加油一把。还有最后一班的又一个加成，还有最后一班的又一个加成，兄弟们，还有最后一班的又一个加成。现在我们的 སྐར་མ25900་རེད་གི་ལ། 对面来了，对面来了，兄弟们，对面来了。保时捷私人飞机开！ 其他大哥大姐们，མི་7000་གི་མི་7000། བོད་ཉི་མ་ཨ་ལོ་ཚོ་གངས་ཁྲོད་དཔལ་ལྡན་དགེ་རྒན་དང་གཏོང་མཁན་ཡིན་མི་ཚང་མ་དགའ་ལས་ཀ་保时捷私人飞机ད་ལྟ་རྒྱོག་བང་ཡིན་ད་ག་ཐང་ཆེན་ལ་མེ་སོ་བརྒྱད་ཀྱི་བང་ཡིན་ད་ག་བང་ཡིན་ནི་བང་ཡིན་བང་ཨ་བང་སང་བང་སོ་བང་འོང་བང་ལེའོ་ལྕགས་རང་གྲུ་པ་མ་རེད་པ་ལ་མེ་སོ་བརྒྱད་ཀྱི་ད་ལྟ་ལྕགས་ཕྲེང་ཁ་ལ་བརྗེ་རོགས། ལྕགས་ཕྲེང་ཁ་ལ་བརྗེ་རོགས། དེ་མིན་ཚང་མ་དགའ་ལས་ཀ་保时捷རེ་རེ་བརྗེ་རོགས་དང་保时捷རེ་རེ། 一人一个保时捷，一人一个保时捷，七千多个人，可不可以20个保时捷？保时捷20གཏོང་རོགས་དང་保时捷20། གངས་ཕྲུག་དཔལ་ལྡན་ཞི་མི་འདི་ཚང་ག་དུ་བའོ་ཧྲི་ཅེ་རེ་རེ་གཏོང་རྒྱུ་མེད་མི་ག་ཡོད་རེད། ཕ་བཟང་པོ་བོད་ཉི་མ་ཨ་ལོ་ཚོ་དོ་དགོང་སྐལ་པ་རྒྱག་གི་དུས་ཆེན་གྱི་རེད་ཡ། མི་རེ་གི་བའོ་ཧྲི་ཅེ་རེ་རེ་གཏོང་དུ་ཨ་ཧོ་ཤི་ཀི་དགའ་ཀི་ཐང་ཆེ་དགའ་ལེ་བོད་ཉི་མ་ཨ་ལོ་ཚོ། འཇའ་ཏང་དེ་བཞིན་གཤེགས་པ་རེད་བཤད་འདོད་ལེ་མེད་འདུག་ཁྱེད་རྣམ་པ་གི་ང་ཧ་དགོས་ལེ་མ་བཏང་དགོས་ལེ་མ་དེ་ལས་དང་བཀོད་པ་གཅིག་གི་ངས་ཁྱེད་རྣམ་པ་ལ་ཕི་ལ་རུ་པ་གང་ལ་གང་ཚ་ཐོན་རེད། ང་རྒྱ་གོ་ཅི་གཏོང་ལེན་ཉིན་རེད། ཤ་ཉེ་དགའ་དགའ་ཚོ་བའོ་ཧྲི་ཅེ་རེ་རེ་ཡིན་ཨ། བའོ་ཧྲི་ཅེ་རེ་རེ་བའོ་ཧྲི་ཅེ་20བའོ་ཧྲི་ཅེ་20། ཨོ་ཡ་སྐར་མ་126བརྗེད་དོ་དེ་ཨ། སྐར་མ་126། སོ་ད་ལྟ་ག་ད་ཅི་ཧྲོ་ཀི་མེ་ཉི་མ་བའོ་ཧྲི་ཅེ་རེ་རེ་བའོ་ཧྲི་ཅེ་རེ་རེ་ཤི་མི་རྣམ་པ་བའོ་ཧྲི་ཅེ་རེ་རེ། བོད་ཉི་མ་ཨ་ལོ་ཚོ་སྐར་མདའ་ནང་ཁ་ཆེ་དེ་གི་ཟེ་བའོ་ཧྲི་ཅེ་རེ་རེ་རྒྱ་བ་བའོ་ཧྲི་ཅེ་རེ་རེ་མི་7400ཡི་གྲོགས་ཚང་གི་བའོ་ཧྲི་ཅེ་8་གཏོང་མི་དུ་ཡོད་ན་བའོ་ཧྲི་ཅེ་རི་ཆི་ཆུ་8་གཏོང་མི་དུ་ཡོད་ན་རི་ཆི་ཆུ། སོ་ད་ལྟ་ག་ད་ཅི་ཧྲོ་ཀི་མེ་ཉི་མ་བའོ་ཧྲི་ཅེ་8་གཏོང་མི་དུ་ཡོད་ན་བའོ་ཧྲི་ཅེ་རེ་རེ་རི་ཆི་ཆུ་8་གཏོང་མི་དུ་ཡོད་ན་རི་ཆི་ཆུ་རེ་རེ། ཤི་མི་8་གཏོང་མི་དུ་ཡོད་ན་ཤི་མི་རེ་རེ། གྲངས་ཀ་ཟེར་གྱི་ད་ཧ་ལས་པ་གི་གཟི་བརྗིད་ཆེན་པོ། ཧ་ལས་པ་གི་ནུས་ཤུགས་ཆེན་པོ་རེད། གྲངས་ཀ་ཟེར་གྱི་དེ། མི་7300རེད། མི་7300། སྐྱ་རེངས་དང་པོ་ནས་སྐྱ་རེངས་དགུ་པ་10པ་གི་ཡ་ཐོག་དེ་ལ་ངས་བོད་ཉི་མ་ཨ་ལོ་ཚོ་སྐར་མདའ་ནང་ཁ་ཆེ་དེ་གི་ཟེ་དོ་དགོང་ཧྥུན་སི་ལ་ཡ། བླ་གི་ལུས་ལ་སོ་ད་ལྟ་གི་ད་ཅི་མི་ཁྱེད་རྣམ་པ་ལས་ཤེས་རྒྱལ་གྱི་མེད་མི་ཐང་ཆེ་དགའ་ལེ། ཚོང་ལས་བཟོ་དགའ་ཡོད་མི་ཚང་མ་དགའ་ལེ་གི་དྲ་ཐོག་ལྟ་དགོང་ལྟ་དེ། སྐྱ་རེངས་དང་པོ་ནས་སྐྱ་རེངས་12་15གི་ཡ་ཐོག་དེ་ལ་བོད་ཉི་མ་ཨ་ལོ་ཚོ་མི་སྟོང་ཕྲག་རེ་རེ་སྟོང་ཕྲག་རེ་རེ་ཀོང་ཀྲོ་རྗེ་རུ་སྟོང་ཕྲག་རེ་རེ། རིན་ཆེན་དབང་ཆེན་རྩ། 能不能跑一下？今天晚上1万个人，1万个人。今天晚上能不能跑一下？1万个人，1万个人。མི་10000，མི10000，མི10000。ད་བོད་ཉི་མ་ཨ་ལོ་ཚོ་最后一把的加成ཡིན་ཨ། ཤ་ཉེ་དགའ་དགའ་ཚོ། 最后一把的加成སྐར་མ126བརྗེད་ཚར་དུས་ད་འཕྲོ་བརླག་བཟོ་དྲན་འོང་རྒྱུ་ཡོད་མ་ཐེ་ཨ། 最后一把的加成，最后一把的加成。所有所有的大哥大姐说给美女们。ད་གངས་ཕྲུག་དཔལ་ལྡན་ལ་དགའ་ཞེན་གཏོང་མཁན་ཡོད་མི་སུ་ཡོད་ན་ཨ་འདི་最后一把的加成ཁ་ཐ་ན་最后一把加成ཁ་ཐ་ན་加年华抖音以后都有那就最后一把的加成上面上兄弟们，最后一把的加成上面上，最后一把的加成上面上。加油！好的好的兄弟，好的好的，ཕོ་ལྷ་རི་རྒྱོག་གི་གི་རྩེ་ལ་སོང་གི་མི་10000མི10000ཤི་མི་རྣམ་པ། མི10000གི་ཁ་ལ་ཡ་རྒྱ་ཀིར་བཟོ་ར། དང་པོ་ངེད་ཚོ་གི加成གཉིས་པ་རྩེ་རན་ག加成གཉིས་པ། 加成གཉིས་པ་རྩེ་རན་གི་ཤི་མི་རྣམ་པ། 加成གཉིས་པ་རྩེ་རན་གི། 加成གཉིས་པ་རྩེ་རན་གི། བོད་ཉི་མ་ཨ་ལོ་ཚོ་འཇང་དང་འཇང་ཡོང་གི་ཐུག་ཐ་བཟོ་ལེ་གི་གྲ་སྒྲིག་སྤྲང་མོ་གི་དོ་དགོང་ཐུག་ཐ་བཟོ་ལེ་གི་གྲ་སྒྲིག་སྤྲང་མོ་གི་ཨ། ཉི་མ་ཨ་ལོ་ཚོ་སྐར་མདའ་ནང་ཁ་ཆེ་དུ་གི་ཟི་རྒྱ་གིར་མ་ཚོ་ཐུག་ཐ་བཟོ་ལེ་གི་གྲ་སྒྲིག་ཕ་ཏི་ཚི་ཟི་ཡོད་དུ་ལེ་རེད་ཨ། སོ་ད་ལྟ་གི་ད་ཅི་ཧྲོ་ཀི་མེ་ཉི་མ་མི7600གི་ཐེངས་མ་དང་པོ་སྐར་མ127བརྗེད་ཚར་དུས་ཡོག་དྲ་འོང་རྒྱུ་ཡོད་མ་ཐེ་ཨ། ཡོག་དྲ་འོང་རྒྱུ་ས། 一，飞机上。6461。两个飞机，两个飞机，一个保时捷，两个飞机，两个飞机，两个私人飞机，两个私人飞机，兄弟们！两个私人飞机，两个私人飞机。བོད་ཉི་མ་ཨ་ལོ་ཚོ་སྐར་མ127གི་ཁ་ལ་བརྗེད་ཚར་དུས་ཁྱེད་རྣམ་པ་མི་ཚེ་ལ་བདུད་མོ་མ་རེད། ཤི་མོ་དགའ་མོ་འོང་འགྲོ། སྐར་མ་1གི་དུས་ཚོད་ཡོད་རེད་ད་ད་ད། སྐར་མ་3གི་ལས་སྐར་མ་3གི་ནང་ནས་སྐར་མ་3གི་ནང་ནས་སྐར་མ་1གི་དུས་ཚོད། སྐར་མ་1དེ་ཕིན་འགྲོ་ཚར་དུས་སྐར་མ་2གི་སྐར་མ་2ཡང་འགོ་བཙུགས་ཡོད་ལེ། འདི་ལྟ་ན 嘉年华抖音以后ཅི་ཡོད་ནི་དེ་ཁ་ལ་རྒྱ་རོགས་ཤི་མི་རྣམ་པ། 嘉年华抖音以后感谢我们的白衣多杰哥。ཨོ་ལ་རི་རྒྱོག་གི་གི་རྩེ་ལ་སོང་འགྲོ་གི་རྒྱུ་སོ་ད་ལྟ་གི་ད་ཅི་ཧྲོ་ཀི་མེ་ཉི་མ་ད་ཡིན་ཨ། ད་ཡིན་ཨ། ཤ་ཉེ་དགའ་དགའ་ཚོ། ད་ཡིན་ཨ། གྲ་སྒྲིག་བྱེད། གྲ་སྒྲིག་བྱེད། གྲ་སྒྲིག་གྲ་སྒྲིག 准备好，准备好，兄弟们，现在加成是现在没了，现在没了，我知道。现在加成中没了，没了，兄弟们，现在没了。把这个30秒一定要过一下，把这个30秒一定要过一下。保时捷有的话现在上，保时捷有的话现在一人一个保时捷，开跑！一人一个保时捷，一人一个保时捷，鸡巴怕总不错，真的是好的好的兄弟。所有的大哥大姐说给你们加油一把，加油一把赢啊！20秒，还有最后20秒，还有最后20秒，兄弟们，知道了吗？知道了吗？ འུ་ཆ་ཉན་ཤི། འུ་ཆ་ཉན་ཤི། འུ་ཆ་ཉན་ཤི་ཡོད་རེད་ཤི་མི་རྣམ་པ། འུ་ཆ་ཉན་ཤི། བོད་ཉི་མ་ཨ་ལོ་ཚོང་རེད། སྐར་མདའ་ཉན་ཤི། ས། ཨ། ཡི། 开，兄弟们！现在开，现在开，保时捷私人飞机嘉年华，再有没有抖音以后私人飞机，兄弟们？抖音以后私人飞机嘉年华有的话，现在打，现在打，现在打。感谢我如家没哥。所有的大哥大姐们，现在上，现在上。བོད་ཉི་མ་ཨ་ལོ་ཚོ་སྐར་མདའ་ནང་ཁ་འདི་ཁ་ལ་སྐྱེ་གི་རེད། སྐར་མདའ་ནང་ཁ་འདི་ཁ་ལ་སྐྱེ་གི་རེད། 加成，加成，加成。再有没有抖音以后开？抖音以后开，抖音以后，抖音以后，抖音以后，现在加成双倍，加成双倍，加成双倍，1.5倍的加成，1.5倍的加成，兄弟们，སྐར་མ100ཁ་ལ་བརྗེ་ཚར་དེ་ཐུག་ཐག་བཟོ་འདི་ལང་ཚོང་རེད་ཡོ། ལང་ཚོང་ཐུག་ཐག་བཟོ་རེད་ཡོ། བོད་ཉི་མ་ཨ་ལོ་ཚོ་བཟོ་རེད། 所有的大哥大姐说给你们，嘉年华抖音以后开，兄弟们。ཨོ་ལ་རི་རྒྱོག་གི་གི་རྩེ་ལ་སོང་རེ་དགོས་རྒྱུ། བོད་ཉི་མ་ཨ་ལོ་ཚོ་所有的大哥大姐说给你们，现在上，现在上，现在再往前上一点，兄弟们，现在往前上一点，加油一把，加油一把，最后1分钟11秒钟。སྐར་མ་1དང་སྐར་ཆ་11ཡོད་རེད། སྐར་མ་1དང་སྐར་ཆ་11། སྐར་མ་1གི་དུས་ཚོད་ལ་保时捷私人飞机，抖音以后有的话现在上，兄弟们。最后最后ཐུག་ཐག་的大哥大姐有没有？最后最后ཐུག་ཐག་的大哥大姐有没有？白马王子大哥，白马王子大哥已经上了6万多票。ཨོ་རུ་ཅ་མེ་ཏ་གི་已经上了5万票། ཧ་ཏ་གི་已经上了3万多个票། བཀྲ་ཤིས་ཉི་མ་ཏ་གི་已经上了2万多个票། པ་པ་པ་ཏ་གི་ཨོ་ཚ། ཨ་ཁུ་བསྟན་འཛིན་ལེ་ལོ། གངས་ལྷ་མེ་ཏོག་ལེ་ལོ། བོད་ཉི་མ་ཨོ་ལོ་ཚོ་感谢哦། ཡི་གེ་ཡི་གེ་དུ་感谢ཤ་谢谢你们哦། རྩོད་ཁོ་རྩོད་ཁོ་ཐོག་ཐལ་ཤོག་འདི་པ་རྩོད་ཁོ་རྩོད་ཁོ་ཐོག་ཐལ། 三། 二། 一。再往前上一点，兄弟们！再往前上一点，再往前上一点，再往前上一点，兄弟们，再往前上一点，再往前上一点，说不定会突他啊！你妈了，说热气球、保时捷有的话，往前上一点，热气球、保时捷、私人飞机有的话，往前上一点，往前上一点，ཁ་དྲོ་ཅི་མོ་དགའ་མོ་འོང་ད་རྒྱ་ཤ་རྒྱ་ཁེ་ཏེ་རྒྱ་ཤ་རྒྱ་ཁེ་ཏེ། བོད་ཉི་མ་ཨ་ལོ་ཚོ་ཁེ་ཏེ། ཤི་མོ་དགའ་མོ་འོང་ལི་ལང་འགྲོ་ལང་ཆུ་ལ་སོ་ཆུ་ལ་པར་ཅེ་མ་འོང་གོ་དཀར་པོ་ཆུ་དུ་ཁྲོད་ནག་པོ་བདེ་དུ་ཤི་བདེ་དུ་པ་གི་བ་མོ་ཐོག་ཁ་སི་དུ་ཁྲོད་རྒྱ་ཀུ་དུ་ཁྲོད་ཨ་ཧ་ཧ་ཀུ་ཀུ་མི་ཚེ་ལ་ཤི་མོ་དགའ་མོ་འོང་གོ་ཁྱེད་རྣམ་པ་ད་བོད་ཉི་མ་ཨ་ལོ་ཚོ་3600རྫོང་མི་དེ་རྒྱག་གི་དེ་ད་སྐར་མ་3600། སྐར་མ་3600རྒྱག་གི་དེ་ཤི་མོ་དགའ་མོ་འོང་། ད་ཐེངས་མ་དང་པོ་དེ་རེད། ཨ་ཚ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 ་ད་འདྲ་གི། ཁྱེད་རེད་ཐོག་དང་པོ་དེ། དང་པོ་ཁྱེད་རང་གི་དུ་ན་ཕི་ལྟོས་དུ། ངས་འགྲོ་ནི་གོ་ཤེས་ཟེར་ས་ལ་ད་རེ་ཁོ་མ་ཡང་ངི་རྫས་ལས་ཁོ་ཁོང་ཁྲོ་པ་རེད། ཨ་ཡ། དང་པོ་ཁྱེད་རང་གི་ད་དུ་ན་ལྟོས་དུ་ཤེས་ལས་ཡོད་ལས་དང་པོ། ཨ་ཚ་ཁོ་ ང་ཚ་རེད་ལས། ང་ཚ་ལེའུ་རྗེས་དུ་ནི་ལེའུ་ཚུ་མ་ཚ་མི་ཤོག་དུ་ཁྱེད་ཚ་རེད་དུ། རེད་དུ་ཚོ་མ་རེད་དུ། དེ་ཅི་རེད་དྲན་ཁ་སི་མ་ལེའུ་རྗེས་མོ་དུ་མང་ཚ་དུ་ཨ་ན་ཚོ་ཤོག་ཐོག་སི་མེད་ཚ། མོང་ཐེ་གི་ཅིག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 ་ཨ་དེ་རེད་དེ། ཆོག་གི་ཆོག་གི། ཨོ་ཡ། ཡ་ཤོག་གི་མ་ད། ཡ་ད་གཉིས་པ་ཡིན་ས། ད་གཉིས་པ་ཡིན། ཨོ་ཡ། ཡ། འདི་ཨ་ངའི་སྐར་མ་10དེ་རེད་གི་ཏག་ཏོ་དེ་འདྲ་ལྟ་མ་སོང་རྗེས་ནང་ཧིང་ནང་བཟོ་རེད། སྐར་མ་10རེད་གི་ཡ་སྐར་མ་10ཆོས་ལྡན་ཕ་བཟོས། ཡ། ཡ་ཕེ་ཤོ། ཡི། ཁ་ཤོ་ནི་མ། ཨོ་ཡ་ཤེས་ཚེ་ཤེས་ཚེ་ཤེས་ཚེ། ད་དྲི་ཅན་ཁེབ་གི་རེད། ད་དྲི་ཅན་ཕི་ཁེབ་གི་རེད། ཐེངས་མ་མང་པོ་ད་ཟ་པ་བྱེད་དུས་ཙུའི་ཁོ་ཙུའི་ཁོ་ནི་གི་འོ་མ་བུ་ཧྲང་ཤོ་ནི་མ། ཙུའི་ཁོ་ཙུའི་ཁོ་ནི་གི་འོ་མ་བུ་ཧྲང་ཤེས་ཚེ། ཁེ། སོ་ད་ད་ག་ད་ཅི་ཧྲོས་ཀེ་མ་ཉི་མ་保时捷私人飞机嘉年华热气球开。ཉི་མ་ཨ་ལོ་ཚོང་། སྐར་མ་བདུན་ཁྲི་དྲུག་སྟོང་ཕོ་ལྷ་རུ་རྒྱག་གི་གི་རྩེ་ལ་དེ་སོང་འགྲོ་ཤོག་想干什么ཟེར། 我们两个大型PK没有干什么兄弟，不要乱想哦。讲大讲我们两个是最好的一个兄弟。ཁ་ཕོ་རི་མགོ་ན་ཤོག་ཟེར་སྤྲང་མོ་ཅི་ཡོད་མ་རེད། གང་ལྟར་ན་ཁེ་ན་དགའ་གི་རེད་ལ་ཡ། དེ་ནི་ང་རང་ད་གི་ཐང་ཆད་གི་ང་རང་ལ་དགའ་མཁན་ཡོད་རྒྱ་ཤོག་བཟོ་འདོད་ཚོད་རེད། ཁོ་རང་ད་གི་ཐང་ཆད་གི་ཁོ་རང་ལ་དགའ་མཁན་ཡོད་རྒྱ་ཤོག་བཟོ་འདོད་ཚོད་རེད། ངེད་གཉིས་ཀྱི་ཕན་ཚུན་བར་ལ་རི་གཟར་ཕྲག་དོག་སྤྲང་མོ་འགའ་ཁྲི་ཁྱེད་རྣམ་པ་དོན་དག་མེད་མི་གི་ངེད་གཉིས་ཀྱི་ཕན་ཚུན་བར་ལ་སྤྲོད་མཁན་གྱི་སྐད་ཆ་འདྲ་མི་འདྲ་དེ་འདྲ་བཤད་དགོས་དོན་སྣེ་གཅིག་ཡོད་མ་རེད། ཧ་གོ་དེ། ཆུ་དུས་རྒྱ་ཡི་དགའ་ཡི་ངེད་དུས་ཕར་ཚུར་ངེད་གཉིས་ཕར་ཚུར་རྒྱུས་ལོན་ཆེ་རེད། ངེད་གཉིས་ཕར་ཚུར་བརྩེ་བ་ཆེ་རེད། ཧ་གོ་དེ། འོ་ཡ་དེ་འདྲ་རེད། སོ་ད་ད་ག་ད་ཅི་ཧྲོས་ཀེ་མེ་ཉི་མ་小星星墨镜热气球上啊兄弟们。我们的欧如加密大哥，欧如加密大哥，ད་རུང་མི་མགོ་700གི་关注རྒྱག་གི་ད་བང་ཡིན་དེ་ལ་མི་མགོ་700གི་关注རྒྱག་གི་ད་ཤི་མི་རྣམ་པ་མི་700གི། 一。开。现在加成，现在加成，现在加成，兄弟们！抖音以后嘉年华私人飞机现在开。ཕོ་ལྷ་རུ་རྒྱག་གི་གི་རྩེ་ལ་སོང་འགྲོ་ཤོག་ད་འདི་ཁ་ལ་རྒྱག་འདི་ཁ་ལ་རྒྱག་སོ་ད་ད་ག་ད་ཅི་མ་现在上，现在打，现在打，兄弟们！ཉི་མ་ལོ་ཚོ་ད་གི་རེད། 感谢感谢私人飞机ངོ་ཤོག་པ་པ་པ་ད་གི་གི་ཕོ་ལྷ་རུ་རྒྱག་གི་གི་རྩེ་ལ་དེ་སོ་ཁོ་རེད། ད་མི་ཧོ་འདྲ་མཉམ་ཐོས་ས་ནས་མགོ་མོ་ཀ་གོང་གི་ཐོག་གི་རྟ་ཧོ་འདྲ་མཉམ་ཤེས་ས་ནས་ཁ་ས་མདའ་གོང་གི་འཇོག་གི་ད་དེ་རིང་ཁ་རྒྱལ་གི་ཁ་བ་དེ་འབབ་གི་ཨོ་ཐོང་གི་བུ་ཡུག་དེ་ཚ་གི་སྙན་གྲགས་གི་མེ་ལྕེ་དེ་ཆེ་གི་ད་བོད་ཉི་མ་ཨ་ལོ་ཚོ་ནམ་མཁའ་བཞིན་དུ་ཀུན་ལ་ཁྱབ། ཉི་ཟླ་བཞིན་དུ་ཏག་ཏག་ས། སྐར་ཚོགས་བཞིན་དུ་གྲོང་རེ་མོ། སྤྲིན་ཚོགས་བཞིན་དུ་ལྷུན་གྱིས་མཐུག་འཇའ་ཚོན་བཞིན་དུ་མཛེས་ཤིང་དུ་རི་བོ་བཞིན་དུ་བརྟན་ཤིང་རྒྱུ་ས་གཞི་བཞིན་དུ་ཀུན་ཏུ་ཤུགས། ཁྱེད་རྣམ་པ་ཚང་མ་ཁ་ལས་རླུང་རྟ་ཐང་ཆེན་ཤུ་མདའ་དག་གི་མེ་འབར་ལེ་རེ་རེ་འགྲོ་ཤོག་བཀའ་དྲིན་ཆེ། བཀའ་དྲིན་ཆེ། 感谢我的北总。谢谢欧如加密大哥，谢谢谢谢欧如加密大哥阿哥。ཚེ་བསོད་ནམས་ཡོན་ཏན་གྱི་རྒྱུ་ད་བོད་ཉི་མ་ཨ་ལོ་ཚོ་བང་ཧྲ་ད་ད་ག་ད་ཅི་མ་ད་དོ་དགོང་ས་པ་ཆེན་པོ་ཞིག་དེ་གྲོགས་ད་ཨ་ཤ་ཉེ་དགའ་དགའ་ཚོ་བོད་ཉི་མ་ཨ་ལོ་ཚོ། སོ་ད་ད་ག་ད་ཅི་ཧྲོས་ཀེ་མེ་ཉི་མ། ཐུགས་ཐག་རྗེས་མ་བཅག་ཨ་ཤ་ཉེ་དགའ་དགའ་ཚོ་ཐུགས་ཐག་རྗེས་མ་བཅག་ཐུགས་ཐག་རྗེས་མ་བཅག་ཐེངས་མ་དང་པོ་ཁེ་ཚ་ལེ་རེད། ཐེངས་མ་གཉིས་པ་ཁེ་རེ་ལེན་ཁ་ད་ན་ཐུགས་ཐག་རྗེས་གཅིག་ན་འོང་ཐེངས་མ་གསུམ་པ་ཐེངས་མ་གསུམ་པ་ཡོང་རྗེས་བཟོ་དུ་དགོས་རེད། དེ་ཁ་རོག་དུས་ཚོད་འཕྲོ་བརླག་རེད་ལེ་ཡ། བོད་ཉི་མ་ཨ་ལོ་ཚོ་སོ་ད་ད་ག་ད་ཅི་ཧྲོས་ཀེ་མེ་ཉི་མ་ཡིད་ཆེས་བཅའ་ཡོད་ཡིན་པ་ཨོ་ཡིད་ཆེས་བཅའ་ཡོད་ཡིན་པ། 感谢拉西美女送来的私人飞机。ཉི་མ་ཨ་ལོ་ཚོ་私人飞机སྐྱིད་པོ་ད་དེ། མི་7400ཡི་གྲོགས་ཚོ་གི་བོད་ཉི་མ་ཨ་ལོ་ཚོ་བང་ཧྲ་ད་ད་ག་ད་ཅི་ཐང་ཆེན་ག་ལེ་མི་600་600གི་关注རྒྱུ་དུ་སྐྱ་རིང་དང་པོ་དེ་ལ་མི་600གི་关注རྒྱུ་རུ་དུ། ཨོ་རུ་ཅ་མི་ད་གི་མི་600གི་关注རྒྱུ་རུ། 然后我们的白马 དབང་འཛིན་ད་གི་མི་600་གི་རྐང་འགྲོ་རྒྱུ་རེད། མི་600། མི་600་གི་རྐང་འགྲོ་རྒྱུ་རེད། ཤི་ཙང་ཀྲང་ཉི། ཤི་ཙང་ཀྲང་ཉི་མི་600་གི་རྐང་འགྲོ་རྒྱུ་རེད། ཤི་ཙང་ཀྲང་ཉི་མི་300་མི་ཚོ་དགོས་ས་མི་འགི། ཤི་ཙང་ཀྲང་ཉི་མི་300་གི་རྐང་འགྲོ་རྒྱུ་དོ། སྐྱ་རེངས་གསུམ་པ། ཤི་ཙང་ཀྲང་ཉི་མི་300་གི་རྐང་འགྲོ་རྒྱུ་དོ། ཤི་མི་རྣམ་པ་ཁ་དྲོ་ཁ་དྲོ། རང་ཁོང་མི་དོ་ཧ་ད་གི་མི་300་གི་རྐང་འགྲོ་རྒྱུ་རེད་དོ། པ་པ་པ་ད་གི་མི་300་གི་རྐང་འགྲོ་རྒྱུ་རེད་དོ། སྐྱ་རེངས་ལྔ་པ་དོ། སྐྱ་རེངས་བཞི་པ་ཉི་མི་300། 300། ཤི་མི་རྣམ་པ། སྐྱ་རེངས་དྲུག་པ་ལྷ་ས་ཧྲི་ཨ་ཁུ་བསྟན་པ། ཨ་ཁུ་བསྟན་པ་མི་300་གི་རྐང་འགྲོ་རྒྱུ་རེད་དོ། ཤི་མི་རྣམ་པ། གངས་ལྷ་མེ་ཏོག་མི་200་གི་རྐང་འགྲོ་རྒྱུ་རེད། ལྷ་ཤི་མི་200་གི་རྐང་འགྲོ་རྒྱུ་རེད། ཤི་མི་རྣམ་པ། སྐྱ་རེངས་དགུ་པ། 10 པ། 11 ཚང་མ་དགའ་ལས་ལ་དོ་ཁུ་རེ་རེ་རྒྱུ་རེད་བ། ཤི་མི་རྣམ་པ། བོད་ཉི་མ་ཨ་ལོ་ཚོ་ཡི་གེ་ཡི་གེ་ད་ལ་ཡ་ཡི་གེ་ཡི་གེ་ད། 还有最后一把加成兄弟们，还有最后一把加成，加油一下，他今天晚上可以了。OK，最后一把的加成兄弟们，最后一把的加成， བོད་ཉི་མ་ཨ་ལོ་ཚོ། 所有所有的大哥大姐帅哥美女们，最后一把的加成，加油兄弟们，最后一把的加成，最后一把的加成， ཉི་མ་ཨ་ལོ་ཚོ་最后一把加成 大哥的。 感谢我们的林娇，感谢我们的卓玛，感谢我们的江大欧盟，谢谢所有的大哥大姐，每一位所有的大哥大姐们，谢谢你们， བཀའ་དྲིན་ཆེ། 小心心 人气票 ཡོད་ན་ཁྱེད་རྣམ་པ་ཚང་མ་གི་རྡོག་རྩ་གཅིག་སྒྲིལ་མཉམ་པོ་བཟོ་རོགས་ཨ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཤ་ཉེ་ཚོ། བོད་ཉི་མ་ཨ་ལོ་ཚོ་ཕོ་ལྷ་རུ་རྒྱག་གི་རྩེ་ལ་སོ་ཨ། 在家里，在家里，在老家啊，在老家。最后一把的加成马上来了，兄弟们，最后一把的加成， མཇུག་མཐའ་མཇུག་མཐའ་གི་加成 འདི་རེད། ད་ངེད་ཚོ་བོད་ཉི་མ་ཨ་ལོ་ཚོ་རེད། 欢迎欢迎新进来的朋友们，所有的大哥大姐帅哥美女们，一起加油一把啊！一起加油一把。第一把我们赢了，第二把，第二把我们差距有点大，说不定会淘汰啊！对面会有大哥，兄弟们，会有大哥。今天晚上不是一般的 PK，今天晚上算是一个大型 PK，对不对？哦呀，感谢可乐哥送来的这么多人气票。 人气票 སྟོང་ཕྲག་ཚ། བོད་ཉི་མ་ཨ་ལོ་ཚོ་ད་ཡོད་སོ་ཀ་བ་རྒྱ་རེ་ཚ། བཀའ་དྲིན་ཆེ། བཀའ་དྲིན་ཆེ། 江大欧盟，谢谢谢谢欧盟， ཚེ་རིང་འགྲོ་གི་མ་ལོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡག་ཤོས། 加成马上来了，兄弟们， སྐར་མ་2487། འོ་ཡ། སྐར་མ་2487། 现在上，现在上， 跑车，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 跑车 རི་ཆི་ཆུ། 跑车 རི་ཆི་ཆུ། ཤེས་མེད་ཅུང་ཅང་ཏག་ཁུ་དུ་མེ་ཟེ་བཟོ་གི་ཆུ་རེད་ཨ་འདི། དེར་གི་སུ་སྤྱི་གཏོང་མི་ཚོ་མེ་ཟེ་བཟོ་གི་དེ་ལས་བོད་ཉི་མ་ཨ་ལོ་ཚོ་900། 900། 900། 900། 现在开，现在开，现在开，现在，现在开，现在开，就这样，秒整打，秒整，秒整，团结打，团结，团结。哦呀，最后1分钟的时间，兄弟们，最后1分钟的时间，这个加成上面再大大的上几个的话，在我们今天晚上安全全的赢了，兄弟们，压力不大。 བོད་ཉི་མ་ཨ་ལོ་ཚོ་压力不大。这个加成上面大大的上几个，这个加成上面大大的上几个。欢迎我们的尴尬扎西送来的 like 30， 雾气里保时捷。 ཕོ་ལྷ་རུ་རྒྱག་གི་རྩེ་ལ་སོང་འགྲོ་གི་བོད་ཉི་མ་ཨ་ལོ་ཚོ་སྐར་མདའ་ནང་ཁ་སྐྱེ་ཐེའུ། བཀའ་དྲིན་ཆེ། 欢迎我们的拉多小妹妹，谢谢谢谢。所有的大哥大姐帅哥美女们。 ཁ་དྲོ། 三一的时候大家一起开跑，兄弟们，三一的时候大家一起开跑下。三二一的时候大家一起开跑下，兄弟们，三二一的时候。 ཉི་མ་ཨ་ལོ་ཚོ་སྐར་མདའ་ནང་ཁ་སྐྱེ་གི་རེད། 三二一 ཚོ་དེ། མེའོ་ཉེ་ཧི་མ་ཚོ་མ་གི། མེའོ་ཉེ་ཧི་མ་ཚོ་མ་གི། ལམ་མ་དཀོན་མཆོག་ད་འདི་ཁ་ལ་རེད། 抖音以后。 ད་嘉年华不用上啊，大哥们，嘉年华不用上啊。抖音以后私人飞机打，抖音以后私人飞机。嘉年华 བརྒྱ་ཆ་བརྒྱ་དགོས་མ་དེ་མི་དགོས་ཚ་ངས་ཨ་དགོས་མི་ད་ཁྱེད་རྣམ་པ། 三二一，抖音以后私人飞机开，兄弟们！抖音以后私人飞机有的话现在开，抖音以后私人飞机，所有的大哥大姐帅哥美女们，现在抖音以后私人飞机现在开，抖音以后私人飞机，保时捷私人飞机，保时捷私人飞机，兄弟们，保时捷私人飞机，保时捷私人飞机，兄弟们，加油一把！ ཕོ་ལྷ་རུ་རྒྱག་གི་རྩེ་ལ་སོང་འགྲོ་གི་ད་བོད་ཉི་མ་ཨ་ལོ་ཚོ་ཞེ་པོ་ད་རེ་ཐིག་གི་ལ། བོད་ཉི་མ་ཨ་ལོ་ཚོ་再往前上一点，再往前上一点，所有的大哥大姐帅哥美女们，秒整打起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 ，抖音以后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 ， 日起就保时捷，私人飞机开，兄弟们！私人飞机，私人飞机，私人飞机，私人飞机。 ཉི་མ་ཨ་ལོ་ཚོ་私人飞机 དང་保时捷 དེ་ཡོད་ན་འདི་ཁ་ལ་རྒྱ་རུ། 所有的大哥大姐们，抖音嘉年华 མ་བརྗེད་ཨ། 嘉年华 མ་བརྗེད་ཨ། ཤི་མོ་རྣམ་པ། 嘉年华 དགོས་མ་དེ། 嘉年华不用上，千万不要上，嘉年华不用不用。感谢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 所有每一位所有的大哥大姐帅哥美女们，谢谢你们， ཁ་དྲོ། 对面一点点来了哦，兄弟们，对面一点点来了哦，跟上来了，跟上来了。保时捷私人飞机，保时捷私人飞机，保时捷私人飞机，兄弟们！最后五个保时捷加油！最后五个保时捷，五个保时捷，保时捷 ལྔ་རྒྱོ་དོ། 保时捷 ལྔ། 保时捷 ལྔ་རྒྱོ་དོ། བརྒྱ་ཆ་བརྒྱ་ཁེ་དེ་ད་ལྟ་མ་ཚོ་དགོས་མ་རེད། ཤི་མོ་རྣམ་པ། གནམ་གྲུ་རྒྱག་གི་མ་རེད། 保时捷 ལྔ། 保时捷 ལྔ། ཕོ་ལྷ་རུ་རྒྱག་གི་རྩེ་ལ་ཁྱེད་རྣམ་པ་སོང་འགྲོ་ཤོག། བོད་ཉི་མ་ཨ་ལོ་ཚོ་保时捷 གཉིས། 保时捷 གཉིས། 保时捷 གཉིས། 所有的大哥大姐帅哥美女们，保时捷 གཉིས། 开跑！保时捷 གཉིས། 保时捷 གཉིས། 保时捷 གཉིས། ཤི་མོ་རྣམ་པ། 保时捷 གཉིས། སྐར་མ་ཁྲི་ཉིས་ཡག་གི་དུ་2000་བཟོ་ཚར་དུས་ད་སྐར་མ་ཁྲི་ཉིས་ཡག་གི་དུ་སྟོང་མེད། ཁྲི་ཉིས་ཡག་གི་དུ་7000་རེད་གི། 可以了，可以了，赢了。对，赢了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 。不用上，不用上，暂停。三、二、一，赢了！ཨོ་ལ་རི་རྒྱལ་གི་ཁི་རྩེ་ལ་སོང་འགྲོ་ཧོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྐྱབས་གནས་དམ་པ་དཀོན་མཆོག་གསུམ་གྱི་ཁ་མཛོད་ཀྱིས། མྱི་ལ་ངོ་ཡོད་སྲས་ལ་གོང་ཡོད། ཤ་ཉེ་དགའ་དགའ་ཚོ་ཁ་དགེ་བཀྲ་ཤིས། མྱི་ལ་ན་ཚ་མ་འོང་། ཕྱུགས་ལ་གོད་ཁ་མ་འོང་། བསམ་པ་བཟང་པོ་ལ་བར་ཆད་མ་འོང་། ཁ་ཟས་དུ་ཁྲུ་རྒྱ་སྐྱོད་དུ་ཁྱོད། འགྲོ་མི་མྱི་དེ་ཚེ་རིང་། འདུག་མི་མྱི་དེ་དོན་འགྲུབ། སྔོན་སྔ་ས་ལ་བཀྲ་ཤིས། རྒྱབ་ཕ་མེས་ལ་དོན་འགྲུབ། ཁྱེད་རྣམ་པ་གི་ཚོང་ལས་ཐམས་ཅད་དབྱར་གྱི་ཆུ་བོ་བཞིན་དུ་རྒྱས་པ་ཤོག་བདེ་སྐྱིད་ལྷ་དང་མཉམ་པ་ཤོག་ལོངས་སྤྱོད་ཀླུ་དང་མཉམ་པ་ཤོག་ཚེ་སྲོག་བྲག་ལས་སྲ་བ་ཤོག་གང་འདོད་ལྷུན་གྱིས་འགྲུབ་པ་ཤོག་ཁ་དགེ་བཀྲ་ཤིས། ཞི་མོ་དགའ་མོ་འོང་། ད་དོ་དགོང་སྙིང་མ་གཅིག་མི་ཚེ་གནས་མེད་ན། ལས་ཤིག་ཆེ་ཡ་རྒྱས་མི་ཡིན་ན་འདྲ། ཆུང་ཡ་རྒྱས་མི་ཡིན་ན་འདྲ། གཅིག་མི་ཚེ། སྙིང་མ་གཅིག་མི་ཚེ་གནས་མེད་ན། ངའི་བཀའ་དྲིན་ཡིན་པ་ངོ་ཤེས། སྐུ་དྲིན་ཡིན་པ་དོན་ཐོག་དུས་ནམ་ཡང་ང་གངས་ཕྲུག་དཔལ་ལྡན་གྱི་གླུ་དབྱངས་ཀྱི་སྒྱུ་རྩལ་དང་རྩེད་མོ་ཁ་ཚང་གི་དགའ་ཞེན་ལ་ཡོད་མི་ཚང་མ་དགའ་ལས་དོ་དགོང་རྩེད་དུ་གི་ཧ་གོ་ཞུ། དོན་རྟོགས་ཞུ། བོད་ཉི་མ་ལོ་ཚོང་ཞུ། དེ་ལྟ་ཞིང་ཕི་ཁེ་རྫོགས་ཀྱི་དེ་རྒྱ་དཀར་རེ་ནང་ནས་ཀོ་རེ་རེ་མ་ཚད་ངས་ནི་ནི་མེད་པ་འདི་འདྲ་བརྗེད་དུ་མ་ལས། འོ་དེ་ཚང་མ་དགའ་ལས་ཀྱི་ཁོ་རེ་པ་ཀ་ཟ་རྒྱུ་མེད་ནི་མ་ཚོ་དོ་དགོང་གཟིགས་ཞུ། མྱི་ལ་ངོ་ཡོད་སྲས་ལ་གོང་ཡོད། ཁ་དགེ་བཀྲ་ཤིས། ཞི་མོ་དགའ་མོ་འོང་། མི་ཚེ་ལ་བདུད་མོ་མ་རེད། ཤ་ཉེ་དགའ་དགའ་ཚོ་ཡག་བྱ་བོ། ཨ་ཙི་ལུས་དངོས་གནས་དྲང་གནས། ཧྥན་སི་ཁྲི་ལྔ་རེ་རེ་གི་ཅི་ཅུང་ས་མི་གདའ། ཨོ་ཡ། ཧྥན་སི་ཁྲི་ལྔ་ཁ་ཡག་བཀང་ཤོག་ཤེས་མི་རྣམ་པ། ཧྥན་སི་ཁྲི་ལྔ་ཡག་ཁ་བཀང་ཤོག་བོད་ཉི་མ་ལོ་ཚོ་བཀང་ཤོག་འཇོན་དང་འཇོན་ཡང་ཧྥན་སི་ཁྲི་ལྔ་ཡག་ཁ་བཀང་ཤོག་ཞོ་ཚོད་ཚོད་དེ་མི་འདི་འབད་མ་ཤི་ཚོད་དེ་ཇོ་མོ་ཧྥན་སི་ལ་བན་ཤི་བམ་པ་རེད། ཞོ་ཚོད་འོང་། ད་ཞོ་ཚོད་ཞོ་ཚོད་ཞོ་ཚོད་བམ་པ་མ། ཞོ་ཚོད་གཉིས་ཆེ་མེད་ཚོ་ལོ་ཡ་བམ་པ། སྐྱ་རིང་རྒྱས་པ་ཞོ་ཚོད་རེད། ངའི་དགའ་དགའ་རེད། ཤེས་མི་རྣམ་པ། མི་སུ་འཇག་གི་པ་གང་འགྲོ་འཇོག་གི་ཡ། ཞོ་ཚོད་བོད་ཉི་མ་ལོ་ཚོ། འོ་ཀ་འགའ་ལ་ཧྥན་སི་དུ་ཧྲི་ཁོ་གཉིས་ཚོ་ལོ་ཞོ་ཚོད། མ་ལོ་ཡག་ཞུ་ཚེ་རིང་གི་མ། ལྷ་ཤིས་དུ་ཞོ་ཚོད་ནང་སྤྲང་མོ་རྒྱང་གི་བཀའ་དྲིན་ཆེ། ཡག་ཞུ། བོད་ཉི་མ་ལོ་ཚོ་ཡག་ཞུ། འོ་ཡ། ཚང་མ་དགའ་ལས་ཀྱི་སྐྱ་རིང་བདུན་པ་བརྒྱད་པ་དགུ་པ་དེ་སོགས་མི་སུ་འཇག་སུ་འཇག་གི་གང་འགྲོ་རྒྱལ་རོགས། འཇང་དང་འཇང་ཡོང་ལ་དོ་དགོང་ཧྥན་སི་ཁྲི་ལྔ་ཡག་བཟོ་དགོས་རོགས། ཤེས་མི་རྣམ་པ། འཇང་དང་འཇང་ཡོང་ཧྥན་སི་ཁྲི་ལྔ་ཡག་བཟོ་དགོས་རོགས། ཁ་དྲོ། 三、二、一。 མི་གདའ་ཡི་ཁྲི་ཚོ། ཐུགས་རྗེ་ཆེ། ཚང་མས་དོ་ཁུར་རེ་རེ་རྒྱག་རོགས། ཤེས་མི་རྣམ་པ། དངོས་གནས་དྲང་གནས་གོ་ད། ཁོང་ཚོ། ངས་ཚོ་ད་ནི་ཁོང་ཚོ་མེད་ཡོད་ཡ། གོང་ཁྲོ་གི་ཤེས་མི་རེད། ངས་ཚོ་གི་ཤེས་མི་རེད། ཚང་མ་ཡིན་མ་གི་རིན་མེད་གི་དོ་ཁུར་རེ་རྒྱག་རོགས། ལོ་བ་ཆུང་ཆུང་འཇང་ཡོང་ལ་ཡ། ཁོང་ཚོ་མེད་ཡོད། ཚོང་ཚོ་ཡོད། ཤེས་ཚད་ཡོད་མ། ཉ། ཁྲིམས་ཚོགས་ལ་དོ་ཁུར་རྒྱག་དེ་ངས་ཟིག་གི་སྐྱ་རེ་དང་པོ། གཉིས་པ། ཚང་མ་ཡིན་མ་གི་དོ་ཁུར་རྒྱག་དེ་ད་ནི་སྐྱ་རེ་ཅོ་གང་འཇུག་ལ་ཡ། ངས་ཟིག་ཤེས་མི་མཐོང་ནས་དོ་ཁུར་རེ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 ་རྒྱག་དངོས་གནས་དྲང་གནས་ཡ། 大哥点点关注。 བང་ཨ་རྩའི་བསམ་པའི་གི་ནི་ཀོང་ཀྲོ་ཤ་བང་ཨ་བེ་མ་ཝང་ཙི་ཀི་མི་སུན་ཅ་གི་ཀོང་ཀྲོ་རྒྱལ་པོ་མི་སུན་ཅ་མི་སུན་ཅ་སྐྱ་ར་གཉིས་པ། སྐྱ་ར་དང་པོ་དུ་གཉིས་པ་དེ་གཉིས་མི་སུན་ཅ་སུན་ཅ། གསུམ་པ་བཀྲ་ཤིས་ཤིས་ཙང་བཀྲ་ཉི་ཤིས་ཙང་བཀྲ་ཉི་མི་གཉིས་ཅ་གི་ཀོང་ཀྲོ་རྒྱལ་པོ་དུ་ཤིས་ཙང་བཀྲ་ཉི། ལོ་རྒྱུས་རླུང་འཁོར་ཉོ་དགོས་མི་ཡོད་ན་ཤིས་ཙང་བཀྲ་ཉི་ལ་ཁ་ཐུག་འབྲེལ་བ་ཞིག་ལགས་སོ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 ། པ་པ་པ་དེ་འདི་ཀོང་ཀྲོ་ཆུང་དུ་མ། ཨོ་ཡ། ཡ་ཤོག་གིན། ད་ཁྱོད་ཧྥན་སི་ཁྲི་ལྔ་ཡག་ཤིག་དོ་དགོང་དེ་དེ་རེད། ཨོ་ཡ་ཧོ། སྐོར། ད་ཐེངས་ཅན་ལ་མ་ངའི་སྤུན་གཉིས་རྩེད་མོ། ཁྱེད་རྫིག་ནི་ཆེན་པོ་རེད། ཁྱོད་རྫིག་ནི་ཆུང་ཆུང་རེད། བོད་ཉི་མ་ལོ་ཚོ་དགའ་ཡོད་ལས་སྤྲོ་སོང་ནས་ཀྱི་ངོ་ནི་རེད་ཨ་མ། རེད་ན་རེད། ཨོ་སྐར་མ་ཁྲི་བཞི་ལྔ་ཚ་ལྕགས་ཀྱི་ཚ་གི་ཐོག་མེད་ཐོས་ནི་ངས་ཁྱོད་སེམས་ཁ་ལྟ་ཆོག་ཚ་ངས་ཁྱོད་བསོད་ནམས་གཏོང་ཁ་ནང་ནས་བཤད་ཚ་ངས་བསོད་ནམས་གཏོང་ཆོག་ཧ་གོ་ཐེ། དེ་ངས་ཁྱོད་དོ་དགོང་ཐད་གཏོང་གི་ལམ་ཁ་ནས་རྫོགས་དགོས་དོན་ཨང་ངས་ཁྱོད་སྒེར་དུ་ཁ་ལ་ཁུར་མ་བཀག་དགོས་བོད་ཉི་མ་ལོ་ཚོ་ནི་མི་སེང་ཁྱོད་འཇང་དང་འཇང་ཡོང་ལ་སྒོར་མོ་ཁྲི་རེ་རེ་ཚ་གི་ཐག་ཆོད་སྡོད་མི་ཅི་མ་རེད་དེ་ང་རང་ལྟ་ས་ཡག་པོ་ཚ། ང་གཉིས་ཀྱི་བརྩེ་བ་དེ་ཡོད་ཀྱི་ཇོ་རིན་པོ་སྐད་ཆ་བདེན་པ་ཡིན་ངས་ནང་ཆོས་ཉི་མ་ཨ་ལོ་ཅོང་ཅོ་ཟེར་རེད་དེ་རེད་ངས་མནའ་ཡོད་ནི། ཨོ་མི་རྫོགས་མི་དེ་སེམས་རེད། ཁྱོད་ནད་པ་བཅས་ལ་སྒོར་མོ་སྟོང་ཕྲག་རེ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 ་སྤྲད་དགོས་ནི་ཅི་ཧ་ལས་མ་རེད་ཁྱོད། ཡིན་ན་ཡང་ཁྱོད་ཀྱི་རྟ་ཁ་ཡ་ཚོ་ཙང་གི་ད་ངེད་གཉིས་ཀྱི་ངའི་སྤུན་སྤུན་གཉིས་ཀྱི་ཕན་ཚུན་བར་ལ་ཧྲི་ལི་པེ་ཙི་ང་ཆེད་དུ་གི་དེ་ད་ངེད་གཉིས་ཀྱི་ཕན་ཚུན་བར་ལ་སེམས་ནང་ལ་དྲི་སྣང་ཅི་མང་གི་ལས་བསམ་དུ་གི་ཟིག་གི་ཆེད་དུ་ཡིན། བོད་རྩེད་མོ་རྫོགས་ལ་རྩེད་མོ་རྫོགས་ལ་རྩེད་མོ་རྫོགས་ལ་སྤྱི་བཏང་གི་ད་ལྟ་ངས་ཟིག་གི་ཁྲིམས་ཕག་གི་ཐོག་ལ་ཡིན་ན་རེད། དེ་ནས་རྩེད་འོང་ལས་གི་ཐོག་དང་པོ་འགོ་བརྩམས་གོང་ནས་རེད། དངོས་ཡོད་གནས་ཚུལ་གི་དེ་ནས་ང་གི་རྫས་ལས་འདུག་དེ་ང་ལ་མེད་ལས་ཤི་རེད་ལས། འོ་ཡ་དེ་རེད། གཉིས་ནི་ངས་ཟིག་གི་ད་རེས་ཁྲིམས་ཕག་དེ་རྩེད་དུས་དངོས་གནས་དྲང་གནས་གི་རྫུན་མ་རྩ་མེད། ཁ་རྫུན་མེད། གནས་མེད་ཞེ་རྫུན་ཨ། ཁྲིམས་ཕག་དེ་ཡ་ཐེ་གོ་ངོ་ སྤྲད་དགོས་ན་སྣེ་རྩེ་ཧ་མི་ལས་སོང་ང་གི་རྩེད་མོ་རྩེ་ལེ་མི་ཟི་ང་ལ་ཧྲི་ལི་འུ་བེ་རྒྱུ་ལྟ་རྒྱུ་100%དེ་སྣེ་རྩེ་དེ་ལ་སངས་རྒྱས་ཆེ་བ་ལས་མ་རེད་དེ། དེ་ནི་སོང་ན་ཕ་གི་ཡིད་ཆེས་ལས་མ་རེད། ཨེ་རེད་ཤིམ་རྣམ་པ། དེ་ཡིན་དུས་དུ་ན་ལ་དེ་ནི་ད་དོ་དགོང་སྤྱི་གཏོང་གི་ཤ་ཚ་མོ་གདོང་དགོས། ཤ་ཚ་མོ་གདོང་དགོས། དེ་ནི་ཤེས་ཟེར་ཟེར་ད་ཆོག་ཚེ་ལ་ཁོ་རྫོང་དུ་རེད། ཤེས་ཟེར་ཟེར་ད་རེད་ཁྱེད་ཁོང་འབྱོར་རྫོང་དུ་རེད། དོ་དགོང་ཆུ་དང་འདྲ་དངོས་གནས་དྲང་གནས་ཁོ་ད་ཆུ་མི་རེད་གོ། དེ་རྫོ་རྒྱུ་མ་ཤོག་གིན། དུག་རི་ང་གཉིས་ཁ་རུ་ཕི་ཁེ་མ་ལྟ་ཞིང་ཕི་ཁེ་རེད་ལ་ཡ། བོད་ཉི་མ་ལ་ཁོ་མི་མི་དགོས། སྐྱོན་འཇོན་དང་འཇོན་ཡོད་ས་ཁ་ནས་བསྡད་ཡོད་མ་གནང་ནང་ནས་ཤོད་ཁོ་དངོས་གནས་དྲང་གནས་ད། ད་གི་མང་པོ་འབོད་རྒྱུ་རེད་དྲན་ཞིང་། ད་གི་དངོས་གནས་དྲང་གནས་འབྲུ་མ་ཚེ་དངོས་གནས་དྲང་གནས་བུད་མེད་གཙོ་ཕའི་ནང་དུ་སོ་ཅི་ར་རེ་འོ་ཧུ་ན་མི་སི། བུང་དུ་རྒྱ་མི་བུད་མེད། གཙོ་ཕའི་གྲོང་ཚ་དེ་ད་ད་གི་འབོད་ཚ་ལེ་དེ་ད་ལྟ་དྲ་བའི་དུས་ར་མ་ཡིན། མ་ཚེ་ངས་ད་གི་རེ་རེ་རེ་ཁ་པོ་རྒྱ་དེ་མེ་འོང་། ད་དུ་མནའ་མ་ང་ཅི་ང་ནོར་ཁྲིམས་ཚང་ནི་སྲིད་དོན་གི་དེ་ཅི་ང་ད་ག་ནི་བི་འགྲོ་ཧུ་ཡ། མནའ་མ་ང་ཅི་ད་ང་ཤེས་ཤེས་ཁ་དེ་ཅི་རྗེས་དོན་ང་ཅི་ང་གཉིས་ཡོད་ལེ་ཤེས་རེད་དུ་ཅུ། ང་ཅི་ང་གཉིས་དངོས་གནས་དྲང་གནས་མནའ་མ་ང་ཅི་ང་གཉིས་ཀ་དོང་ཡི་ཧོ་ང་ཅི་ང་གཉིས་བརྗོད་དུ་ང་དང་རུ་ཡི་ནག་དེ་ཨ། ཁ་བ་ཁ་ཚུགས་པ་ཟ་མོ་ཧོ་འབད་ཛ་མ་ཡོད་དུས་ད་ནི། ཁ་ཚོང་གི་ངེད་གཉིས་བསོད་ནམས་གཏོང་རེས་བཟོ་འོང་བཟོ་དུས་ང་གི་སྐར་མ་ཁྲི་ཅག་ཅིག་ཚ་གི་ཕུན་རྒྱུ་ཐོས་དུས་ན་ངས་ཁྱོད་བསོད་ནམས་གཏོང་འོང་བཟོ་རྒྱུ་དེ་བསོད་ནམས་གཏོང་ན་སྒོར་མོ་100མི་ཚོ་མ་གཏོང་ན་ང་རུ་ཤེས་ལེ་རེད། ཨོ་འབྲུ་གཅིག་མ་གཏོང་ཤེས་གང་ན་གི་ངེད་གཉིས་ཀྱི་བསོད་ནམས་གཏོང་ཆོག་སྣེ་གཅིག་མ་རེད། སྐད་ཆ་བདེན་པ་ཡིན། ཕང་རེད་ལེ་ཡ། མེད་པ་ཤེས་ཆོག་སྒོར་མོ་10མ་སྤྲད་ན་གོ་སྒོར་མོ་10མི་ཚོ་མ་སྤྲད་ན་གོ་དེ་ངས་མི་སེམས་རེད། སྐད་ཆ་བདེན་པ་ཡིན། ཨོ་རེད། ཡིན་ན་ཡོང་ཆོག་གི་ཁུ་རུ་ངས་སྒོར་མོ་སྟོང་ཕྲག་གཅིག་ངས་ཁྱོད་ད་ལྟ་ཁུ་མ་བསྐུར། བོད་ཉི་མ་ལོ་ཚོ་བསྐུར་དེ་ཁྱོད། རྩེད་མོ་ཚོ་ལ་རྩེད་མོ་ཚོ་ལ་བསྟན་འགྲོ་ཆེའོ། དོ་ན་བསྟན་འགྲོ་ཆེའོ། འོ་དྲ་རྗེས་མ། བསྟན་འགྲོ་ཆེའོ། ད་གོང་ཁྲོ་ཆོག་གི་སྲིད་སྟོང་གི་སྒེར་ག་ཤེས་རེད། ད་རིང་གི་ནད་མི་ཚོ་ལ་ངེད་གཉིས་ད་རིང་འགྲན་བསྡུར་རྒྱལ་ཡོངས་ལ་རྒྱུ་རེ་གི་ཁྲོད་ནས་ངེད་གཉིས་རྒྱུ་མཚན་ཆི་རེད་ཟེར་ནས་སུ་བཙལ་ནས་ངེད་གཉིས་ཀྱི་ཕན་ཚུན་གྱི་བར་ལམ་ལ་དེ་ཤེས་མི་ཐང་ཅིག་གི་དགའ་སྣང་སྤྲོ་སྣང་ཆེ་ཆེ་རེད། གཉིས་ནས་ངེད་གཉིས་དེ་ནི་ཁ་ཚོགས་སུ་ཁྲིམས་ཕ་རྒྱན་ནས་རྗེས་ཞོག་ཅིག་དེ་ཆེ། ཕ་སོག་གི་དེ་ནི་ཉམ་ཐག་གི་ནད་པ་དེ་གི་ལ་ཕན་ཡི་ཐོག་ཤིག་ད་ཙི་ཙི་ཡོད་རེད། དེ་ལ་ཁྱོད་ང་ལ་ཁྱི་ཚོ་གི་ཟླ་བོ་དྲན་ཡོང་རྒྱུ་དེ་སོང་རྒྱུ་ད་འཇོན་ཡོད་ཕོངས་དེ་ཨ་ཀ་སོང་སོང་འདྲ་དེ་འདྲ་མ་རྩ་དྲན་མི་དགོས། ཐོག་དང་པོ་ནི་ངི་དངོས་ཡོད་གནས་ཚུལ་གི་ཐོག་ལ་ངའོ་ཕོངས་ལ་ཤི་ཤི་ཁ་ལ་དེ་ནི་འགྲན་བསྡུར་དེ་ང་ཡིན་ཙི་ཡོད་རེད། ད་མི་ཤེས་མ་དེ་ཁྱོད་ཁ་རྫོ་ལ་ད་ཁྱོད་པའི་ཉན་ཨ། འདི་ང་རང་སེམས་ཡིན་ཟེར་ཅི་ཤོན་ལ་མ་རེད། ང་གཉིས་ནང་འཇུག་ཁ་གི་ཤ་པོ་ཤ་པོ་རྫིས་དེ་ཅི་ཕན་ལེ་མ་རེད། སྐད་ཆ་བདེན་པ་ཡིན། དོན་དག་རྡོག་རྡོག་ངོས་ནས་སེམས་ད་འགུལ་སོང་ཟིག་ཚ་ཅི་ཡིན། འདི་ཁྱོད་ཡང་ཐོག་མ་ཐོག་ཅི་ཡོད་ལེ་མ་རེད། ང་རང་བསམ་པའི་ཆེ་ཡིན། སྒོར་མོ་སྟོང་ཕྲག་དེ་ཕར་ལོངས། འཕྲོད་དེ་འཕྲོད་དེ་འདི་ལས་ཆོག་གོ་ཡི་ད། ཁྱེད་མཁས་པའི་ཇོ་རོ་སན་ཆི་ཁང་འདྲ་དངོས་གནས་དྲང་གནས་ད། སྒོར་མོ་རྩེད་མོ་ཚོ་ལ་སྒོར་མོ་1མི་ཚོ་མ་བསྐུར་ན་ང་རང་སེམས་རེད། 1000ཅིག་མ་བསྐུར་ན་སྒོ་བསྐུར་དགོས་ལེ་མ་ངེད་གཉིས་འགྲན་ཟླ་རེད། ཤེས་མི་སྣང་བ། རེད་རེད་རེད། དངོས་གནས་དྲང་གནས་རེད། ཨ་གོ་ཐེ། ཡ་མོ་རེད། དུ་འགྲོ་བས་ཆེན་ད་ཡི་དང་འདྲ་ཡི་ད་ཆེན་ཅོ་ལ་འགྲོ་ས་ནད་པ་གིན་རིང་འགྲོ་ཅི་ཨོ་ནད་པ་གིན། ཨོ། ད་ངས་ཟེར་གི་སང་ཉིན་ནས་འགོ་བཙུགས་ཤེས་མི་ཐང་ཅིག་སང་ཉིན་ནས་འགོ་བཙུགས། ནད་པ་10ལ་སྒོར་མོ་འཕྲད་བཞིན་འཇོག་ལེ་རེད། དེ་སྔ་ཨ་ན་ཕ་ཅེ་ཅོ་ཁ་ལ་འདྲ་བ་ཚ་ད། འདྲ་བ་ཚ་བ་ལེ་རེད་དེ་ད་ད་སེ་ངེད་གཉིས་བཤད་རྒྱུ་དེ་རེད། དངོས་ཡོད་གནས་ཚུལ་གི་ཐོག་ལ་རྒྱ་གར་གི་འཕྲལ་ལ་མཐུན་ལེ། དང་པོ་གི་ཆུ་ལ་མཐུན་ལེ། ཕ་ཏེ་ཚུ་ཟེ་ཧ་ཆི་ཧུ་ཐོག་ད་དཔེ་ནི་ད་རེ་ཤ་ལེ་ངས་ཟེར་གི་ས་དཀོན་མཆོག་ནི་དེ་ང་ཉུང་ས་ཙེ་ཙེ་ད་དེ་ང་ལ་ནི་ཐ་ཤི་ཆེ་མི་ད། ངོ་སྐད་རིགས་སྤྲང་མོ་མ་ཡི་ཅོ་ཕི་འགོང་འགྲོ་རྒྱུ་ཆེ་མི་ད། དངོས་པོ་ཁྲ་ཅེ་ཕ་ཡི་སྐོར་ར་ཡོང་དོག་ས་ནི་ཚང་མ་བྲིས་འཇོག་དེ་ལ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་དོན་གྲུབ་ཡོད་རེད་དེ། དེ་གའི་ཐོག་ལ་དངོས་ཡོད་གནས་ཚུལ་ཚད་ལྡན་ཚུལ་མཐུན་ཚོ་རེད་ད་ན་དེ་ང་གི་དོན་གྲུབ་པའི་སྤྲི་ཡོང་ལའང་དེ་ཆེ་ཆེ་ལ་མི་ད། ཨ་མེད་ཀྱི་ཆོས་ལ་མ་ཆུ་རུ་ཧ་ཆེ་ཧུ་ཐུ་རེད་ཚུལ་འཛིན་ཡི་གེ་དེ་རིགས་དཔང་རྟགས་ཆ་ཚང་ཡོད་དེ་མི་ཐང་ཆེ་ག་ལེ་ལ། རི་འདྲེ་ཁུ་རུ་མི་སྤྱི་སོགས་ཚ་དུས་མི་སྤྱི་དེ་ལ་ཁུ་མ་དྲ་སྤྱི་ཕི་རྒྱལ་ཚ་དུས་གཙོ་ཕིན་དེ་འདྲེ་རེ་རེ་ཚུར་བཀག་ཁུ་ཚུ་དེ་ཆུ་རུ་དེ་ནང་ལ་བཀག་ཁུ་དུ་དེ་རེད། ངའོ་ཚོགས་བོད་ཀྱི་ཡང་གོ་ཆ་རིང་འགྲོ། དངོས་པོ་ཁྲ་ཅིག་དོ་གུ་ཕང་ལོག་ཏུ་དོག་ཅིག་ངའོ་ཚོགས་སྟོང་ཕྲག་ཡ་སོང་སི་བོད་ཀྱི་ཡང་། ཁྱོད་སོང་ཆ་ཆེ་ཡོད། ཏན་ར་གི་ཚུ་པ་ས་མོ། ཏན་ར་གི་ཚུ་པ་ས་མོ་དངོས་གནས་དྲང་གནས་གོ། པ་ཧྲི་ངས་དགེ་ཅི་ནི་ཅི་པ་ཧྲང་ཡ་ངས་ཤི་མི་ནོར་ལྟོས་ཤི་ཡ་ཅི་པ་རེད་དེ་སི་ཅི་པ་ཅི་ཅོ་ཧྲང་ཡ། ཡིན་ཡང་དེ་ཡིན་ཅི་ད་ང་ད་ངས་ཟེར་དེ། ཏན་ར་གི་ད་ངོ་མ་གི་སྒྲ་རེ་ཇོ་རེ་བྲིས་འདི་ལ་རྣམ་པ་མང་དེ་ད་ཡག་ཤོག་དེ་དངོས་གནས་དྲང་གནས་གོ། ན་དེ་དུ་མི་ཟ། དངོས་པོ་དྲང་གནས། མ་རེད་ད་ཁྱོད་དུ་སོ་ཁ་ཟ་མ་ཟ་དེ་སྐྱེ་མ་ང་ཤེས་མི་ཐོང་ཆེ་ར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 ེ་གང་ཤེས་བཟོ་གི་རེད་མ་ཚོས། ད་རུང་འོ་ན་ལ་སྐར་མ་མང་མོ་མང་ཉུང་ཕི་རྒྱལ་ཁྱོད་དེ་ནི་མི་ཤེས་ཁོག་ཏུ་རྒྱུན་དུ་ལོ་རེད། ཟ་མ་ཁྱོད་དུ་སོ་ཁ། ཨོ། དངོས་པོ་ཁྲ་ཅིག་དེ་ཁོར་ད་ཤ་ཚ་ལེ། ཁྲི་ཚོ་ཆུ་མདའ་ཡོང་ད་ལྟ་དེ་ན་ཨ་ཙི་འཛུལ་དུ་ང་གི་དོ་ཁུར་རྒྱལ་རོ་རྫོ་ལེ་མ་མ་ཟ། དེ་རྣམ་པ་ག་ན་ས་ཤེས་ཀྱི་བཟོ་ཨ་ན་འགའ་རེ་གི་ 5:43གི་དུས་སུ་གི་ད་ངས་འཇམ་དབྱངས་ལ་ཁུག་མ་སྤྲད་རྒྱུ་ཉན་བའི་དེ་འདུག་འདུག་ར་ཡིན་ས་རེད། དེ་ནས་ཁུ་གཅིག་དེ་5000་5000བྱས་ནས་དེ་ད་ཞིག་ཕི་གི་རྒྱ་མ་རྒྱ་ཅི་ཨང་གི། མོ་ཧྲི་རྒན་འཇམ་དབྱངས་ལ་ཐོག་ཁྲི་ རྒྱ་གར་ཤི་མ་ལ་གོང་གྲོགས་པ་དེ་ཁོར། ང་ལ་རི་ཆི་ཆུ། ངས་བཙལ་ཆོག་ཉིན་ནི་མི་དགོས་དེ་གི་རིགས་ཁོར། ཁྱོད་ན་རེ་ཟླ་བྱུག་ལ། ཤ་ས་ཀ་དེ་རྒྱལ་སྡོད་ཟིག་ཁྲི་གཅིག་དེ། ཁྲི་གཅིག་དེ་ངེད་གཉིས་5000་5000བགོ་དགོས་ན་ད་ཞིག་ཕི་གི་རྒྱལ་མ་རྒྱལ་ཡོད་མ་ཤེས་མི་ནང་པ་དེ་ནི་ངེད་གཉིས་5000་5000ཕུལ་ཆོག་ད་ཞིག་ཕི་གི་མ་རྩ་མི་རྒྱལ་ང་གཉིས་སྒེར་གི་5000་5000ཕུལ་ཆོག་ནད་པ་ནང་ཕི་གཞན་གོ་དེ་ག་མ་ཡིན། ཧོ་ཡི་དེ་རེད། དེ་ཁ་རོ། ད་དེ་ངོ་མ་དངོས་གནས་དྲང་གནས་ང་གི་ཤེས་མ་ཡིན་ན་དངོས་གནས་དྲང་གནས་ཁ་རོ་སྒོར་མོ་གཅིག་གཞན་གྱི་སྒོར་མོ་སྟོང་ཕྲག་གཅིག་གཞན་གྱི་དེ་བོད་ཉི་མ་ལོ་ཚོ་ང་སྒེར་གྱི་ངོས་ནས་ཆོག་དགོས་ན་ད་ཧ་ལས་པ་གི་ཡ་ཐོག་ཡ་ཚེ་རེད་དྲན་སུ་ཡོད། དེ་དམག་གི་རྫོགས་ཀྱི་རྒྱུ་ལྡོག་ཅིག་རེད་ལ་ཡ་རྒྱུ་ལྡོག་མི་ཤེས་ཁོག་ཅིག་བཤད་བ་ད་གོང་ཁྲོས་པ་དེ་ཁེ་དེ་ཡག་དེ་འཇིག་དེ་ཤ་ཉེ་ད་ཀ་ནོ་བཀའ་དྲིན་ཆེ་ཚོ་མི་ཤེས་ཁོག་ཅིག་བུད་སོང་ན་གོང་ཁྲོས་པ་དེ་ལ་ཁ་གི་རྫོགས་འོང་ས་ཅི་ཡོད་ཡ་དེ། ཡང་དངོས་གནས་དྲང་གནས་ཆེ་བོ་འཇའ་དང་ཅོ་རི་ཅོ་རི་ནི་ཆེ་བའི་རྒྱ་ལས་མ་ཕ་ད་ཚུ་ད་བའི་ཇོ་ནི་ཇོ་ཚུ་ཇེ་ཏི་བེ་རི་བེ་རི་དེ་ཆི་མི་འདི་བའི་ཅོ་རི་ནི་ཤི་མི་དང་ཅི། དེ་ཁྱེད་རྣམ་པ་ཁ་རོ་ ད་དེ་ང་གི་ཤི་མི་རི་ད་ན་དངོས་གནས་དྲང་གནས་ད་དེ་ནི་ སྒོར་མོ་100གི་ཡིན་ན་དེ་མི་སེམས་རེད་སྒོར་མོ་100། ང་གི་དེ་ད་ལྟ་འཇམ་དབྱངས་སྒོར་མོ་སྟོང་ཕྲག་གཅིག་སྐད་ཀྱི་དེ་རྒྱུ་འགྲོ་ས་རྒྱ་བོད་ལོག་རེད་དྲན་ནེ་པཱལ་ལོག་བུད་འགྲོ་ཟེར་ང་སེམས་ན་མེད་འཇུ་འགོག་མེད་བོད་ཉི་མ་ལོ་ཚོ་མེད། སྐད་ཆ་བདེན་པ་ཡིན། དེ་ནི་ངས་དོ་དགོང་ཁ་བ་བཅད་པ་དེ་བཞིན་འབེན་འབེན་རྒྱག་ཧོད་རྫིས་དེ་ཚོ་སྒོར་མོ་5000འཇམ་དབྱངས་ལ་བརྗེ་དགོས་ན་སེམས་ན་ཨ་ཡོད་རྫིས་ནི་ཡོད་དེ་སྐད་ཆ་བདེན་པ་ཡིན། དེ་སེམས་ན་ཡོད་དེ་དེ་དགེ་བ་ཡོད་རེད་ཡོད་མ་དེ། སྟོང་ཕྲག་གཅིག་ལ་སེམས་ན་མེད་དགེ་བ་ཡོད་རེད་ཡོད་རེད་དེ། ཨོ་ཁེ། དངོས་གནས་དྲང་གནས་འདྲ་ཆགས། འདྲ་ཆགས་འདྲ་འདི། ཨོ་ཡ་ད་བཀྲ་ཤིས་བདེ་ལེགས་ཚང་མ་ཡོང་མ། ངས་ད་ལྟ་ནད་པ་ཧ་ཅང་ཧུད་དུ་རེད་དེ་མོ་སྒོར་མོ་སྟོང་ཕྲག་གཅིག་མཁན་དེ་དེ་ལ་ནད་པ་རེ་ལ་སྒོར་མོ་100རེ་བུ་འདྲ་སྒོར་མོ་100རེ་གི་ཧ་ཅང་ཧུད་དུ་རེད་དེ་མོ་ཕན་ཐོགས་ས་གི་ཐོག་རེད་དེ་ཨོ་ཁེ། བཀའ་དྲིན་ཆེ་རིན་ཆེན་པ་ཟེར། ཐུགས་སྲོག་གི་འབྲས་བུ་རྒྱ་མཚོ་ནང་གི་ཐིགས་པ་རྫོགས་གོ་ཉུ་དེ་དེ་ཡིན་ད་ཉིད་ཚོ་ཨོ་གོ། སྒོར་མོ་5་ཅིག་མི་ཚོ་འཇམ་དབྱངས་ལ་མ་རྒྱག་ན་གོ་ལེས་ཀོ་རེད། ད་གོང་གྲོགས་པ་དེ་དངོས་པོ་ཁྲ་ཅིག་གི་ཚེ་ལ་རྫོགས་འདུག་གི་རེད། ང་ཉོ་བཙལ་དུས་ཤེས་ཟེར་ཟེར་སྟ་རེ་ཁོ་མ་ཡང་རྫོགས་འདུག་གི་རེད། དངོས་གནས་དྲང་གནས་ཉི་མ་དོ་དགོང་སེམས་ཆུང་ལ་བཏང་ནི་ཕ་ཅིག་ངུ་ལུགས་གཏམ་ར་ཤ་ཚ་མོ་ཁོ་རེད། དངོས་གནས་དྲང་གནས་ཁོ་ད། ད་ད་ཞིག་ཕི་གེ་དེ་ཀླད་མ་ཡང་ལོ་ཀུན་ལ་ནི་མི་རྒྱ་ཤ་ཤ་ཁོ་ཆེ་སྤྲུལ། ཡ། ཡང་ཆེན་པོ་འདྲ་སྤྲང་མོ་འདྲ་རྒྱལ་འཛོམས་གི་རྫི་ཚ་རྗེས་ལུས་གི་གནས་ཀྱི་མི་ཕན་རེ་ཚང་ག་ཆེ་ཤང་ཐུབ་པའི་གི། རེད་ཨ་ཧོ་དངོས་གནས་དྲང་གནས་གོ་ད་ཚེ་ལ་ད་ངོ་མ་ཁོ་རྒྱུ་ཆེ་ཆོག་འདུག་ད་མ་ཐོག་ཤོག་བླ་མ་ཆེ་བླ་མ་ཆེ་གཏམ་ར་ར་ཁ་ཚ་བ་བསམ། བཀའ་དྲིན་ཆེ་བཀའ་དྲིན་ཆེ། སྒོར་མོ་100ཟེར་100ཡི་ཚེར་མ་སྟོང་ཕྲག་གཅིག་ཡིན་ཏེ་གཏམ་སྟོང་ཕྲག་གཅིག་ད་དེ་གི་ཆེ་ཉིན་གི་ཨ་དེ་ཁྲིམས་ཚོགས་གི་མདའ་ཡོང་ཆུང་རེད། ད་ཤི་མི་རྣམས་བང་དེ་ལས་ཚང་མ་གི་དོ་ཁུར་རྒྱ་གཙོ་མི་ས་ཆེན་ཟེར་ནས་ཐད་གཏོང་བཟོ་འདུག་རེད་ལེ་མ་རེད། ཚང་མ་ཡོད་མ་གི་ཡ་དོ་ཁུར་རྒྱ་རོགས་གྱིས། ད་ངས་ཤི་མི་ཚང་མ་གི་དོ་ཁུར་རྒྱ་ ད་འཇམ་དབྱངས་ངེད་གཉིས་དོ་དགོང་ཕི་ཀེ་རྒྱལ་འདོད་ཀྱི་སྤྱོད་ཡོད་ལེ་མ་རེད་ད། ཁོང་རྣམ་པ་ཕི་ཀེ་རྒྱལ་གྱི་གི་ལེ་རེད། ང་གཉིས་ད་ཞིག་ཕི་ཀེ་རྒྱལ་ཚར་དང་ཇོ་ཧུད་ཀྱི་རྫོང་ས་གི་ཡིན་ད། བོད་ཉི་མ་ལ་ཚོ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཁྱིམ་རྣམ་པ་ལ་སོང་གནང་བ་ཡོད། ད་ཞིག་ཕི་ཀེ་སྤོ་ཕྲུག་ཅི་འོང་། ཐར་མ་ཆ། ས་ཁྲི་ས་ཁྲི། ཨ་རོ་ཤི། ཁ་གེ་ཁ་གེ་ཨ་སི་ཚང་མ་གི་དོ་ཁུར་རྒྱ་རོགས་གྱིས། འཇའ་ཐང་སྤྲང་མོ་རེད་བཤད་ཀྱི་ད་དངོས་གནས་དྲང་གནས་ང་གི་ཤེས་མི་འདུག་གི་ལ། རྒྱ་མོ་རྒྱ་མོ་འུ་གོ་ལེ་སོ་ལ་ཡང་ན་རྒྱ་མོ་འུ་གོ་ལེ། དེ་ཡོང་དགོས་པ་ཅིག་འཇོན་ད་ལྷ་ཅིག་གོང་རོལ་པ་དེ་གི་ཆེན་ཨེ་ཤི་བྱེད་གི། འཇའ་ཐང་ར་རྩེ་ད་དངོས་གནས་དྲང་གནས་ང་ས་ཚོགས་ཙང་ཐེན་ཁ་ན་ཏུ་བ་བ་ཡི་དང་། ཨི་པོ་ཁྲ་ཅིག་མོ་ལ་སོ་ཨ་ཡི། ཁྱེད་གཉིས་སྐྱིད་པ་རྒྱག་གི་ལ་ཆེན་པོ་ཁྱོད་རྒྱག་ནི། མོ་ལ་སོ་དངོས་གནས་དྲང་གནས་སོ་ཡ་དེ། རྩེད་མོ་རྩེ་འོང་ནི་དངོས་པོ་ཁྲ་ཅིག་རྒྱ་ཅོག་ཕ་ཚོ་བི་གི་རེད། ཨ་འདྲ་ཤིམ་དེ་གི་སྨྱོ་དྲ་ཡི་ད་ཁོ་ར་ཨ་ཚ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 ། ཁ་རོ་སེན་གྱི་རིན་འཇོན་དང་ལྷན་ཅིག་གི་གོང་ཁྲོ་པ་དེ་རྒྱ་དེ་སེ་ཁྲ་ཚོ་གི་འདྲ་ལ་ཁ་འདྲ་ཡོད་དྲ། ཤིང་གི་མ་ཁ་ཅིག་འཇའ་ཐང་ཤིང་མ་དུ་ཆུ་ཨ་ཉོ་ཨ་ཉོ་སོ་ད་ད་འོ་ཉན་གི་མ་ད་སོ་ཅི་ཉན་གི་མ། ཁྲོན་སོ་གི་ག་ན་རྒྱ་ཡོད་ནི་དུ་ན་རྒྱ་ཡོད། འཇོན་དང་ལྷ་ཞིག་ག་ན་རྒྱ་ཡོད་ནི་དུ་ན་རྒྱ་ཡོད། བུ་མོ་གཞན་མའི་ནང་གི་ག་ན་རྒྱ་ཡིན་ན་དེ་ན་རྒྱ་ཡིན་དེ་སོ་གཉིས་ཀྱི་གནད་འགག་ཡོད་ལ་མ་རེད། པེ་ཅིན་གྱི་རྒྱ་ལས་རྒྱ་ཡོང་ས་དོན་ཡིན་ཧོ་གྱི་རྒྱ་ཞིག་དེ་ན། ཨོ་རེད་དེ་རེད་མོ་ལ་སོ། འདི་ཅི་ཞོག་ལྟ་བའི་འདི་ལ་དངོས་གནས་རྫོགས་མེད་སྐབས། ཨ་རོ་ཤི། དེ་ཁྲིམས་ཚོགས་ཀྱི་ང་སྣང་གི་གདོན་གོ་ཅི་དྲན་ལས་མ་ཁྲིམས་ཚོགས་གསུམ་པ་ཀ་འཇམ་དབྱངས་རྗེ་ཚུ་པ་ཀ་ཟ་འགྲོ་ཟིག་དྲན་དེ་ལ་རྒྱབ་སྐྱོར་བཟོ་གི་འདུག་དེ་ལྷག་བསམ་སྐད་ཆ་རེད་ཅི་ཤེས་མ། པོ་ཁྲ་ཅི་རེད་ཁྲིམས་ཚོགས་ནག་མོ་ཡག་མོ་བཀྲ་མོ་འདུག་ཤ་ཚ་སྐྱེ་བ་རོགས་ད། ཁྲིམས་ཚོགས་ཆོས་ཀྱི་བདག་འདི་ཡིན་འདུག་ང་ནི་ཁྱི་ཁྱི་རུ་རུ་རྒྱ་སུ་སྤྱོད་པོ་མ་ནི་རྒྱ་ངེས་མ་འདི། ཨོ་རུ་ཆི་ཆོ་དེ་འོང་། ཡ་དངོས་པོ་ཁྲ་ཅིག་ཡ་ནི་ཏུ་ལེ་ཨ་ཡེ། རུ་ཆི་ཆོ་ད་ཡི་ང་ཅིག་ང་ནོ་ས་རེད་ད་ཡི་ང་ཅིག་ང་ནོ་ལས་ཀ་ལུས་དུ་ཆུ་སུ་ཁ་ཤས་ལས་གི་རེད། ཆེན་པོ་ཡིན་ས་ཡོད་རེད། དངོས་གནས་དྲང་གནས་བྱས་ཁྱེད་ཚ་གོ་ཐུབ་པ་དེ་ཚ་ཁྱེད་རྒྱ་ཟ་རེད་འདི་ཅི་ཁྱེད་མ་གི་པ་ནི་པ་ཤོར། ད་ཤི་ཡོང་རྒྱུ་གནས་ཚད་མེད་ད་ཤི་ཡོང་རྒྱུ་ཚོ་གནས་ཚད། དངོས་གནས་དྲང་གནས་མི་གི་ད་མི་ངོ་ལ་ད་དེ་ད། ཤི་མི་ཐོན་ཅིག་གི་ན་ཤོག་དེ་རྒྱ་ཐི་ཡིན་ན་ཅི་ག་རེ། རྡོ་རྒྱ་ག་རེ་བྲེ་གཏོང་བའི་ཐི་དེ་ད་དེ་ད། དངོས་གནས་དྲང་གནས་ན་དེ་མི་ཟ། དེ་ཚོ་དགའ་ཚོ་ཆ་རྒྱ་ཡོང་རྒྱུ་ཆུང་ད་དེ་ད། ཧོ་ད་ཧོ་ད་བྱུང་དེ་ཧོ་ཧོ། ངོ་མ་ཤི་མི་ཐོན་ཅིག་ཚེ་དེ་བས་དེ་བས་དེ་ད་ད་རོ་ཕ་ཅེ་ཁ་ཤས་ཀྱི་རེ་འོ་ས་འོ་མ་ཧེ་སི་མི་འདྲ་བས་དེ་མི་ཟ། ནང་དུ་ཕ་ཅེ་འཕང་འོ་རེད། ནེ་མི་ཁོ་རེ་ནང་རྒྱུན་འཕང་དུ་རེད་དོ་ཀུ་དེ་གི་རེ་འོ་མ་མི་ཟ། ནང་དུ་སོང་གི་དེ་ནོ་ཤ་ཤ་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ། ཚང་མ་གི་དོ་ཁུར་རེ་རེ་བགྱི་རོགས་ཤིག་མིན་ན་བ་ན་ཐད་གཏོང་བཟོ་མི་ཚང་མ་ལ་དོ་ཁུར་རེ་རེ་བགྱི་རོགས་ཁ་དྲོ། བཀའ་དྲིན་ཆེ་བཀའ་དྲིན་ཆེ། དེ་ཁྱེད་ཀྱིས་ཐད་གཏོང་ཡོད་ཡོད་མ་ངེད་གཉིས་བལྟས་དེ་ལ། ཐད་གཏོང་བཟོ་ས་ཁ་བལྟས་དེ་ལ་ཁ་ཚིག་ཚིག་ཚིག་རུ་ཞིག་དེ་ལ། ང་གི་ལོ་འདྲ་ཐོག་ན་གོ་དེ་ལོ་འདྲ་ལོང་དེ་བས་དེ་ཁོང་གིས་རྒྱ། རོ་གྲོང་འདྲ་མ་ཙ་ཙེ་འུ་མ་ཡིན་ཉོ་འདུག་མ་ཡིན། འདུག་ཨ་ང་ཆེ་བའི་རྒྱུ་དེ་སོང་སོང་དེ་ནི་ཤོག་རྒྱུ་ཅོ་རེ་ལེ། རེད་རེད་རེད། དེ་ཕྱི་དྲོ་ཡོང་ཉི་མ་ཕ་ལྷོ་ལྷོ་བསྡུས་དེ་ལ། 非常感谢兄弟们，对对对，非常感谢兄弟们。 ཨ་ངོ་མ་ཁྲ་དེ་ད་རེད། ཨོ་ཡ་ཤོག་གི་དེ་ནས་ཀ་གཞས་ཅིག་གཏོང་རོགས་རྫོགས་ཟིག་ད་ང་ཕར་འགྲོ་གཞས་ཅིག་གཏོང་རེ་ཤེས་མི་ནོ། རེད། ད་རྡོ་རྗེ་དགྲ་འདུལ་བ་ཕོག་སོང་རེད་ཤ་ཉེ། ཨོ་ཡ། དངོས་གནས་དྲང་གནས་རེད། ཨོ་ཡ། ཨོ། ད་ཅག་རག་བྱུང་། དེ་ནི་དགའ་འོས་པ་ཅིག་ངོ་ནས་དོ་དགོང་མཇུག་མཐའ་ལ་བཀྲ་ཤིས་བདེ་ལེགས་བཤད་རྒྱུ་ཡིན། ཁྱེད་རྣམ་པ་ཚང་མ་དགའ་ལས་ཁ་དགེ་བཀྲ་ཤིས་ཡག་བྱུང་མཇལ་བྱུང་། དེ་ནི་ང་ད་གནད་འགག་རྒྱུ་མཚན་དེ་འདྲའི་རེད་ཨ་ཤེ་ཡོང་ཤེས་ཤེས་མ་ཤེས་ཅི་མང་གི་ཁོང་དེ་ཚང་མ་ཇ་སྒོང་ནང་སྒུག་ཏུ་ཡོད་དེ་མི་མང་པོ་སྤྲང་མོ་ཡོད། དེ་ནས་སང་ཉིན་དགོང་མོ་ད་ཐད་གཏོང་ཡང་རིང་པོ་བཟོ་གནང་ཡོད། དེ་ནས་འོང་མི་ས་ད་ང་གངས་ཕྲུག་དཔལ་ལྡན་གི་ཤེས་མི་འདྲི་ཡིན་ན་དུ་རེ་ཡིན་མེད་ཀྱི་མ་རེད། མི་2000 3000ནང་ཡིན་ན་ཡོད་དེ་རེད། དེ་ནས་རྣམ་པ་ཚང་མ་དགའ་ལས་ག་ནས་ཡིན་ན་དུ་རེ་ཀེ་རི་ཐད་གཏོང་ཅི་བཟོ་གངས་ཕྲུག་དཔལ་ལྡན་ཉག་ལོ་བའི་མེད་འགྲོ་མི་མ་རེད། དེ་ནས་མི་ཟེར་གྱི་དེ་སེམས་ནང་ལ་ཡོད་རེད། ད་ཕི་ཚོས་ཕན་ཐོགས་ལས་ཀྱི་གོ་སྐབས་དེ་ཡོད་རེད། ཤ་ཉེ་དགའ་དགའ་ཚོ་ཚེ་རིང་ཡག་ཤོག་དེ་ནས་རྗེ་བཙུན་སྒྲོལ་མའི་ཤོག་གུ་རུ་རིན་པོ་ཤོག་ཚེ་རིང་། ལས་ལངས་འགྲོ་དོ་དགོང་ཟིན་ས་བདེ་མི་ལངས་ཡག་རྨོངས་ནས་ཅན། བཀའ་དྲིན་ཆེ་ཤེས་མི་རྣམ་པ།